ཨ་ལ་ཡ་བོ། ཆོས་ཀྱི་བདེན་པ་དང་། དགེ་འདུན་གྱི་བདེན་པ་དང་། དེ་བཞིན་གཤེགས་པ་དང་། རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་སྙིང་པོ་དང་ཤཱཀྱ་དང་སཱ་ལ་དང་རིག་སྔགས་ཀྱི་ལྷ་ཡི་བྱེ་བ་ཐམས་ཅད་ཀྱི་བདེན་པ་དང་། མཁན་པོ་དམ་པ་ཞེས་བྱ་བའི་སྲུང་མ་རྣམས་ཀྱི་བདེན་པ་དང་། བདེན་པའི་བྱིན་གྱིས་བརླབས་ཀྱིས་རྫོགས་དབྱངས་སྒྲོག་ཅིང་སེམས་དཔའ་དགེ་མཚན་བསྒོམ། ཆོ་ག་ཟབ་མོ་ཤེས་པ་ལ་བར་དུ་གཅོད་པ་སེམས་ཀྱི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདི་ཚིམ་པར་བྱེད། ཞི་བའི་མཚན་དང་ལྡན་པའི་རང་རང་གི་ཅིག་ཡོད་རེད། དེ་ནས་གསུམ་པ་དེ་ལ་འཆི་བ་བར་ག་ས་འཆི་བ་བར་དོ་བྱས། ཨ་ནི་བཞི་པ་དེ་ལ་འཆི་ནད་ཀྱི་བར་དོ་ཟེར། དེའི་རྗེས་ལ་ཨ་ནི་ཆོས་ཉིད་ཀྱི་བར་དོ་ཟེར། དེའི་གཞུག་གུ་དེ་ལ་ཨ་ནི་སྐྱེ་གནས་ཀྱི་བར་དོ་ཟེར་ཅིག་བར་དོ་མི་འདྲ་བ་བདུན་ཙམ་ཞིག་འོ་དེ་ཅིག་མཁྱེན་པ་ཡིན་ན་ང་རང་ཚོས་ཀྱི་དཔེར་ན་ལམ་ཁ་ལ་མ་སོང་བ་ཅིག་ང་ཚོ་ག་པར་ཅིག་སླེབས་ཡོད་མེད་ཧ་གོ་ཡ་ཅིག་དེ་མ་གཏོགས་ཡང་ང་ཚོ་ད་ལྟ་སྲིད་པ་བར་དོ་གཅིག་པུ་ཅིག་ལ་ང་ཚོས་དོ་སྣང་རེ་བྱེད་བསྡད་པ་ཡིན་ན་ང་རང་ཚོ་ལ་ཅིག་དེ་ཙམ་གྱི་འབྲེལ་བ་ཞེ་དྲག་མེད་བསྡད་པས། དེ་འདྲ་ཞིག་སླེབས་ཡོང་དུས་ཨ་ནི་ཆོས་ལ་ཡང་སྐུལ་མ་སླེབས་ཡ་དེ་ལ་ཡང་ཏོག་ཙམ་ཅིག་ཤུགས་ཞེ་དྲག་མ་བསྡད་པའི་བཟོ་འདྲ་ཅིག་དེ་དུས་རྒྱུན་འཚོ་བའི་ནང་དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་ནས་ད་ཐོག་མ་དེ་ལ་ཡང་ང་རང་ཚོ་ད་ལྟ་ང་རང་ཚོ་ཚང་མ་ད་དེ་ལ་ཡང་བཞུགས་བསྡད་པ་དེ་ཚང་མ་ང་ཚོ་ད་ལྟ་བར་དོ་བདུན་གྱི་ནང་ནས་ང་ཚོ་ག་རེ་གནས་སྐབས་རེད་ཞུས་པ་ཡིན་ན། ད་ལྟ་སྐྱེ་ཤི་བར་དོ་ཟེར་ཅིག་ང་རང་ཚོ་སྐྱེས། ད་ལྟ་ང་ཚོ་མ་ཤི་བའི་གནས་སྐབས་ཅིག་རེད་ས། དེ་བྱས་ད་བར་དོ་ཟེར་ཚིག་འགྲེལ་འདི་ད་ཕལ་ཆེར་ཁྱེད་རང་ཚོ་མཁྱེན་གྱི་རེད། ད་བར་ཟེར་དུས་དེ་ཅིག་དང་དཀྱིལ་ལ་ཟེར་གྱི་རེད་བ། བར་དེ། ད་དོ་ཟེར་དུས་ཚིག་དེ་བོད་པའི་ཚིག་ནམ་རྒྱུན་ང་ཚོ་སྒང་དང་དོ་ཟེར་དེ་གཅིག་དང་གཉིས་ཟེར་གྱི་རེད་ར། ཆུ་ཕོར་པ་གང་ཆུ་ཕོར་པ་དོ་ཟེར་དུས་གཉིས་ཟེར་གྱི་རེད་བ། དེ་ནང་བཞིན་ང་རང་ཚོའི་སྐྱེ་བ་ད་ལྟ་ཨ་མའི་ཁོག་པ་ནས་སྐྱེས་ནས་སྐྱེས་པ་དེ་གཅིག་བྱས། ཨ་ནི་མ་ཤི་བའི་གི་ད་ལྟ་ཤི་བའི་གནས་སྐབས་དེ་གཅིག་བྱས། ད་སྐྱེས་ནས་མ་ཤི་བ་དེ་གཉིས་ཀྱི་བར་དེ་ལ་ད་ལྟ་ང་རང་ཚང་མ་འདི་ན་ཡོད་དེ་རེད་བ། དེ་ཚོ་ང་རང་ཚོའི་ད་ལྟའི་གནས་སྐབས་དེ་སྲིད་པ་བར་དོ་རེད་པས་ཟེར་ན་མ་རེད། རེད་བ། དེ་ཡིན་དུས་ཙ་ན་ང་རང་ཚོ་ད་ལྟ་གནས་སྐབས་དེ་བར་དོ་བདུན་གྱི་ནང་ནས་ང་ཚོ་ག་རེ་ཟེར་དུས་སྐྱེ་ཤི་བར་དོ་ཟེར་ཅིག་རེད་བ། སྐྱེ་བ་ལེན། ཨ་ནི་ང་རང་ཚོ་མ་ཤི་བའི་གནས་སྐབས་ཅིག་རེད་བ། ད་སྐྱེ་ཤི་བར་དོའི་གནས་སྐབས་དེ་ལ་ང་རང་ཚོ་གནས་སྟངས་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ང་རང་ཚོའི་ཕུང་དེ་གཟུགས་ཕུང་རགས་པ་དེ་ཨ་ནི་འབྱུང་བ་བཞི་ལས་གྲུབ་པ་ཞིག་རེད་བ། ད་གཟུགས་ཕུང་རགས་པ་དེ་འབྱུང་བ་བཞི་ལས་གྲུབ་བསྡད་པ་དེ་ད་འབྱུང་བ་ཨ་ནི་ཁོད་སྙོམས་པའི་དེ་འབྱུང་བ་ཁོད་སྙོམས་པའི་གནས་སྐབས་དེ་ལ་ང་ཐང་པོ་ཡིན། འབྱུང་བ་ཁོད་མ་སྙོམས་པའི་གནས་སྐབས་དེ་ལ་ང་ཐང་པོ་མེད་ཟེར། ད་མི་ཚེ་དེ་ཐང་པོ་ཅིག་དང་ཐང་པོ་མེད་པའི་གནས་སྐབས་དེ་འདྲའི་ཅིག་ང་ཚོའི་མི་ཚེ་འཁྱོལ་འགྲོ་ཡ་ཅིག་རེད་ས། དེ་བྱས་ད་འདིའི་བར་དེ་ལ་ང་ཚོ་འབྱུང་བ་ཨ་ནི་འབྱུང་བ་བཞི་གིས་ང་རང་ཚོའི་རྣམ་པར་ཤེས་པ་དེ་ཨ་ནི་ལུས་དེ་ལ་ཡང་འབྲེལ་བ་གང་དག་ཅིག་ཡང་དག་པ་འབྲེལ་བ་ཅིག་གནས་ཐུབ་ཡ་དེ་ལ་ཨ་ནི་འབྱུང་བ་བཞི་དེ་ལ་འབྱུང་བའི་ཁམས་དང་འབྱུང་བའི་ནུས་པ་དང་དེ་ཚོ་གིས་ང་རང་ཚོའི་རྣམ་པར་ཤེས་པ་དེ་ཨ་ཅིག་ལས་ཀ་བྱས་ཟེར་ནས་མི་འདུག་རྣམ་པར་ཤེས་པ་དེ་གང་དག་ཅིག་ཏག་ཏག་ཅིག་ད་འགྲོ་ཐུབ་ཡ་ལ་ད་འབྱུང་བ་དེ་ཨ་ནི་ཁོད་སྙོམས་པ་ཅིག་དང་འབྱུང་བ་མ་ཉམས་པ་ཅིག་དགོས་དུས་ཙ་ནས་ད་འབྱུང་བ་བཞི་དེ་ཨ་ནི་ཁོད་སྙོམས་པོ་ཞིག་ཡོང་ཡ་ལ་ང་རང་ཚོ་ད་སྐྱེས་ནས་མ་ཤི་བ་དེ་བར་དུ་དེ་ལ་ད་ད་ལྟ་རྨི་ལམ་གྱི་བར་དོ་ཟེར་འདི་ལས་འོ་རེད་ཨང་། ད་ ད་རྨི་ལམ་གྱི་བར་དོ་ཟེར་དེ་ང་རང་ཚོ་དགོང་དག་མར་ཉལ་ར། དེ་ནས་གཉིད་ག་ད་གཉིད་ཁུག་ནས་གཉིད་མ་སད་པ། འོ་དེའི་བར་དུ་དེ་ལ་རྨི་ལམ་གྱི་བར་དོ་ཟེར། ད་དེ་ང་རང་ཚོ་ལ་དེ་ཉི་མ་དཔེར་ན་ཆུ་ཚོད་8་ཙམ་ཅིག་ཉལ་དེ་ད་ཕལ་ཆེར་ང་ཚོ་འགྲོ་སྟངས་ཅིག་རེད་ཟེར་བ། ཆུ་ཚོད་8་ཙམ་ཅིག་འགོར་ཟེར་དོ། དེ་ཡིན་དུས་ཙང་ནས་གང་ལྟར་ཆུ་ཚོད་8་ཀྱི་དེའི་རིང་ལ་གང་ལྟར་གཉིད་ཁུག་ནས་གཉིད་མ་སད་པའི་རིང་དེ་ལ་རྨི་ལམ་གྱི་བར་དོ་བྱས། ད་རྨི་ལམ་གྱི་བར་དོ་དེ་ཁ་སང་ངས་གྲངས་ཀ་རེ་ཞིག་བརྒྱབ་ཡོང་དུས་ཙང་ནས་ང་ཚོ་ལོ་80་ཙམ་ཞིག་བསྡད་པ་ཡིན་ན་རྨི་ལམ་གྱི་བར་དོ་དེ་ཕལ་ཆེར་ལོ་26 ལོ་30་ཙམ་སྐོར་ལ་ཉལ་བསྡད་ཀྱི་ཟེར། ད་ང་ཚོ་ཚུལ་ཅིག་སྡོམ་ཡོང་དུས་རེད་བ། དེ་དུས་ཀ་རྨི་ལམ་གྱི་བར་དོ་འདི་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ད་ལྟ་སྐྱེ་ཤིའི་བར་དོ་དེ་ད་འཕྲོད་བསྟེན་ཡག་པོ་ཡོང་ཡ་ཆེ། མ་གཏོགས་གཉིད་ཡག་པོ་མ་ཁུག་ཡིན་ན་ང་རང་ཚོ་སྐྱེ་ཤིའི་བར་དོ་དེ་གང་ལྟར་འཕྲོད་བསྟེན་མེད་པ། ཡང་ཅིག་འཕྲོད་བསྟེན་རུ་ཨའུ་ཙི་ཡོད་པ་ཡིན་ནའི་ད་གང་ལྟར་འབྱུང་བ་འཁོད་མ་མྱོང་བའི་རྐྱེན་གྱིས་ང་ཚོའི་བསམ་བློའི་གི་ལས་ཀ་དེ་ཡང་ཏག་ཏག་བྱེད་མ་ཐུབ་པའི་ཆེ། དེ་འདྲའི་གནས་སྐབས་ཡོང་དུས་ཙང་ནས་རྨི་ལམ་གྱི་བར་དོ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ད་ཉི་མ་ངོ་ཤེས་པ་ཅིག་གིས་རྡ་རམ་ས་ལ་ཡ་སླེབས་ཡོང་དུས་གཉིད་མ་ཁུག་ནས་ཕལ་ཆེར་ཉི་མ་8་ཙམ་འགྲོ་སྲིད་དོ། ཉི་མ་8་ཙམ་འགྲོ། དེ་ནས་དཔེ་ཅིག་ད་ག་གཉིད་མ་ཁུག་ཙམ་མ་ཟད་དཔེ་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་དེ་ནས་ཉི་མ་11་ཙམ་འགྲོ། ཉི་མ་11་ཙམ་ནང་ནས་མི་སུ་མཐོང་ནས་དཔེ་ཁོང་ཁྲོ་ཟ་ཡོང་འདུག་དེ་ཚོའི་གཉིད་དེ་དཔེ་གལ་ཆེན་པོ་ཡིན་ཟེར་ང་ཚོ། དེ་འདུག་ཟེར་ན་ད་གང་ལྟར་དེའི་སྐབས་ལ་གཉིད་ང་ད་དེ་མ་ཤེས་སྐད་ཆ་འཕྲོས་འགྲོ་དང་། ད་རྨི་ལམ་གྱི་བར་དོ་དེ་བྱས་རོགས། ད་རྨི་ལམ་གྱི་བར་དོ། རྨི་ལམ་གྱི་བར་དོ་དེ་སྐྱེ་ཤི་བར་དོ་གི་བར་དུ་དེ་ལ་ང་རང་ཚོའི་འབྱུང་བ་བཞི་དེ་འཁོད་སྙོམས་པའི་ཐོག་ནས་ང་རང་ཚོའི་རྣམ་པར་ཤེས་པ་དེ་གའི་ལས་ཀ་ཏག་ཏག་བྱེད་ཐུབ་ཡ་ཅིག་དེ་ལས་རྨི་ལམ་གྱི་བར་དོ་གི་ད་རྨི་ལམ་གྱི་བར་དོ་བཏང་ས་ཏག་པ་ཡོད་དེ་ར། གོང་ད་མ་གཉིད་ཁུག་ནས་གཉིད་མ་སད་བར་དུ་རྨི་ལམ་གྱི་བར་དོ་དེ་བྱས་རོགས། ད་དེ་ནས་ད་ང་རང་ཚོའི་འབྱུང་བ་བཞི་དེ་ཁམས་ཉམས། ཁམས་ཉམས་ནས་ཡང་ང་རང་ཚོ་གཉིད་རེ་རེ་ཁུག་ཡོང་དུས་འབྱུང་བའི་གི་ནུས་པ་དེ་ཡར་སོས། འབྱུང་བའི་ཁམས་དེ་ཡར་སོས། ཡང་ཡང་བསྐྱར་གཉིད་སད་ཡོང་དུས་ཡང་ང་ཚོ་སྒྲུང་རེ་རེ་ཆགས་འགྲོ་གི་རེད། ད་དེ་ནས་ག་ལེ་ག་ལེ་ད་ང་རང་ཚོའི་གི་འབྱུང་བ་བཞི་གི་ད་ནུས་པ་དེ་ད་དཔེ་ཁོ་རང་ཟད་ནས། འབྱུང་བ་བཞིའི་ནུས་པ་དེ་དཔེ་ཟད། ད་ཟད་འགྲོ་དུས་ཨ་ནི་ས་ཡི་ཁམས་ཀྱི་འབྱུང་བ་གི་ད་རྣམ་ཤེས་ཀྱི་རྟེན་བྱེད་ཡག་གི། ད་རྣམ་ཤེས་ཀྱི་རྟེན་བྱེད་ཟེར་ན་ཁེངས་པ། འབྱུང་བ་ད་ལྟ་ང་ཚོའི་གཟུགས་པོ་ལ་ཨ་ནི་ཤ་དང་རུས་ཁོག་ལ་སོགས་པ་དེ་ཚོ་ཚང་མ་ལ་ས་ཡི་ཁམས་ཟེར་གྱི་རེད། འབྱུང་བ་ས་ཡི་ཁམས་བྱས། ད་དེ་ནས་ང་རང་ཚོ་ལ་ཅིག་ཁྲག་དང་ཆུ་སེར་ལ་སོགས་པ་རླན་གྱི་རིགས་ཐམས་ཅད་ལ་ང་ཚོ་ཆུ་ཡི་འབྱུང་བ་བྱས། དེ་ནས་ང་ཚོའི་དྲོད་ཀྱི་རང་བཞིན་དེ་ལ་ཨ་ནི་མེ་ཡི་འབྱུང་བ་བྱས། རེད་བ། ད་དེ་ནས་དབུགས་ལ་སོགས་པ་དེ་ཚོ་ཚང་མ་ལ་ཨ་ནི་རླུང་གི་འབྱུང་བ་རླུང་ཟེར། ད་དེ་འབྱུང་བ་འདི་བཞི་དེ། འབྱུང་བ་འདི་བཞི་དེ་གའི་རྣམ་ཤེས་ཀྱི་ད་རྟེན་བྱེད་པའི་རིང་དེ་ལ། རྣམ་ཤེས་ལ་གང་ལྟར་རྒྱབ་སྐྱོར་ལ་མ་སོང་། རྒྱབ་སྐྱོར་ལ་མ་སོང་བྱེད་ཐུབ་པའི་རིང་དེ་ལ་ད་ང་ཚོ་ཚེ་འདི་ང་ཚོ་སྐྱེ་བ་འདི་ཟད་ཅིག་སྐྱེ་བ་འདི་ཟད་ཆགས། ད་དེ་ནས་ག་ལེ་ག་ལེ་ད་འབྱུང་བ་ས་གི་ད་རྣམ་ཤེས་ཀྱི་རྟེན་བྱེད་ཡག་གི་ད་ནུས་པ་དཔེ་ཡོངས་སུ་ད་ཟད་འགྲོ་དུས་ས་ནས་ཨ་ནི་ས་ཡི་འབྱུང་བ་ཐིམ་པ་ཟེར་རོ། ས་ཡི་འབྱུང་བ་ཐིམ་ཟེར་དུས་ད་ཇི་ལྟར་བཤད་པ་ན་ད་མི་ཞིག་སྨན་ཁང་ནང་ཡོད་པ་ཡིན་ན་ད་ཕལ་ཆེར་དྲག་དྲག་ད་རེ་བ་མི་འདུག་ཟེར་སྐད་ཆ་དེ་འདྲ་ཅིག་སླེབས་ཡོང་དུས་ཙང་ནས་ད་ས་ཡི་འབྱུང་བ་ཐིམ་ཡག་འགོ་ཚུགས་མཁན་བཟོ་འདྲ་བྱས་འོང་། ད་ས་ཡི་འབྱུང་བ་ཐིམ་འགྲོ་དུས་ཙང་ནས་ཨ་ནི་ད་ཕ་གི་མིག་གིས་མཐོང་ཡོང་དུས་ད་འགུལ་སྐྱོད་བཏང་མ་ཐུབ་ཡག་དང་ད་གནས་སྟངས་དུས་ཚོད་འདྲ་དེ་ཚང་མ་ད་ས་ཡི་འབྱུང་བ་ཐིམ་པའི་གི་ད་རྟགས། ད་དཔེ་ཆ་ནང་བཤད་དུས་དཔེ་ཞིབ་ཚགས་པོ་ཡོང་གི་རེད་ཡང་། དེའི་སྐབས་ལ་ས་ཡི་འབྱུང་བ་ཐིམ་པའི་སྐབས་ལ་ནི་རྟགས་ག་རེ་ཕྱིའི་རྟགས་ག་རེ་ཤར་གྱི་ཡོད་མེད། ནང་གི་རྟགས་ག་རེ་ཤར་གྱི་ཡོད་མེད། ཡེ་ཤེས་ལྔ་ལ་ནང་ནས་ཡང་ག་རེ་ཉམས་དགོས་ཡོད་མེད། ད་དེ་ཚོ་ཡང་ཇེ་མང་ཏོག་ཙམ་དུས་ཚོད་ཡོང་པ་ཡིན་ན་ཏོག་ཙམ་མཁྱེན་ཐུབ་ན་ཡག་པོ་ཡོང་གི་རེད་རོ། དེ་ནས་ས་ཡི་འབྱུང་བ་དེ་ཡང་ག་ས་འབྱུང་བ་ས་དེ་ཆུ་ལ་ཐིམ་ཟེར་དཔེ་ཆ་ནང་ཡོང་གི་རེད་དེ། ཡིན་ན་ཡང་དེ་ཡང་ས་དེ་ཆུ་ནང་ལ་ཕར་ཅིག་ཚུད་ཟེར་དེ་འདྲའི་བསམ་བཏང་ཡ་ཡོད་མ་རེད། གང་ཡིན་ཟེར་ན་ས་ཡི་འབྱུང་བ་ཐིམ་ཟེར་དུས་ང་རང་ཚོའི་ད་གང་ལྟར་སྲ་ཞིང་ཅིག་མཁྲེགས་པའི་ཅིག་ད་ལུས་ཟེར་དུས་ཤ་དང་པགས་པ་དང་དེའི་གྲས་དེ་གའི་རྣམ་ཤེས་ཀྱི་ད་རྣམ་ཤེས་ལ་གང་ལྟར་དེ་རྣམ་ཤེས་ཀྱི་ལས་ཀ་བྱེད་ཡ་ལ་རོགས་པ་བྱེད་ཡ་གི་ནུས་པ་ཉམས་འགྲོ་དུས་ད་འབྱུང་བ་ལྷག་མ་བཞི་མ་གཏོགས་ཡོད་མ་རེད་བ། ཆུ་བྱས་མེ་བྱས་རླུང་གསུམ་ཡོད་རེད་བ། ད་དེ་གའི་ཨ་ནི་ཤུགས་རྣམ་ཤེས་ལ་ད་གང་ལྟར་རྣམ་ཤེས་ཀྱི་རྟེན་བྱེད་ཡ་ལ་ཨ་ནི་ཤུགས་ཆེ་རུ་བཏང་དགོས་ཡ་ཅིག་ཤུགས་ཆེ་རུ་བཏང་དགོས་ཡ་ཆགས་ཡོང་དུས་ཙང་ནས་དཔེར་ན་ང་ཚོ་མི་བཞི་གིས་ཨ་ནི་ཅོག་ཙེ་རེ་བྱས་བཀྱག་དགོས་ཡོད་ན་མི་གཅིག་དེ་ཕར་འགྲོ་ཚར་སོང་ན་མི་གསུམ་དེ་ལ་ཅོག་ཙེ་དེ་ལྗིད་ཁོག་དེ་ཆེ་རུ་འགྲོ་གི་རེད་བ། ཆུ་དེ་ད་མི་གསུམ་དེ་ག་ཡང་བསྐྱར་བའི་ཤུགས་ཏོག་ནམ་རྒྱུན་ཤུགས་ཚད་དེ་ལས་ཏོག་ཙམ་ཤུགས་ཚད་ཡར་སྤར་དགོས་ཡ་འདྲ་ཅིག་འོ་དེ་ཆགས་ཡོང་དུས་ཙང་ནས་ས་ཡི་འབྱུང་བ་དེ་ཆུ་ཡི་འབྱུང་བ་ལ་ཐིམ་པ་ཟེར་སྐད་ཆ་འདྲ་ཞིག་གླེང་གི་རེད་ར། ད་ས་ཡི་འབྱུང་བ་ཐིམ་པའི་སྐབས་ལ་ང་ཚོའི་སྨིག་རྒྱུའི་སྣང་བ་ཟེར་ཞིག་རེད། སྨིག་རྒྱུའི་སྣང་བ་ཤར་ཡ། ད་དེ་ཚོ་དཔེ་ཡང་ང་ཚོས་དེ་ཁྱོན་ཚར་དུ་མ་རེད། དེ་ཞིབ་ཚགས་པོ་འགྲོ་ན་ ར་ད་ས་ཡི་འབྱུང་བ་ཆུ་ཡི་འབྱུང་བ་ལ་ཐིམ། དེ་ནས་ག་ལེ་ག་ལེ་ཨ་ནི་ཆུ་གི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས་ནས་ཨ་ནི་ཆུ་ཡི་འབྱུང་བ་དེ་མེ་ཡི་འབྱུང་བ་ལ་ཐིམ། ད་མེ་ཡི་འབྱུང་བ་དེ་ཨ་ནི་རླུང་གི་འབྱུང་བ་ལ་ཐིམ། ད་འདུག་བྱས་ད་འབྱུང་བ་བཞི་ཐིམ་པ་ཟེར་ར། འབྱུང་བ་བཞི་ཐིམ། ད་དེ་ནས་ད་ད་ལྟ་ས་ཡི་འབྱུང་བ་གི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས་ནས་ས་ཡི་འབྱུང་བ་ལ་ཆུ་ཡི་འབྱུང་བ་ལ་ཐིམ་པ་ནས་ད་འདི་བར་དེ་ལ་ཐིམ་པ་ནས་ཨ་ནི་མ་གིའི་ཉེར་ཐོབ་ཟེར་ཅིག་ཤེས་ཀྱི་རེད། ང་ཚོ་ཡང་ཉེར་ཐོབ་ཟེར་ད་འདི་ད་ཐིམ་རིམ་ཐ་མ་དེ་རེད། ཐིམ་རིམ་ཐ་མ་དེ་དེའི་བར་དུ་དེ་ལ་ཨ་ནི་འདི་རེད། ག་ས་འཆི་བ་བར་དོ། འཆི་བ་བར་དོ་ཟེར་ཅིག་འཆི་བ་བར་དོ་ཟེར་དུས་ད་འཆི་བའི་རིམ་པ་འདྲ་ཅིག་རེད། འཆི་བའི་རིམ་པ་ཅིག་དེ་ཡིན་དུས་ཙ་ནས་ད་ཐིམ་རིམ་དེ་ལ་དཔེར་ན་ས་ཡི་འབྱུང་བ་ཐིམ། ཆུ་ཡི་འབྱུང་བ་ཐིམ། མེ་ཡི་འབྱུང་བ་ཐིམ། རླུང་གི་འབྱུང་བ་ཐིམ། རླུང་གི་འབྱུང་བ་ཐིམ་ཚར་བའི་གཞུག་ལ་ད་ནད་པ་དེ་ཅིག་སྨན་ཁང་ནང་ཡོད་པ་ཡིན་ན་ད་དབུགས་ཆད་ཚར་རེད། དབུགས་ཆད་ཚར་བ་བྱས་ད་དོ་བ་རེ་བྱས་ན་ཡང་ཅིག་ཨེམ་ཆི་ཚོས་ཀྱི་ལམ་སང་ཅིག་ཕུང་པོ་ཡང་ཞུགས་འབུལ་བྱས་ལ་སོགས་པ་དེ་འདྲའི་འབྲེལ་བ་རེ་བྱས་དུས་ཆོས་ཕྱོགས་ནས་ཀྱི་བཤད་ཡོང་དུས་འདི་ཏོག་ཙམ་སྔ་དྲགས་པའི་བཟོ་འདྲ་ཅིག་ག་ཡིན་ཟེར་ན་ད་ལྟ་འཆི་བའི་བར་དོ་རེད་མ་གཏོགས་འཆི་ནད་ཀྱི་བར་དོ་ད་ལྟ་ཡོང་རྒྱུ་རེད། འཆི་ནད་ཀྱི་བར་དོ་ཡོང་རྒྱུ་ཡིན་དུས་ཙ་ནས་ཁོ་འཆི་ནད་ཀྱི་བར་དོ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ནང་ཆོས་ཐོག་ནས་རེད་བ། དེ་ཡིན་དུས་ད་ད་ལྟ་དེ་རླུང་གི་ག་ས་རླུང་གི་འབྱུང་བ་ཐིམ། དེ་རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ་ཟེར་དུས་ད་དཔེ་ཕྲ་མོ་ཞེ་པོ་ཆགས་འགྲོ་གི་རེད། ད་ག་ད་མི་ང་ཚོ་ཅིག་གིས་ད་གྲོངས་མཁན་རེད་ཟེར་ན་ད་ཕྱི་ལོགས་ནས་ལྟ་དུས་ད་གྲོངས་ཚར་བ་རང་བྱས། གྲོངས་མཁན་རང་གི་ངོས་ནས་ད་ད་ལྟ་སྣང་བ་རིམ་པ་མ་འདྲ་བ་གསུམ་ཤར་ཡ་ཅིག་སྣང་བ་རིམ་པ་མ་འདྲ་བ་གསུམ་ཤར་ཡ་དེ་མི་ལ་སྣང་བ་དཀར་ལམ་པ་ཟེར་ཅིག་ཞིག་རེད། གཉིས་པ་དེ་ལ་སྣང་བ་དམར་ལམ་པ་ཟེར་ཅིག་ཞིག་རེད། དེ་ནས་སྣང་བ་ནག་ལམ་པ་ཟེར་ཅིག་རེད། ད་དེ་ལ་སྣང་བ་ཙམ་ཅིག་མ་གཏོགས་ཨ་ནི་སེམས་ནང་ནས་ཅིག་དཀར་པོའི་སྣང་བ་འདུག་བསམ་པ་དང་། དམར་པོའི་སྣང་བ་འདུག་བསམ་པ་དེ་འདྲའི་དྲན་པ་དེ་མེད་ཟེར་རོ། སྣང་ཙམ་སྣང་ཙམ་སྣང་ཙམ་ཅིག་མ་གཏོགས་མེད་དེ་གིན་ཅིག་ད་དེ་འདྲའི་གི་སྣང་བ་དཀར་ལམ་པ་དེ་ཨ་ནི་ག་རེ་ཟེར་དུས་ད་ནང་ང་ཚོ་ཅིག་ཁོང་ཁྲོ་གི་གང་ལྟར་ཅིག་རྩ་བའི་ས་བོན་འདྲ་པོ་ཅིག་ད་སྣང་བ་དཀར་ལམ་པ་དེ་བྱས། ཨ་ནི་འདོད་ཆགས་ཀྱི་བི་ཀ་ས་བོན་འདྲ་པོ་དེ་མཆེད་པ་དམར་ལམ་པ་དེ་བྱས། ད་གཏི་མུག་གི་ད་ས་བོན་འདྲ་པོ་དེ་ལ་ཨ་ནི་ཉེར་ཐོབ་ནག་ལམ་པ་དེ་གསུམ་བཤད་འགྲོ་རེད། འོ་ད་འདི་གསུམ་རིམ་པ་བཞིན་དུ་ཐིམ། ག་ས་འདི་གསུམ་དེ་རིམ་པ་བཞིན་དུ་བ་ད་ན་ཡང་མང་པོ་ཞིག་ཆགས་རེད། སྣང་བ་དཀར་ལམ་པ་ལ་སྣང་བའི་རང་བཞིན་གྱི་རྟོག་པ་སོ་གསུམ་ཟིན་ཅིག་བཤད་འདུག་ད་འདི་ནང་ང་ཚོ་དུས་རྒྱུན་ང་ཚོ་འཚོ་བའི་ནང་ལ་ཅིག་ཕྲག་དོག་དང་ཅིག་བསམ་བློ་མ་རུངས་པ་ཅིག་ཁོང་ཁྲོའི་རིགས་ཚང་མ་འདི་ནང་སླེབས་ཡོང་གི་རེད། དེ་ཡིན་དུས་ཙང་ནས་ད་སྣང་བའི་རང་བཞིན་གྱི་རྟོག་པ་སོ་གསུམ་ཐིམ་ཟེར་དུས་ད་སེམས་ནང་ཅིག་ཕྲག་དོག་ཟེར་ད་དེ་ཚོ་རྩ་བ་ཉིད་ནས་གནས་སྐབས་དེ་ལ་ཁོ་རང་མེད་པ་ཆགས། དེ་ནས་མཆེད་པའི་རང་བཞིན་གྱི་རྟོག་པ་40ལ་ཡིན་དུས་འདོད་ཆགས་ལས་སྐྱེས་པའི་ད་བསམ་བློ་ཕྲ་མོ་མང་པོ་ཞིག་ང་ཚོ་དུས་རྒྱུན་ཡོང་བསྡད་ཅིག་དེ་ཚང་མ་ཡང་གནས་སྐབས་དེ་ལ་ད་མེད་པ་ཆགས་འགྲོ། དེ་ནས་ཉེར་ཐོབ་རང་བཞིན་གྱི་རྟོག་པ་བདུན་ཟེར་ཅིག་གཏི་མུག་གི་ཆར་གཏོགས་པ་དེ་ཐམས་ཅད་ཡང་ཉེར་ཐོབ་ཀྱི་རྟོག་པ་བདུན་ཐིམ་དུས་དེ་ཚང་མ་ཐིམ་འགྲོ་ཡ་ཅིག་འོ་ད་འདི་ཐིམ་ནས་ཉེར་ཐོབ་ཀྱི་ད་གང་ལྟར་རྟོག་པ་བདུན་འདི་ཐིམ་འགྲོ་དུས་ཙང་ནས་ད་གང་ལྟར་ང་ཚོས་ཉེར་ཐོབ་དེ་ལ་དྲན་བཅས་དང་དྲན་མེད་ཟེར་ཅིག་སྐད་ཆ་གཅིག་ཞིག་རེད། ད་ཉེར་ཐོབ་དྲན་བཅས་ཟེར་འདི་སྐབས་ལ་ཨ་ནི་ནག་པོའི་གི་སྣང་བ་ཤར་ཐུབ་པ་ཅིག་བྱས་རེད་བ། དེ་ནས་དྲན་མེད་ཟེར་འདི་སྐབས་ལ་ད་ཁྱོན་ནས་སྣང་བ་དེ་འདྲ་ག་གེ་མེད་པ་ཅིག་རེད་བ། འོ་དེ་ཡིན་དུས་ད་འདིའི་བར་དུ་དེ་ལ་ང་ཚོས་འདི་ཟེར་གྱི་རེད་ཨང་། དེ་འཆི་ནད་ཀྱི་ག་ས་དང་པོ་དེ་ལ་འཆི་བའི་བར་དོ་བྱས། དེའི་རྗེས་ལ་ཨ་ནི་འཆི་ནད་ཀྱི་བར་དོ། འཆི་ནད་ཀྱི་བར་དོ་བྱས། ད་འཆི་ནད་ཀྱི་བར་དོ་དེ། འཆི་ནད་ཀྱི་བར་དོའི་རྗེས་ལ་ད་དྲན་པ་ཡོངས་སུ་ད་ག་ད་ཉེར་ཐོབ་དྲན་མེད་ཟེར་ན་ཁོ་རང་དྲན་པ་བརྒྱལ་འགྲོ་ཡ་ཅིག་དྲན་པ་བརྒྱལ་འགྲོ་དུས་ཙང་ནས་སྣང་བ་དང་དེ་འདྲ་ག་གེ་མེད་པ་ཅིག་ཆགས། མེད་པ་ཆགས་ཡོང་དུས་ད་ལེགས་པའི་ཕྱོགས་ནས་ག་རེ་རེད་ཟེར་དུས། ཨ་ནི་ག་ད་སྣང་མཆེད་ཐོབ་གསུམ་གྱི་སྣང་མཆེད་ཐོབ་གསུམ་སྣང་བ་མཆེད་པ་ཉེར་ཐོབ་གསུམ་ལས་གྲུབ་བསྡད་པའི་གི་ག་ད་རང་བཞིན་80འི་རྟོག་པ་ཟེར་དེ་དེ་ཚང་མ་འགག་རང་བཞིན་80འི་རྟོག་པ་དེ་ཆ་ཚང་པ་ཅིག་འགག་ཡོང་དུས་ད་ང་ཚོ་ལ་གནས་སྐབས་རིང་འགག་རེད་མ་གཏོགས་པ་གཏན་དུ་འགག་ཐུབ་ཡོད་མ་རེད་ཡང་། གཏན་དུ་འགག་ཡོད་མ་རེད། ད་གཏན་དུ་འགག་འགྲོ་དུས་ཙ་ནས་འདི་འགག་པའི་ལག་རྗེས་དེ་ལ་ད་དཔེར་ན་སངས་རྒྱས་ཀྱི་དཔེ་བྱད་བཟང་པོ་80ཟེར་སྔགས་ཕྱོགས་འདི་ཞིག་རེད། དཔེ་བྱད་བཟང་པོ་80ཟེར་དེ་རང་བཞིན་80འི་རྟོག་པ་དེ་གཏན་དུ་དག་པའི་དག་ཆ་དེ་ལ་ཨ་ནི་དཔེ་བྱད་བཟང་པོ་80། ད་བྱང་སེམས་འབབ་པའི་རྩ་32དག་པའི་དག་ཆ་དེ་ལ་མཚན་བཟང་པོ་32ཟེར་ཅིག་དེ་དུས་ད་ད་ལྟ་དེ་ལ་རང་བཞིན་80འི་རྟོག་པ་དེ་གནས་སྐབས་དེའི་རིང་ལ་ད་ཁྱོད་རང་བཞིན་80འི་རྟོག་པ་ཁྱོན་ནས་ང་ཚོས་དེ་མེད་པ་ཆགས་འགྲོ་དུས་ད་དྲན་མེད་དེ་ནས་ང་ཚོའི་སེམས་འདི་ད་ག་ད་མངོན་དུ་གྱུར། ད་སེམས་མངོན་དུ་གྱུར་ཟེར་དུས་ད་སེམས་འདི་ཅིག་ད་གཉིད་ལ་མ་སོང་སད་པའི་བཟོ་འདྲ་ཅིག་བྱས་ར། ཡིན་ནའི་ད་ཤིན་ཏུ་ཕྲ་བའི་སེམས་ཟེར་ཅིག་ཞིག་ཡོད། ཤིན་ཏུ་ཕྲ་བའི་སེམས། ཤིན་ཏུ་ཕྲ་བའི་སེམས་དེ་ད་ལྟ་སེམས་རགས་པ་ཟེར་དུས་ད་ལྟ་ང་རང་ཚང་མ་ལ་ཡོད་བསྡད་པའི་གི་སེམས་དེ་བྱས། ད་ལྟ་སེམས་ཕྲ་མོ་ཟེར་དུས་སྣང་མཆེད་ཐོབ་གསུམ་དང་གཉིད་ལམ་གྱི་སེམས་ལ་སོགས་པ་དེ་ཚང་མ་སེམས་ཕྲ་མོ་བཞག་འགྲོ་གི་རེད། ད་སེམས་ཕྲ་མོའི་གནས་སྐབས་དེ་ལ་ནམ་རྒྱུན་ང་ཚོའི་དུས་རྒྱུན་གྱི་སེམས་དང་མ་འདྲ་བའི་གི་ཅིག་གི་རྟོག་ཚོགས་དཔེར་ན་སྒོམ་རེ་ཞིག་བརྒྱབ་པ་ཡིན་ནའི། དེ་ར་ད་དཔེར་ན་གཉིད་ལམ་གྱི་ཅིག་འོད་གསལ་རྐྱང་ཟེར་དེ་ཚོ། ད་ལྟའི་ང་ཚོ་སྒོམ་རྒྱག་ཡ་དེ་ལས་གཉིད་ལམ་གྱི་འོད་གསལ་རྐྱང་ཐུབ་མཁན་དེ་ཚོ་ཡིན་པ་ཡིན་ན་རྣམ་གཡེང་ལ་སོགས་པའི་གི་དེ་འདྲའི་རྟོག་པ་གི་ད་བར་ཆད་དེ་ཚོ་ཉུང་བ་ཡོང་དགོས་ས་རེད། དེ་འདྲའི་གནད་ཀྱི་འོང་། ཡིན་དུས་ད་ད་ལྟ་དེ་ལ་ང་ཚོ་ད་ཆོས་ཉིད། ད་ཆོས་ཉིད་བར་དོ་ཟེར་དུས། ད་རང་བཞིན་80་གི་ད་རྟོག་པ་ཡོངས་རྫོགས་ད་སྣང་མཆེད་ཐོབ་གསུམ་གྱི་འགག་པ་ག་ས་འབྱུང་བ་བཞི་འགག་པ་མ་ཟད་རང་བཞིན་80་རྟོག་ཚོགས་ཡོངས་རྫོགས་ཕར་འགག་འགྲོ་དུས་ཙ་ནས། འཁོར་བའི་གནས་སྐབས་ལ་ང་རང་ཚོ་ད་ལྟ་འཁོར་བ་གི་ཞིག་ར་ང་རང་ཚོ་འཁོར་བ། འཁོར་བ་ཞིག་ད་ང་ཚོ་སངས་རྒྱས་པ་རེད་པས་ཟེར་ན་སངས་རྒྱས་པ་མ་རེད། ང་རང་ཚོ་འཁོར་བའི་སེམས་ཅན་རེད། ད་སྔགས་ཕྱོགས་ནས་སྐད་བཤད་དུས་འཁོར་བའི་ད་སེམས་ཅན་དང་སངས་རྒྱས་གཉིས་ཀྱི་ཁྱད་པར་དེ་ག་ནས་བཤད་ཡོང་གི་རེད་ཟེར་དུས། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་མ་བཅས་ཀྱི་ཐོག་ནས། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཡོད་ན་སེམས་ཅན། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་དེ་སངས་འགྲོ་དུས་ཨ་ནི་སངས་རྒྱས་ཟེར། ད་དེའི་སྐབས་དེ་ལ་ཆོས་ཉིད་ཀྱི་བར་དོའི་གནས་སྐབས་དེ་ལ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་ཟེར་དུས་སྔགས་ཀྱི་ཐོག་ནས་བཤད་པའི་ཤེས་སྒྲིབ་ཟེར་དང་ལོ། ཤེས་སྒྲིབ་ཟེར། དེ་ཡོད་ན་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ་གཅིག་དང་། ཨ་ནི་དེ་གཏན་དུ་སྤང་ཐུབ་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་གཅིག་ད་ཐོབ་ཐུབ་ཟེར་ན་དེ་གཏན་དུ་སྤངས་ན་སངས་རྒྱས་རེད་ད། རེད་བ། འོ་དེ་ཡིན་དུས་ཙང་ནས་འོ་ད་དེ་ཟེར་དེ་མང་འགྲོ་མི་འདུག་ངས་བཤད་བཤད་པ་དེ་འདི་མཚམས་མཚམས་དེ་ད་ལྟ་དེའི་གོང་ཞུས་པ་དེ་འདྲ་ཏོག་ཙམ་གསལ་པོ་བྱུང་ས་ཡིན་ཙང་། གསལ་པོ་མ་ཆགས་པ་ན་ཁྱེད་ཕྱག་བརྐྱངས་གནང་ལོ། ཨ་ནི་ཡང་བསྐྱར་ཞུ་དགོས་ཡ་ན་ཡང་ཅིག་ནན་ཏན་བྱས་ནས་ཞུས་ཆོག་ལ། འོ་ད་ཆོས་ཉིད་ཀྱི་བར་དོ་ཟེར་ཡ་དེ། ད་ག་འདྲ་སེམས་སྟེང་ལ་ཡོད་པའི་ང་རང་ཚོའི་ད་ལྟ་སྒྲིབ་པ་ལྔ་ཟེར་མཁན་ཅིག་ཞིག་རེད། སྔགས་ཐོག་ནས་ར། སྒྲིབ་པ་ལྔ་ཟེར་མཁན་དེ་སེམས་སྟེང་ནས་ད་གང་ལྟར་ཕར་བྲལ་བ་དང་ཨ་ཅང་ཅང་རེད་དེ། དེའི་སྒང་ལ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་དེ་ཕལ་ཆེར་སེམས་སྟེང་ནས་ཨ་ལས་གནས་སྐབས་དེ་ལ་ཕར་ཁྱོན་བྲལ་ཡོང་དུས་སེམས་ཀྱི་རང་བཞིན་གཙང་མའི་ཆ་ག་རེ་ཡིན་པ་ཇི་མ་ཇི་བཞིན་ཅིག་ཇི་མ་ཇི་བཞིན་ཅིག་ད་དེ་དུས་ད་ང་རང་ཚོ་གྲོངས་པའི་གནས་སྐབས་དེ་ལ་དེ་ཤར་ཡོང་གི་འདུག་ད་ང་ཚོ། ད་དེ་ཤར་ཡོང་གི་ཡོད་རེད་དེ། ཡིན་ནའི་ད་སེམས་ཀྱི་རང་བཞིན། ད་སེམས་ཀྱི་སྟེང་གི་ཆོས་ཉིད། སེམས་ཀྱི་སྟེང་གི་སྟོང་ཉིད། ད་དེ་འདྲའི་ལ་ག་གེ་ད་མྱོང་བ་ར་རྩ་ནས་མེད་སྐྱོ་ཅིག་ན། སེམས་ཀྱི་རང་བཞིན་ཇི་མ་ཇི་བཞིན་དེ་སོ་སོ་ལ་སྣང་བ་རེད་དེ། སོ་སོས་ཉན་མ་ཐུབ། སོ་སོས་ཉན་མ་ཐུབ་བྱས། སོ་སོས་ཉན་མ་ཐུབ་དུས་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ད་གང་དུ་ཤོར་བ་སོར་ཅིག་དེ་འདུག་ཙང་ད་དེའི་སྐབས་ལ་སེམས་ཀྱི་རང་བཞིན་བར་གྱུར་ནས་དྲི་མ་ད་གང་ལྟར་སྐྱོན་གྱི་ཚོགས་ཀྱི་གནས་སྐབས་རིང་ལ་བྲལ་ནས་སེམས་ཀྱི་རང་བཞིན་ཇི་མ་ཇི་བཞིན་དེ་སངས་རྒྱས་ཀྱི་ས་ཡི་གང་ལྟར་ཅིག་སྒྲིབ་པ་མཐའ་དག་དང་བྲལ་བའི་སེམས་ཀྱི་ཡོན་ཏན་དང་ཆ་འདྲ་བ་ཅིག་རེད་བ། དེ་ཡིན་དུས་ཙང་དེ་ལ་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་གྱི་རེད། ཤིན་ཏུ་ཕྲ་བའི་སེམས་ཟེར་གྱི་རེད། ད་དེ་འདྲའི་གི་སེམས་ཀྱི་དྭངས་ཆ་དེ་འདྲའི་ཅིག་ང་རང་ཚོ་ལ་ལས་དབང་གིས་ང་ཚོ་ལ་ཡ་ཤར་བསྡད་ཅིག་ད་སེམས་ཅན་ཐམས་ཅད་ལ་དེ་ཤར་ཡོད་ཟེར་གྱི་རེད། ཤར་གྱི་ཡོད་རེད་དེ། ང་རང་ཚོ་ལ་ད་གོམས་འདྲིས་རུ་ཁྱོན་ནས་ད་ང་ཚོའི་མི་གཅིག་གིས་དེའི་སྔོན་ལ་མི་དེ་རྩ་ཉིད་ངོ་མ་ཤེས་པ་ཡིན་ན་ར། མི་དེ་ཅིག་ལམ་ཁ་ལ་ཐུག་པ་ཡིན་ནའི་ཨ་ནི་མི་དེ་དེ་རེད་བསམ་པའི་ངེས་པ་མ་བྱུང་བ་བྱས། ཨ་དེ་བལྟས་སོང་ནས་ཨ་ནི་ད་ཕྱིན་ཐུག་སོང་། ཨ་ལས་ད་ཕྱིན་འདི་རེད། ངས་ཁྱོད་ངོ་ཐག་ཆོད་མ་ཟིག་དོ། དེ་དུས་ཕྱི་དྲགས་ཚར་མི་འགྲོ་ཚར་རེད། དེ་འདྲ་བོ་ཅིག་ད་ལྟ་ཆོས་ཉིད་ཀྱི་བར་དོའི་གནས་སྐབས་ལ་ང་རང་ཚོའི་ཅིག་སེམས་ཀྱི་རང་བཞིན་དེ་གཙང་མའི་ཆ་དེ་ང་རང་ཚོ་ལ་སྣང་བ་རེད་དེ། ང་ཚོས་ཀྱིས་མ་རྙེད་པ་སོང་ཙང་དེའི་སྐབས་ལ་སེམས་ཀྱི་སྟེང་གི་སྟོང་ཉིད་དེ་སྣང་ལ་མ་རྙེད་པ་ཡིན་ཟེར། སྣང་ལ་མ་རྙེད་པ་བྱས། འོ་ད་སྟོང་པ་ཉིད་ཀྱི་དོན་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་ང་རང་ཚོ་སྐྱེ་ཤིའི་བར་དོའི་གནས་སྐབས་ལ་སློབ་སྦྱོང་ཡག་པོ་ཡོད་མཁན་ཅིག་མེད་ན། འོ་ད་དེའི་ཁ་ཐུག་དེ་ལ་ད་དེ་ཅིག་ཤར་ཡོང་དུས་ཙམ་ན་ད་ག་རང་ད་སོ་སོས་དེ་གོ་སྐབས་དེ་ཟིན་ནས་གོ་སྐབས་དེ་ཟིན་ཅིང་ད་སྒོམ་རྒྱག་ཡོང་དུས། འོ་ད་དེ་ལ་ང་ཚོས་དེང་སང་ཐུགས་དམ་བཞུགས་ཟེར་གྱི་འདུག་ཐུགས་དམ་བཞུགས་ཟེར། ཐུགས་དམ་བཞུགས་ཡོང་དུས་དོན་དག་ཡང་སྙིང་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་ལས་དབང་གིས་ཤར་བསྡད་པ་དེ་སོ་སོ་གིས་དེ་གོ་སྐབས་དེ་འཕྲོ་བརླག་མ་བཏང་བ་བྱས་གོ་སྐབས་དེ་འཇུས་བཞག་པ་ཅིག་འོ་ད་དེའི་སྐབས་དེ་ལ་སེམས་ཀྱི་གནས་ལུགས་དེ་ང་ཇི་མ་ཇི་བཞིན་ཅིག་རྟོགས་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་གསོན་པའི་གནས་སྐབས་དེ་ལ་ཕལ་ཆེར་ད་ལོ་གསུམ་ཕྱོགས་གསུམ་བཏང་བ་ལས་དེའི་སྐབས་ལ་བར་ཁྱོན་ནས་ཆུ་ཚོད་སྐར་ཆ་ཁ་ཤས་ཤིག་རིང་ལ་སྒོམ་རྒྱབ་ཐུབ་པ་ཡིན་ན། སྒྲིབ་པ་སུ་སེམས་སྟེང་གི་སྒྲིབ་པ་སྤང་ཡ་ལ་གཏན་དུ་སྤང་ཡ་ལ་ནུས་པ་དེ་ཆེ་ཡོད་ཟེར་ཅིག་ནུས་པ་དེ་ཆེ་ཡོད་པ་དེ་ང་ཚོ་དང་རྒན་ལ་ཡང་བཀའ་འདྲི་རེད། ཉི་མ་ཉི་ཤུ་མྱོང་དེ་བཀའ་འདྲི་རེད། ད་ཁྱོད་ང་ཚོ་པའི་མི་ཚེ་གང་ཚང་པའི་ སེམས་ཀྱི་སྟེང་གི་སྟོང་ཉིད་ལ་གོམས་པ་བྱས་པ་དེ་ལས་ད་ལྟ་དེ་ནུས་པ་ཆེ་ཡོང་ཡ་དེ་ག་རེ་ཟེར་ཞུས་ཡོང་དུས་རྒན་ཁོ་རང་ཚོས་འདི་གསུངས་འདུག་བྱས་ཙང་དཔེར་ན་ང་ཚོས་གྲུ་གཟིངས་ཆེན་པོ་ཅིག་ས་སྒང་ལ་ཡོད་པ་ཡིན་ན། ད་གྲུ་གཟིངས་དེ་ཁ་བསྒྱུར་ཡས་ལ་ལས་སླ་པོ་ཞིག་ཡོད་རེད། དེ་དང་མི་མང་པོ་ཞེ་པོ་ཅིག་ལ་སྐོར་ར་བརྒྱབ་ན་མ་གཏོགས་ཨ་ནི་གྲུ་གཟིངས་དེ་ཁ་ལས་སླ་པོ་བསྒྱུར་ཐུབ་མ་རེད་བ། འོ་ད་དེའི་སྐབས་དེ་ལ་ང་རང་ཚོའི་གི་སེམས་ཀྱི་གནས་ལུགས་རྟོགས་ནས་ང་རང་ཚོའི་གི་ད་མི་ཚེ་གི་གནས་ལུགས་བསྒྱུར་ཡས་དེ་གྲུ་གཟིངས་དེ་ཆུ་ནང་ལ་ཡོད་པ་དེ་གཅིག་པ་རེད། གྲུ་གཟིངས་དེ་ཆུ་ནང་ལ་ཡོད་པ་ན་དེ་ཀེབ་ཊེན་ཟེར་ནས་ག་ལ་ཁོས་འདུག་སེ་སྐོར་ཐེངས་གཅིག་པའི་གང་ས་ཁ་ཕྱོགས་བསྒྱུར་འགྲོ་འདུག་འོ་དེ་ཡིན་དུས་ཙང་ནས་གང་ལྟར་ཅིག་སངས་རྒྱས་ཟེར་དུས་བར་དོའི་གནས་སྐབས་ལ་ཡང་སངས་རྒྱས་ཟེར་ཏེ། ད་དེ་ནས་ཆོས་ཉིད་ཀྱི་བར་དོ་ཆོས་ཉིད་ཀྱི་བར་དོ་དེ་ནས་ར་ད་ཤིན་ཏུ་ཕྲ་བའི་སེམས་ཀྱིས་ཡུལ་སྟོང་པ་ཉིད་རྟོགས། ཡུལ་སྟོང་པ་ཉིད་རྟོགས་ཡོང་ནས་ཤིན་ཏུ་ཕྲ་བའི་སེམས་འདི་གི་མཉམ་དུ་ལ་ཤིན་ཏུ་ཕྲ་བའི་རླུང་ཟེར་ཅིག་ཤེས་ཀྱི་རེད། ཤིན་ཏུ་ཕྲ་བའི་རླུང་ཟེར་ཅིག་ཤིན་ཏུ་ཕྲ་བའི་རླུང་ཟེར་དེ་ད་ལྟ་ང་ཚོའི་ཧྲོབ་ཙེ་ང་ཚོས་ཅིག་སོ་སོའི་ངོ་ཤ་འཕྲོད་ཐབས་བྱས་པ་ཡིན་ན་དེ་རེད། དཔེར་ན་ང་རང་ད་ལྟ་དེ་འདུག་ཅེས་བལྟ་ཡོང་དུས་མཐོང་ཡ་དེ་གཅིག་པུ་ཞིག་མཐོང་འདུག་ཨ། མཐོང་བྱས་ཡང་ཐོབ་དེ་འདུག་བསམ་བཏང་དུས་ནང་བསམ་བློ་ཞིག་བཏང་དང་། ཐབ་ཚང་བསམ་བློ་ཞིག་བཏང་འདུག་ཅེས་དང་བསམ་བློ་ལམ་སང་ཕར་འགྲོ་ཐུབ་འདུག་ཨ། འགྲོ་ཡ་དེ་བསམ་བློ་དེ་གི་གསལ་ཆ་དང་གཡོ་བའི་ཆ་གཅིག་གཉིས་ཡོང་དགོས། སེམས་ལ་གང་ལྟར་ཤིན་ཏུ་གཡོ་བའི་ནུས་པ་དེ་དཔེར་བཞག་ཡོང་དུས་ཞ་བོ་རྐང་ཅན་དང་ལོང་བ་མིག་ཅན་ཟེར་ཞིག་རེད། མི་གཅིག་ལ་མིག་ཡོད་པ་བྱས་ཡིན་ན་རྐང་པ་མེད་པ་གཅིག་བྱས། ཡང་མི་གཅིག་ལ་རྐང་པ་མེད་པ་ག་ས་རྐང་པ་མེད་ལ་མིག་ཡོད་མཁན། མིག་ཡོད་ལ་རྐང་པ་མེད་མཁན། ད་དེ་འདྲའི་མི་གཉིས་དེ་མཉམ་དུ་འགྲོ་བ་ཡིན་ན་ཁོ་རང་གཉིས་ག་པར་འགྲོ་དགོས་ན་དེ་སླེབས་ཐུབ་ཀྱི་རེད། དེ་ནང་བཞིན་ང་རང་ཚོས་ཤིན་ཏུ་ཕྲ་བའི་རླུང་ཟེར་མཁན་དེ་ཤིན་ཏུ་ཕྲ་བའི་རླུང་ཟེར་མཁན་དེ་གིས་ཡུལ་རྟོགས་ཐུབ་ཀྱི་མ་རེད་དེ། ཡིན་ནའི་སེམས་ག་པར་ཡིན་ནའི་དེ་ལ་སྐྱེལ་ཐུབ་མཁན་ཅིག་དེ་སྐྱེལ་ཟེར་འདི་ཡང་དེ་ནས་མི་འགྲོ་བ་ནང་བཞིན་འགྲོ་དགོས་ཡ་མ་ཡིན་པ། ད་དེང་སང་དཔེ་རུ་བཞག་པ་ན་ཨིན་ཊར་ནེཊ་གི་དེའི་ནུས་པ་བཟོ་རེ་བྱེད། དཔེར་ན་པར་རབ་ཞིག་དེ་ནས་མཛུབ་གུ་མནན་ཐེངས་གཅིག་རྒྱ་གར་འབྱོར་འགྲོ་འདུག་མ་གཏོགས་ང་ཚོས་དེ་ནས་ངའི་པར་བཏང་ཡིན་ད་དཔེ་ཆ་ནིའུ་ཡོག་ནས་མར་འགྲོ་བསྡད་འདུག་ཟེར་དེ་ཡོད་མ་རེད། ད་ཨིན་ཊར་ནེཊ་པར་བཏང་ཡིན་དུས་ད་ནུས་པ་གི་ད་དེང་སང་འཕྲུལ་ལས་ཀྱི་ནུས་པའི་ཐོག་ནས་ད་གང་ལྟར་བེད་སྤྱོད་བཏང་སྟངས་དེ་འདྲ་ཞིག་བཏང་ནས་ནུས་པ་ཚད་མཐོ་པོ་དེ་འདྲ་ཞིག་སླེབས་བསྡད་ར། དེ་ནང་བཞིན་ང་རང་ཚོས་ཀྱི་ད་གང་ལྟར་ནང་བསམ་བློའི་ཐོག་ནས་ར། བསམ་བློའི་གི་སེམས་ལབ་དུས་ཡུལ་རྟོགས་ཐུབ་ཡ་གི་ནུས་པ་ཅིག་བྱས། ད་ཤིན་ཏུ་ཕྲ་བའི་སེམས་ཟེར་དུས་ད་ཡུལ་ཇི་མ་ཇི་བཞིན་རྟོགས་ཐུབ་མཁན་གྱི་བསམ་བློའི་ནུས་པ་ཅིག་བྱས། ད་ཤིན་ཏུ་ཕྲ་བའི་རླུང་ལབ་ཡོང་དུས་སེམས་ཡུལ་ལ་གཡོ་བར་བྱེད་པ་ལབ་ཡོང་དུས་ད་ད་ལྟ་འདི་ནས་བསམ་བློ་བཏང་གི་འདུག་ཐོབ་སྟེ་རྒྱ་གར་བསམ་བློ་འགྲོ་ཐུབ་པ་རེད། ཡང་ཐོབ་ཐོབ་སྟེ་ཚུར་བསམ་བློ་འཁོར་འཁོར་ག་ལ་ཅིག་མཛུབ་གུ་གི་སེ་གོལ་བཏབ་ཐེངས་གཅིག་ནང་ལ་སེམས་དེ་འདྲ་ཅིག་འཕྲོ་ཐུབ་ཡ་དེ་གང་ལྟར་རླུང་དེ་ལ་ཤིན་ཏུ་ཕྲ་བའི་རླུང་ཟེར་གྱི་རེད། ཤིན་ཏུ་ཕྲ་བའི་རླུང་རེད་བ། དེ་ཡིན་དུས་ཙང་ནས་ད་ཆོས་ཉིད་ཀྱི་བར་དོ་གི་ཆོས་ཉིད་ཀྱི་བར་དོའི་གནས་སྐབས་ལ་ད་ཉམས་ལེན་བྱེད་མཁན་གཅིག་གིས་དཔེར་ན་ད་སྟོང་པ་ཉིད་རྟོགས། སྟོང་པ་ཉིད་རྟོགས་ནས་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་མཉམ་བཞག་དེ་ལས་ལྡང་ལབ་ཡོང་དུས་ད་སེམས་ཀྱི་རླུང་གི་གཡོ་བ་སྦྱོར་བ་དང་བཞིན་ད་རླུང་གཡོ་བ་དང་ཤིན་ཏུ་ཕྲ་བའི་རླུང་གཡོ་བ་དང་འོ་ད་བར་དོ་གྲུབ་འགྲོ་ཡ་ཅིག་བར་དོ་གྲུབ། ད་དེ་འདྲའི་བར་དོ་དེ་ལ་ད་གཞི་ནས་ང་ཚོ་ནམ་རྒྱུན་དུས་རྒྱུན་ཡོངས་རྫོགས་མི་ཚོས་ཀྱི་བར་དོའི་གནས་སྐབས་ལ་ད་ཅིག་ད་ཞེ་དགུ་ཟེར་མི་ཨ་ནི་བདུན་ཕྲག་གཅིག་ལ་ང་ཚོ་ཅིག་ཞེ་དགུ་བར་དུ་ད་ཞབས་བརྟན་རེ་བྱེད་ཡ་ད་སྨོན་ལམ་རེ་བརྒྱབ་བྱས་ནས་ཕར་ཕྱོགས་ལ་ཕན་འགྲོ་ཡ་སྐྱེ་ཤི་གི་བ། འོ་འདི་ཚང་མ་ད་ལྟ་སྲིད་པ་བར་དོ་དེ་བར་དུ་སྐྱེ་ཤི་གི་རེད་བ། སྲིད་པ་བར་དོ་བྱས། ད་སྲིད་པ་བར་དོ་ཟེར་ཡ་དེ་གང་ལྟར་ཤིན་ཏུ་ཕྲ་བའི་གི་སེམས་འདི་གས་ད་གང་ལྟར་ལྷན་ཅིག་བྱེད་རྐྱེན་བྱས། ཨ་ནི་ཤིན་ཏུ་ཕྲ་བའི་རླུང་འདི་གས་ཨ་ནི་རྒྱུ་ཡི་གཙོ་བོར་བྱས། ད་ཡིན་ནའི་ད་སྲིད་པ་བར་དོ་ཟེར་ཡ་དེ་ཨ་ནི་ཅིག་གཟུགས་པོའི་དབྱིབས་ད་གང་ལྟར་དེ་འདྲ་ཅིག་རེད་ལབ་ཡོད་མ་རེད། དེ་སྔོན་སྐྱེ་བ་ག་རེ་ཅིག་ལེན་གྱི་ཡོད་མེད་སྐྱེ་བ་དེ་གི་རྣམ་པ་ལ་ཡོད་ཟེར་ཅིག་དེ་ཤེས་ཀྱི་རེད། ད་ཡིན་ནའི་ད་ང་ཚོ་ལ་བར་དོ་ལ་སྐྱེས་ཚར་བའི་གནས་སྐབས་དེ་ལ་ཨ་ནི་ང་རང་ཚོའི་ལུས་རྟེན་རྙིང་པ་དེ་མཐོང་གི་རེད་གསུངས་འདུག་ལུས་རྟེན་རྙིང་པ་དེ་མཐོང་གི་རེད་དེ། ཡིན་ནའི་ང་ཚོའི་ལུས་རྟེན་རྙིང་པ་དེ་ལ་ཞུགས་ཐུབ་མ་རེད། ང་ཚོ་ཞུགས་ཐུབ་པ་ཞུགས་པ་སྲིད་རེད་ཟེར་ནས། ཞུགས་པ་སྲིད་ཡ་དེ་ག་རེ་ཟེར་དུས་འདི་ངེད་ཀྱི་གཟུགས་པོ་རེད་བསམ་པའི་གི་ཡང་འདི་སྐབས་ལ་ཚོར་བ་ཅིག་སླེབས་པ་ཡིན་ན་ཡང་ང་ཚོའི་རྣམ་ཤེས་དེ་ཡང་གི་གཟུགས་པོ་དེ་ནང་ཞུགས་པ་སྲིད་ཀྱི་རེད། ཡིན་ནའི་ང་ཚོའི་གཟུགས་པོ་དང་ང་ཚོའི་རྣམ་ཤེས་ཀྱི་ལས་ཀྱི་འབྲེལ་བ་དེ་ཆད་ཚར་རེད། ལས་ཀྱི་འབྲེལ་བ་དེ་ཆད་ཚར་བ་ཡིན་ཙང་སོ་སོའི་གཟུགས་པོ་མཐོང་བ་ཡིན་ནའི། དེ་སྔོན་མ་ཞུགས་མྱོང་བ་ཙམ་ཅིག་མྱོང་བ་ཅིག་མ་གཏོགས་དེ་ངའི་གཟུགས་པོ་ཡིན་བསམ་པའི་བློ་དེ་སླེབས་མ་རེད་གསུངས་འདུག་དེ་དཔེ་དེ་ཡག་པོ་ཞུས་འདུག་དཔེར་ན་ང་རང་ཚོ་མཚམས་མཚམས་ཅིག་ཟ་ཁང་རུ་དེ་འདྲའི་ས་ཅིག་ཟ་ཁང་རུ་ཞིག་འགྲོ། ད་ཟ་ཁང་དེ་ང་ཚོའི་ཟ་ཁང་དེ་སླེབས། ཟ་ཁང་སླེབས་ནས་ཨ་ནི་དཔེར་ན་ད་ཅེག་ཨའུཊ་ལ་ཞིག་གཏོང་ང་ཚོ་དུས་ཚོད་ད་ཆུ་ཚོད་12་དུ་ཕྱིན་རོགས། ད་ཆུ་ཚོད་12་བར་དུ་ ང་ཚོས་པེ་ཤ་སྤྲད་བཞག་རྒྱུ་དེ་ཟ་ཁང་ནང་དེ་བསྡད་ཡ་ང་རང་ཚོའི་ལུས་རྟེན་དེ་དང་ཟ་ཁང་དེ་གི་རུམ་དེ་གི་བར་དུ་ལས་འབྲས་ཀྱི་འབྲེལ་བ་དེ་རེད་ད། པེ་ཤ་སྤྲད་བཞག་རྒྱུ་དེ་ལས་འབྲས་ཀྱི་འབྲེལ་བ་བྱས། ལས་ཀྱི་འབྲེལ་བ་དེ་ག་དུས་རྫོགས་པ་ཟེར་ཆུ་ཚོད་12་རྫོགས་འགྲོ་བ་རེད་ད། ད་ཆུ་ཚོད་12་ནས་སུཊ་ཀེས་ཀྱི་མར་ཐོན། ཕྱི་ལོགས་ནས་མར་ཅིག་བལྟ་ཡོང་དུས་འདི་ངའི་རུམ་ཡིན་དྲན་དེ། དྲན་མི་འདུག་ག་རེ་ཟེར་ན་འདི་འབྲེལ་བ་པེ་ཤག་གི་ནུས་པ་དེ་རྫོགས་ཚར་ད། རྫོགས་ཚར་དུས་ཙམ་ནས་འོ་ད་འདི་ང་འདི་བསྡད་མྱོང་བསམ་བསམ་ཞིག་མ་གཏོགས་འདི་ངའི་རུམ་ཡིན་བསམ་པའི་བསམ་བློ་ཁྱོན་སླེབས་ཀྱི་མི་འདུག་དེ་འདྲ་བོ་ཅིག་བར་དོའི་གནས་སྐབས་དེ་ལ་ང་རང་ཚོའི་འདི་ང་དེ་ལ་ཅིག་ངེད་ཀྱི་རྣམ་ཤེས་དེ་དེ་ལ་ཡང་ཅིག་ད་གནས་ཚང་གཡར་མྱོང་བསམ་བསམ་བཟོ་འདྲ་ཅིག་མ་གཏོགས་འདི་ངེད་ཀྱི་ལུས་ཡིན་བསམ་པའི་ཚོར་བ་འདི་སླེབས་འདུག་མ་རེད། འདི་སླེབས་པ་ལ་ཡང་ལུས་སེམས་ཀྱི་འབྲེལ་བ་དེ་དགོས་ཀྱི་རེད་ཟེར་ཅིག་དེ་འདྲ་ཞིག་དང་། དེ་འདི་ད་བར་དོ་དེ་ལ་ཡང་ད་གང་ལྟར་བར་དོའི་གནས་སྐབས་ལ་ཨ་ནི་སོ་སོའི་ཅིག་ཕྱག་མཆོད་ད་གང་ལྟར་ཤུལ་ལུས་ཚོ་གི་དེ་ལ་ཡང་ད་ཕྱག་མཆོད་འབུལ་བྱེད་ཡ་དང་དགེ་བ་བསགས་ཡ་ལ་སོགས་པ་དེ་ཚོ་ཡག་པོ་ད་རེད་རེད། ཡིན་ནའི་ད་རབ་སོང་རབ་ཏུ་བྱུང་ན་སོ་སོ་གསོན་པའི་གནས་སྐབས་ལ་གང་ལྟར་ཆོས་དགེ་སྦྱོར་བྱེད་ཡ་དང་མ་ཎི་ཚིག་གཅིག་ཡིན་པ་ཡིན་ནའི་གསོན་པའི་གནས་སྐབས་ལ་བགྲང་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེ་ཡོད། རེད་བ། དེ་ཡང་དཔེ་གཅིག་དེ་བཞག་གི་འདུག་དཔེར་ན་གསོན་པའི་གནས་སྐབས་ལ་ཨ་ནི་དཔེར་ན་རྩམ་པ་ར་གཅིག་རེད་བ། རྩམ་པ་ར་གཅིག་སོ་སོ་བཞག་ན་རྩམ་པ་ཐུར་མ་གང་དེ་ཁ་ནང་བླུགས་པ་དང་གཅིག་པ་རེད། རེད་བ། ད་བར་དོའི་གནས་སྐབས་སུ་གཞན་གྱིས་རང་ལ་ཡང་དགེ་རྩ་བྱས་པ་དེ་ཨ་ནི་རྩམ་པ་གནམ་གཏོར་ནས་ཁ་གདངས་པ་དང་གཅིག་པ་རེད་ཟེར། ད་ག་ཚོད་རེད་ཚུལ་ཁྲིམས་གནང་བ་མ་རེད་བ། འོ་དེ་ཟེར་དེ་འདུག་ད་གང་ལྟར་བར་དོའི་གནས་སྐབས་ལ་ཨ་ནི་གཅིག་ཡག་པོ་ཡོང་བ་ཤོག་ད་ཅི་བྱེད་མ་མ་གོ་ཡོང་བ་ཤོག་ཟེར་དེ་སྨོན་ལམ་འདི་གལ་ཆེན་པོ་ཞེ་དྲག་གལ་མེད་པ་བྱས། ཡིན་ནའི་བར་དོའི་གི་གནས་སྐབས་ལ་བཟང་དང་ངན་གྱི་ད་གང་ལྟར་ཤུགས་རྐྱེན་ཚང་མ་ར་ད་སྲིད་པ་བར་དོ་ཟེར་གྱི་ད་སྲིད་པ་བར་དོའི་གནས་སྐབས་ལ་ང་རང་ཚོའི་གི་ཅིག་བཟང་ངན་གྱི་རྣམ་གཞག་ག་འདྲ་ཅིག་བྱུང་དང་མ་བྱུང་དེ་སྐྱེ་ཤི་བར་དོ། ང་རང་ཟེར་ན་ག་རེ། ང་ཚོ་སྐྱེ་ཤི་བར་དོ་ར། སྐྱེས་པ་རེད། ང་ཚོ་ད་ཤི་མེད་པ་ཡིན་ཙང་སྐྱེས་པ་དང་ཤི་བ་དེ་གི་བར་དུ་དེ་ལ་དེ་ང་ཚོ་བར་དོ་ཆགས་བསྡད་རེད་ར། དེ་ཡིན་དུས་ཙང་ནས་དེ་སྲིད་པ་བར་དོའི་གནས་སྐབས་ལ་གཅིག་བྱུང་ན་དེ་གཅིག་གིས་དེ་འདྲས་བྱུང་ན་ནི་ཞེད་སྣང་ཡོང་གི་རེད། དེའི་ཞེད་སྣང་དེའི་སྐབས་ལ་འདི་སྒོམ་ཟེར་ཡ་དེ་ད་ཨང་ཀི་གཉིས་པ་འདྲ་ཆགས་འགྲོ་གི་རེད། རབ་སོང་རབ་ཏུ་བྱུང་བ་ཡིན་ན་ད་ལྟ་ང་ཚོ་སྐྱེ་ཤི་བར་དོའི་གནས་སྐབས་དེ་ལ་སྲིད་པ་བར་དོའི་སྐབས་ལ་ག་རེ་བྱུང་དང་མ་བྱུང་ཚང་མ་ད་ལྟ་ནས་ག་ད་ང་ཚོས་གྲ་སྒྲིག་བྱེད་ཐུབ་ཡ་ཅིག་རེད་བ། ད་གྲ་སྒྲིག་དེ་བྱེད་ཐུབ་པ་ཡིན་ན་ད་དཔེར་ན་ད་ལྟ་ང་རང་ཚང་མ་ད་ཚང་མ་ཨ་རི་ཁུལ་ཡོད་བསྡད་པ་རྐྱང་རྐྱང་ཅིག་རེད། ཨ་ནི་ཅིག་བར་དོའི་གནས་སྐབས་བདུན་དེ་ཅིག་བསམ་བློ་བཏང་ཡོང་དུས་ང་རང་ཚོ་གང་ལྟར་དེའི་ནང་ལ་ཅིག་ཚུད་བསྡད་པ་ཅིག་མཁྱེན་ཐུབ་ཡ་བྱུང་བ་ཡིན་ན་ཨ་ནི་ཆོས་བྱེད་ལས་པའི་ཤུགས་རྐྱེན་ཆེན་པོ་ཞིག་སླེབས་ཐུབ་ཀྱི་རེད་དྲན་འདུག་དེ་མ་གཏོགས་ང་རང་ཚོ་ད་ཨ་རི་ལ་བསྡད་ཡོད། ཨ་ནི་ཁང་པ་བྱས་ནས་ཡོད། ལས་ཀ་བྱས་ནས་ཡོད། མོ་ཊ་བྱས་ནས་ཡོད་བསམ་པ་བསམ་བློ་དེ་འདྲའི་ཅིག་གིས་ད་དུས་རྒྱུན་ཆོག་ཤེས་རེ་ཞིག་བྱས་བསྡད་པ་ཡིན་ན་ང་ཚོ་སྐྱེ་ཤི་བར་དོ་རེད་བ། གང་ལྟར་ཅིག་སྐྱེ་ཚར་རེད། ད་ང་ཚོ་སྒུག་བསྡད་མཁན་གཅིག་མ་གཏོགས་ཡོད་མ་རེད། ད་སྒུག་བསྡད་མཁན་གཅིག་གིས་ང་ཚོ་ཐར་པ་བཏང་རོགས་བྱས་ན་འགྲིག་གི་རེད་རེད་བ། ད་སོར་ཏོ་གང་བཏང་མ་རེད་བ། ད་གང་ལྟར་ངམ་གཅིག་ཅིག་མ་གཏོགས། ད་གང་ལྟར་ཅིག་ཁྱུ་ཡིན་ཟེར་བླུ་ས་མེད་ཟེར་གོ་རེད། གཟུགས་བཟང་པོ་ཡིན་ཟེར་པས་ཅིག་འབྲེལ་བ་བྱེད་ས་མེད་རེད། ད་གང་ལྟར་དཔལ་འབྱོར་ལོངས་སྤྱོད་ཡིན་ཟེར་ག་ག་ཡེ་བྱེད་ཡ་མེད་པ་ཡིན་དུས་དེ་ཡང་མཚམས་མཚམས་སོ་སོའི་སེམས་ནང་ལ་ཅིག་ཤར་ཐུབ་པ་ཡིན་ན། དེ་ཤར་ཐུབ་པ་དེ་ཤར་ཐུབ་ཡ་དེ་གང་ལྟར་ནང་ཆོས་པས་ཅིག་སྙིང་པོའི་ནང་གི་སྙིང་པོ་ཆགས་ཡ་དེ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་ནས་རེད་བ། བདེན་པ་བཞི། བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ནང་ནས་ཐོག་མར་ཁོ་རང་མི་རྟག་སྡུག་བསྔལ་དང་མི་རྟག་པ་ཟེར་ཚིག་དང་པོ་གང་གསུངས་འདུག་དེ་འདི་མི་རྟག་པ་ཟེར་འདི་སོ་སོའི་སེམས་པ་གཏིང་ནས་རེད། ད་ཡང་ད་ཟེར་ཨ་ཤེས་ལ་ཤེས་རེད་ག་ཚང་མ་གཅིག་པ་རེད་ཟེར་དེ་སྐད་ཆ་ཁ་ནས་བཤད་ད་ལས་སླ་པོ་འདུག་ཡིན་ནའི་སེམས་གཏིང་ནས་སང་ཉིན་ནི་ཤི་མདོག་ཁ་པོ་མ་རེད། གནངས་ཉིན་ནི་ཤི་མདོག་ཁ་པོ་མ་རེད་ཟེར་ཨེ་འདྲས་བྱས་ནས་ཨེ་འདྲས་བྱས་ད་ང་ཚོ་བླུ་ཡ་ཚང་མ་དེ་གི་བླུ་གི་རེད་ཟེར་དོ། ང་ཚོ་སྔོན་མ་ང་སྔོན་མ་སྦེང་ཀོག་ལ་ག་རེ་བྱས། དེ་ག་རང་དེ་བེག་རབ་ཅིག་ཐག་པ་རབ་ཆད། ཨ་ནི་སུཊ་ཀེས་ཉོ་ག་ཅིག་སུཊ་ཀེས་ཉོ་ག་འགྲོ་དུས་ཨ་ནི་སུཊ་ཀེས་ཅིག་ཞུ་ཟེར་དུས་རྒྱ་གར་དེ་སུཊ་ཀེས་དཔེ་ཡག་པོ་རེད་ཟེར་ཁྱེད་རང་། དེ་སུཊ་ཀེས་དེ་ལའིཕ་ཊའིམ་གེ་རན་ཊི་རེད་ཟེར། ལའིཕ་ཊའིམ་གེ་རན་ཊི་རེད་ཟེར་དུས་ངས་ཁྱོད་ལའིཕ་ཊའིམ་གེ་རན་ཊི་ཟེར་དུས་ག་རེ་ག་དུས་ཆག་མ་ཆག་ཧ་གོ་གི་ཡོད་མ་རེད་ཟེར་གི་ཡོད། མཁྲེགས་པོ་ཡོད་རེད་ལབ་གི་ཡོད་ལབ་ཡོད། མ་རེད་མཁྲེགས་པོ་ཡོད་རེད་ལབ་གི་ཡོད་རེད་ཟེར། ལའིཕ་ཊའིམ་གེ་རན་ཊི་ཟེར། ངའི་ལའིཕ་ག་ཚོད་ཡིན་ཁྱོད་ཧ་གོ་གི་ཡོད་ལབ། ཨ་རེ་ཀུ་རེ་ཅིག་རྒྱག་དགོས་ལབ། དེ་ང་ཚོ་དཔེ་ཁ་རྒྱུན་ཁོ་རང་ལ་ཅིག་རེད་བ། མི་ཚེ་ཁོ་རང་འདང་གི་རེད་ལབ་སྟངས་དེ་ལ་བལྟ་ཡོང་དུས་ང་རང་ཚོའི་སེམས་ནང་ལ་དཔེ་སྟངས་འཛིན་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་ཅིག་ཁ་ནས་ཤོར་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཇི་ཙམ་གྱིས་ང་ཚོ་ལ་སྟངས་འཛིན་ཡོད་པ་དེའི་ཚོད་ཀྱིས་ང་རང་ཚོ་གི་ཆོས་ཀྱི་གནས་ལུགས་ཅིག་ཤེས་པ་ཡིན་ནའི་ཆོས་ཀྱི་གནས་ལུགས་དེ་གང་ལྟར་ཅིག་ཉམས་ལེན་བྱེད་མ་ཐུབ་ཡ། ཉམས་ལེན་བྱེད་ག་འགྲོ་དུས་ཨ་བོ་ད་དེ་རིང་ད་ཅིག་དུས་ཚོད་ཁོམ་ས་མ་རེད། སང་ཉིན་དུས་ཚོད་ལྷོད་ལྷོད་བྱུང་ན་དེ་ནས་ཅིག་ཐག་རིང་བྱས་ན་ད་རྗེས་མ་ལོ་ཡར་སླེབས་ས་ན་ཟེར་དེ་དུས་གཞི་ནས་བྱེད་ཀྱི་ཡིན་ཟེར། དངོས་གནས་དྲང་གནས་སྔགས་ཀྱི་ཉམས་ལེན་དེ་ཚོ་ཡིན་ན་སོ་སོ་ལོ་གཞོན་པའི་སྐབས་ལ་ཅིག་རྩ་རླུང་ད་དེ་ཚོ་དཔེ་དར་བའི་གནས་སྐབས་ལ་སྔགས་ཀྱི་ཅིག་ཉམས་ལེན་དེ་ཚོ་བྱེད་ཐུབ་པ་ཡིན་ན་ཨ་ནི་ནུས་པ་ཆེ་དང་ ཨ་ནི་ས་ཆོད་ཆེ་བ་ཡོང་གི་རེད་གསུངས་འདུག་ཨ། འོ་དེ་ཡིན་དུས་ཙང་ད་ད་ལྟ་དེ་ད་བར་དོ། ད་ད་ལྟ་ང་ཚོ་བར་དོ་སྲིད་པ་བར་དོ་ད་ལྟ་ང་ཚོ་སྐད་ཆ་བཤད་དེ་རེད་མ་གཏོགས་ང་རང་བསམ་སྲིད་པ་བར་དོ་གནས་ད་སླེབས་ཡོད་མ་རེད། འོ་ད་སླེབས་པའི་གྲ་སྒྲིག་དེ་ད་ལྟ་སྐྱེ་ཤི་བར་དོའི་གནས་སྐབས་ནས་གྲ་སྒྲིག་བྱེད་ཐུབ་ཡ་གཅིག་ད་ཡིན་ན་ཡང་། འདི་བར་དུ་དེ་ལ་དོ། འདི་བར་དུ་དེ་ལ་ད་དཔེར་ན་སྐྱེ་ཤི་བར་དོ་གི་རྗེས་ལ་ག་རེ་སོང་ད་ཅིང་སྐྱེ་ཤི་བར་དོའི་རྗེས་ལ་ད་རྨི་ལམ་གྱི་བར་དོ་ཟེར། དེ་ཡག་པོ་མཁྱེན་པ་བྱ་རོགས། རྨི་ལམ་གྱི་བར་དོ་བྱས། ད་གཉིད་ལ་དོ་སྣང་ཏོག་ཙམ་སྤྲད་རོགས། བར་དོ་གཉིད་ཁུག་ལོང་མེད་པ་བྱས་ལས་ཀ་མང་པོ་ཅིག་དེ་འདྲ་བྱེད་བསྡད་ཡ་དེ་གས་ཅིག་སོ་སོའི་གཟུགས་པོའི་འཕྲོད་བསྟེན་ལ་གནོད་ཡ་ཡོང་གི་རེད་ལ། ཨ་ནི་ཅིག་གིས་གཟུགས་པོའི་འཕྲོད་བསྟེན་ལ་གནོད་འགྲོ་དུས་ཙ་ནས་འབྱུང་བ་བཞི་འཁོད་མ་སྙོམས། འབྱུང་བ་བཞི་འཁོད་མ་སྙོམས་པའི་ཚུལ་དུས་འབྱུང་བ་བཞི་གི་རྣམ་ཤེས་ཀྱི་རྟེན་བྱེད་ཡ་ལ་ལས་ཀ་ཧྲ་ཏག་ཏག་ཞིག་མ་བྱས། ལས་ཀ་ཧྲ་ཏག་ཏག་མ་བྱས་དུས་རྣམ་ཤེས་དེ་གིས་ལས་ཀ་ཧྲ་ཏག་ཏག་མ་བྱས་དུས་རླུང་འཚུབ་འཚུབ་ཅིག་ཕྲག་དོག་ཚ་པོ་ཁོང་ཁྲོ་ཚ་པོ་ཐུག་བྱས་པ་དང་ལམ་སང་རླུང་ལངས་ཆོག་ཆོག་དེ་ཚང་མ་ད་གང་ལྟར་འབྱུང་བ་བཞི་འཁྲུགས་བྱས་ནས་དེ་གིས་ནི་རྣམ་ཤེས་ལ་ཤུགས་རྐྱེན་ཐེབས་པའི་རྟགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་གཉིད་ཁུག་ཡ་དེ་ཚོ་ཡང་ཅིག་འཕྲོད་བསྟེན་གྱི་ཐོག་ནས་ངས་ཞུ་དགོས་ཡ་ཡོད་མ་རེད། དེ་དོ་སྣང་གནང་རོགས། ད་རྨི་ལམ་གྱི་བར་དོ་བྱས། ད་རྨི་ལམ་གྱི་བར་དོ་བྱས་ལ་ག་རེ་ཟེར་ད་ཅིང་། འཆི་བའི་བར་དོ་ཟེར་ཞིང་། ད་འཆི་བའི་བར་དོ་ཟེར་ཡིན་ཏེ་ཨ་ནི་འབྱུང་བ་བཞི་གི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས་པ་ཙམ་མ་ཟད་ནུས་པ་ཡོངས་སུ་ཕར་ཟད། འབྱུང་བ་བཞིའི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཉམས་པ་ཙམ་དང་ད་ང་ཐང་ཆད་འདུག་ང་ཏོག་ཙམ་ཉལ་གྱི་ཡིན་ཟེར་དུས་གང་ལྟར་འབྱུང་བ་བཞི་གི་འབྱུང་བ་བཞི་ཏོག་ཙམ་འཁོད་མ་སྙོམས་ཆགས་འགྲོ་བྱེད་དགོས་རེད་བ། ད་དེ་བར་གཉིད་ཁྱུག་ཙམ་ཞིག་ང་ཚོ་མོ་ཊ་རེ་བཏང་ཡོང་དུས་ཙ་ནས་ཅིག་ད་ཐང་ཆད་གཉིད་སོགས་ཤོར་འགྲོ་ཤོར་འགྲོ་ཤོར་འགྲོ་བྱེད་སྒང་ལ་གང་ལྟར་ངལ་གསོ་རེ་བརྒྱབ་སྐར་མ་5་ཙམ་གཉིད་རེ་ཞིག་ཁུག་པ་ནས་སྒྲུང་རེ་རེ་ཆགས་ཡ་འདུག་བ། དེ་དུས་ཅིག་འབྱུང་བ་བཞི་ནང་ནས་ཅིག་ཁ་ཅིག་གསོས་ཡོང་དགོས་རེད་བ། ད་འབྱུང་བ་བཞི་གི་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཡོངས་སུ་ཕར་ཟད་འགྲོ་དུས། ཁ་ས་ཟད་འགྲོ་དུས་འོ་ད་ས་ཡི་འབྱུང་བ་དེ་ཐིམ་ཡག་འགོ་ཚུགས། འོ་ད་འདིའི་བར་དུ་དེ་ལ་ཨ་ནི་ག་ཟེར་དོ་འཆི་བའི་བར་དོ་ཟེར་ཅིག་འཆི་བའི་བར་དོ་བྱས། ད་དེ་ནས་ཨ་ནི་ད་ཉེར་ཐོབ་དྲན་བཅས་ཟེར། ད་དྲན་མེད་ཟེར་འཇོག་ར། ཉེར་ཐོབ་དེ་ལ་དྲན་བཅས་བྱས། དེ་ནས་དྲན་མེད། འོ་ད་ཉེར་ཐོབ་དྲན་མེད་འདི་སྐབས་ལ་ད་ཁོ་དྲན་པ་དཔེ་ཁོ་རང་བརླག་ད་སྣང་བ་དེར་ག་གེ་མེད་པ་ཅིག་དྲན་མེད་ནས་ད་དྲན་པ་མ་གསོས་པའི་རིང་དེ་ལ་ཨ་ནི་འཆི་ནད་ཀྱི་འཆི་བའི་གནས་སྐབས་ལ་ད་འཆི་བ་རིམ་པ་དེ་ནས་འཆི་ནད་ཀྱི་བར་དོ་ཟེར་བྱས། འོ་ད་འཆི་ནད་ཀྱི་བར་དོའི་གནས་སྐབས་ལ་ད་དཔེ་སྣང་མཆེད་ཐོབ་གསུམ་གྱི་ད་ག་ན་གཉིས་སྣང་འཁྲུལ་པའི་བག་ཆགས་ལ་སོགས་པ་ཐམས་ཅད་པ་སེམས་སྟེང་ནས་ཕར་ཅིག་བྲལ་བའི་གནས་སྐབས་པ་ཁྱུག་ཅིག་རིང་ལ། གྲོགས་པོ་ཞིབ་ཞིབ་གོ་དེ་དང་དེ། ད་ཁྱུག་སུ་དེའི་རིང་དེ་ལ་ད། ཐུགས་དམ་དཔེར་ན། ཉི་མ་བདུན་བཞུགས་པ་ཡོང་གི་རེད། འོ་ད་ཐུགས་དམ་ད་གང་ལྟར་ཅིག་ཁྱུག་སུ་རེ་བཞུགས་པ་ཡོང་གི་རེད། དཔེར་ན་ང་ཚོས་དེང་སང་མ་གཏོགས་ཐུགས་དམ་གྱི་གནས་ཚུལ་མང་པོ་ཅིག་ཁྱེད་ཚོ་མཁྱེན་གྱི་རེད་བ། མཁྱེན་དུས་ཙ་ན་ཐུགས་དམ་བཞུགས་མ་བཞུགས་ཟེར་ཡ་དེ་ང་རང་ཚོ་གི་འདུག་བྱས་ནས་དཔེར་ན་མི་ཅིག་གྲོངས་ཚར་བ་ཅིག་མི་གྲོངས་ཚར་བ་དེ་ཨ་ནི་ང་ཚོས་འདུག་ཞལ་རས་མར་མཇལ་ཡོང་དུས་ཏོག་ཙམ་ཚོར་བ་མ་འདྲ་བ་ཞིག་སླེབས་ཡ་འདུག་ཨང་། དཔེར་ན་ང་ཚོས་རྒན་བློ་ཡང་ཟེར་གྲྭ་ཚང་གི་དབུ་མཛད་ཅིག་དགོངས་པ་རྫོགས། དགོངས་པ་རྫོགས་ད་རྒན་ཐུགས་དམ་ལ་བཞུགས། ཨ་ནི་ང་ཚོ་འདུག་ཟེར་ད་བཞུགས་ས་དགེ་ཕྲུག་དེ་ང་ཚོ་མཇལ་ཁ་བཏང་སོང་། མཇལ་ཁ་བཏང་དུས་ཨ་ནི་རྒན་དགེ་ཕྲུག་དེ་གིས་དེ་རས་ཤིག་བཀབ་བཞག་འདུག་ཨ་ནི་རས་འདུག་ཟེར་སླེབས་ཡོང་དུས་གྲོངས་རེད་བསམ་པའི་ཚོར་བ་དེ་ཁྱོན་མི་འདུག་སེམས་ཁུག་ཤག་བསམ་དོན་ཚོར་བ་དེ་འདྲ་ཞིག་སླེབས་ཡ་འདུག་དེ་འདྲ་ཚེ་ན་ད་གང་ལྟར་ལུས་སེམས་དེ་ལུས་སེམས་ཕྲ་མོ་དེ་ག་ས་ལུས་སེམས་ཕྲ་མོའི་གང་ལྟར་ཅིག་འབྲེལ་བ་མ་ཆད་པའི་རྟགས་ཅིག་དེ་ནས་ཅིག་རྒན་གྱི་དགོངས་པ་རྫོགས་པ་བྱས་ནས་ལམ་སང་ད་ཉི་མ་14་ཙམ་བར་དུ་རྒྱ་གར་ལྷོ་ཕྱོགས་ལ་ཚ་བ་དེ་འདྲ་ཞིག་ཡོད་རེད། འཁྱག་སྒམ་ནི་ཡོད་མ་རེད། ད་ཉི་མ་རྒྱུ་རྒན་དགོངས་པ་རྫོགས་ནས་སྐུ་གདུང་ཞུགས་འབུལ་བཏང་ཡ་གྲ་སྒྲིག་ཆ་ཚང་བྱས་ཚར། གྲ་སྒྲིག་ཆ་ཚང་བྱས་ཚར་དེ་ད་སྐུ་གཟུགས་ལ་དྲི་མ་གྱུར་ན་ག་ཡ་མེད། ད་ཉི་མ་14་བར་དུ་འགོར། ཉི་མ་14་བར་དུ་འགོར་ཡོང་དུས་ད་ང་ཚོ་ཡི་ད་ག་ད་དགེ་རྒན་ཆགས་ཡོང་དུས་ཙ་ནས་ཨ་ནི་རྡ་རམ་ས་ནས་ད་ཨེམ་ཆི་ཚེ་བརྟན་ལགས་ཀྱིས་ཞལ་པར་ཅིག་གནང་སོང་། ཨ་ནི་ང་དེ་ང་ཕྱག་མཛོད་ཀྱི་ལས་ཀ་རེད། ཨ་ནི་རྒན་ཅིག་འདྲ་འདྲ་རེད་བཞུགས་ཤག་ཟེར་དུས་རེད་ཟེར། ཐུགས་དམ་རེད་པས་ཟེར། ད་ཐུགས་དམ་ཡིན་ན་ག་འདྲ་ཡིན་ན་གང་ལྟར་གནས་ཚུལ་འདྲ་འདྲ་ཟེར་རེད་ཞུས། ཨ་ནི་འཁྱག་སྒམ་ནང་ཡོད་རེད་ཟེར། འཁྱག་སྒམ་ནང་ཡོད་མ་རེད་ཟེར། ཨ་ནི་སྦྱིན་བདག་དང་པོ་དུ་བ་རེད། ཨ་ནི་རྒྱ་གར་སྦྱིན་བདག་དང་པོ་ནང་ལྷོ་ཕྱོགས་ཚ་བ་ག་འདྲ་བྱས་ར། ད་དེ་ཁྱོན་ནས་ཐུགས་དམ་མ་གཏོགས་ཁྱོན་འགྲོ་ས་ཁྱོན་ནས་ཡོད་མ་རེད་ཟེར། ད་ལྟ་རང་གི་ད་ལྟ་སྨན་རྩིས་ཁང་ནས་ཨེམ་ཆི་ད་ལྟ་བཟོད་པ་ལགས་ཟེར་ཁོང་དང་བདེ་ལེགས་སྨན་ཁང་ནས་ཨེམ་ཆི་གཉིས་བཏང་ནས་སོ་ཁ་ཐུག་ཁོ་རང་ད་སྦེང་ལོར་ནས་ད་གང་ལྟར་བསྡད་མེད་ཟེར་བ་ཁ་ཐུག་ཁོ་རང་གྲྭ་ཚང་ལ་ཕེབས་སོང་། གྲྭ་ཚང་ཕེབས་ནས་ཞལ་ལག་རེ་བཟོས་ཏེ་ཞལ་ལག་བཞེས་ལོང་མི་འདུག་ཨ་ནི་གཉེར་ལ་ཕེབས། སྐུ་གཟུགས་དེ་བཞག་ཡིན། མ་གཏོགས་མཚམས་མཚམས་ང་ཚོ་སླེབས་པ་དང་ཐུགས་དམ་གྲོལ་འགྲོ་བ་དེ་འདྲ་ཡོང་གི་འདུག་དེ་མིན་ན་ང་ཚོ་བའི་སྟོང་ལོག་ཆགས་འགྲོ་གི་འདུག་ཨ་ཐུག་བྱས་ནས་ད་པར་ཆས་བཙུགས་གནང་ཡ་དང་ད་དོ་ལོག་ག་ཡ་ཚང་མ་གང་གང་ཡིན་ཡང་ཁོ་རང་གཉིས་པས་ཅིག་ཅིག་ལ་གཟིགས་ཤིག་ན་དཀོན་མཆོག་གསུམ་ཁྱད་མཚར་ཞེ་པོ་རེད་ཤག་དེ་གསུངས་སོང་། ངས་གར་དུ་ཞུས་ཞུས་ནས་ཀམ་པུ་ཊར་སི་ཀི་རིན་སྒང་ལ་ཐིག་ར་ཕག་པོ་ཅིག་དེ་འདྲ་བྱས། ཨེ་སྐྱིད་ལྟ་བུ་ཉི་མ་ཟུར་ཅིག་དམར་ཧང་ཅིག་དེ་འདྲ་བྱས་འདུག་ ཁོ་རང་གཉིས་གསུང་ཡས་བྱས་པ་ན་ད་གང་ལྟར་ཀླད་པའི་གི་ད་གང་ལྟར་ལས་ཀ་དེ་ཆ་ཚང་ཁོ་རང་ད་ཤཊ་ཌའུན་ཟེར་བ་ད་ཁོ་རང་ད་ཁྱོན་མི་འདུག་ཟེར་བས། དེ་མེད་དུས་ཙང་ནས་འོ་འདི་ཐིག་ཐིག་ཤར་ཡོང་གི་རེད། ད་མང་དྲོད་འདི་གཟུགས་པོ་ལ་དྲོད་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་ལ་གཟུགས་པོ་དྲོད་ཡོད་ན་རྣམ་ཤེས་དྲོད་ནི་རྣམ་ཤེས་ཀྱི་རྟེན་བྱེད་པ་ཡིན་ལ་ཟེར་རེད། དྲོད་ཡོད་པའི་རིང་ལ་རྣམ་ཤེས་ཡོད་རེད། དྲོད་རྦད་དེ་ཁོ་རང་ཟད་འགྲོ་དུས་ནས་རྣམ་ཤེས་ལུས་དེ་ན་གནས་མ་ཐུབ་པ་ཆགས་འགྲོ་འདུག་འོ་དེ་ཡིན་དུས་ཙང་ནས་ད་ད་ལྟའི་གནས་སྐབས་འདི་ལ་ད་ཅི་ང་ཚོ་ཞུས་བསྡད་ཡ་དེ་ལ་ཆོས་ཉིད་ཀྱི་བར་དོ་ཟེར་རེད། ཆོས་ཉིད་ཀྱི་བར་དོ། ད་ཆོས་ཉིད་ཀྱི་བར་དོ་ཟེར་དུས་སྤྱིར་བཏང་ཆོས་ཉིད་ཟེར་དེ་ཅིག་གི་རང་བཞིན་ཆོས་ཐམས་ཅད་ཀྱི་ད་རང་བཞིན་སྟོང་པ་ཉིད་ཀྱི་སྐད་བཤད་དུས་ང་ཚོ་ཆོས་ཉིད་ཟེར་སྐད་བཤད་ཀྱི་རེད། ད་དེའི་གནས་སྐབས་དེ་ལ་གང་ཟག་དེ་གས་ད་དགོངས་པ་རྫོགས་མཁན་དེ་གས་སེམས་ཀྱི་རང་བཞིན་ཅིག་སྒྲིབ་པ་ཐམས་ཅད་ལས་བྲལ་བའི་གི་སེམས་ཀྱི་རང་བཞིན་གཙང་མའི་ཆ་དེ་གནས་སྐབས་རིང་ལ་ཁྱུག་ཙམ་རིང་ད་མྱོང་ཡས་ཀྱི་གོ་སྐབས་ཅིག་རག་གོ་སྐབས་མྱོང་། གོ་སྐབས་དེ་རག་པ་དེ་ད་གོ་སྐབས་དེ་ཨ་ནི་ཤོར་མ་བཅུག་གོ་སྐབས་དེ་དམ་འཛིན་བྱས། དམ་འཛིན་བྱས་ནས་ད་ག་ཚོད་ཞིག་བར་དུ་བཞུགས་མ་བཞུགས་དེ་ད་ཐུགས་དམ་བཞུགས་མཁན་ཁོ་ན་གི་དགོངས་པ་དེ་ཅིག་འོ་ད་དེ་ནས་ད་བར་དོ་ལ་ལྡང་། ད་བར་དོ་ལྡང་བ་དེ་ད་རྗེ་རིན་པོ་ཆེ་ལྟ་བུ་ཡིན་ན་དེའི་བར་དོ་དེ་བར་དོ་ནམ་རྒྱུན་བར་དོ་ཐ་མལ་པ་དེའི་ཚབ་དེ་ལ་དེའི་སྐབས་ལ་ཨ་ནི་ད་ག་རེ་དེ་དག་པའི་སྒྱུ་ལུས་མོ་ཞིང་། དག་པའི་སྒྱུ་ལུས་ཟེར་དེ་སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཡི་ད་ཐུན་མོང་མ་ཡིན་པའི་རྒྱུ་རེད། དེ་དག་པའི་སྒྱུ་ལུས་དེ་གིས་ཨ་ནི་བརྟན་ཐོག་གཅིག་ལ་ད་སངས་རྒྱས་ཀྱི་ད་གཟུགས་སྐུ་གྲུབ་པའི་ཨ་ནི་ཚེ་གཅིག་ལ་ད་ག་ན་ཚེ་གཅིག་ཟེར་མ་རེད། ད་ག་ན་བར་དོའི་དོད་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན། འོ་དེ་ད་ང་རང་ཚོ་ལྟ་བུ་ཡིན་ན་ད་དེ་ནས་ད་བར་དོ་དེ་ཡང་བསྐྱར་སྐྱེ་བ་གཅིག་ལེན། བར་དོ་སྐྱེ་བ་གཅིག་ལེན་ནས་ཨ་ནི་མ་ཡི་མངལ་དུ་ཞུགས། མ་ཡི་མངལ་དུ་ཞུགས་ནས་ཨ་ནི་ད་ད་ལྟ་ཨ་མའི་ཁོག་པ་ནས་ད་མ་སྐྱེས་ཀྱི་བར་དོ་ད་དེའི་བར་དོ་དེ་ལ་སྐྱེ་གནས་ཀྱི་བར་དོ་ཟེར་ཅིག་འོ་ད་དེ་དུས་དུས་ཤིག་དེ་འདྲ་ཞིག་ཡིན། ཁྱེད་རང་ཚོ་ད་དེ་རིང་དྲུག་དེ་ད་དེ་རིང་ད་ཕལ་ཆེར་དེའི་དྲུག་གི་ག་ས་དེ་བདུན་གྱི་མིང་ཙམ་ཞིག་ཁྱེད་རང་ཚོ་མཁྱེན་པ་ཡིན་ན་དེ་ནི་ཁྱེད་རང་ཚོ་དོ་སྣང་བྱེད་ཡས་ཁྱད་པར་ཡོང་གི་རེད། མཁྱེན་སོང་། དང་པོ་ག་རེ་སོང་། སྐྱེ་ཤིའི་བར་དོ། རྨི་ལམ་གྱི་བར་དོ། འཆི་བ་བར་དོ། འཆི་གནས་ཀྱི་བར་དོ། ཆོས་ཉིད་ཀྱི་བར་དོ། སྐྱེ་གནས་ཀྱི་བར་དོ་ཟེར་ཅིག་འོ་འདི་ཏོག་ཙམ་མཁྱེན་པ་ཡིན་ར། དྲི་བ་ཁ་ཤས། རྣམ་པ་ལྷན་རྒྱས་ཚོ། དྲི་བ་ཡོད་ན་རྒན་ལ་དྲི་བ་ཁ་ཤས་ཤིག་ཡང་། དེ་མེག་དེ་གིས། ཐོག་མར་དགེ་བཤེས་ལགས་ད་འདི་འགྲེལ་བཤད་དཔེ་ཡག་པོ་སྐྱོན་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལ་ཕྱི་ལོ་2025སྔོན་ལ་ས་གནས་ཡུལ་མི་དང་ཨ་ནི་སྨད་རྒྱུད་གྲྭ་ཚང་གི་སྐུ་ཞབས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་ས་གནས་ལ་གོ་སྒྲིག་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་སྐལ་བ་བཟང་པོ་ཞིག་བྱུང་སོང་། ད་བཀའ་འདྲི་ཞུ་ཡས་དེ་མང་པོ་ཞིག་འདུག་དེ་ཡིན་ནའི་ཡང་དུས་ཚོད་མི་གཞན་པ་ལས་འགོར་བ། ཨ་ནི་མི་འདས་གྲོངས་མ་འགྲོ་བའི་བར་དུ་ད་བཞུགས་ན་བསྡད་པའི་སྐབས་ལ་བར་དོ་ཐོས་གྲོལ་ཞུ་བ་ལ་ཞལ་འདོན་འདི་གསུང་དགོས་ཡས་ད་གལ་ཆེ་ཤོས་ཆེ་ཆུང་ག་འདྲ་ཡིན་ནའི་གཅིག་བྱས། ཨ་ནི་དེ་ནས་ཡང་ང་དེ་འདྲ་འགོ་བཙུགས་དུས་ག་ནས་བཅར་ཐུབ་མེད་ཙང་ཡང་གཅིག་བྱས་ན་དབྱངས་གསལ་གྱི་སྐོར་ལ་གསལ་བཤད་གནང་འགྲེལ་བཤད་གནང་ཡོད་ཀྱི་རེད། གལ་སྲིད་གནང་མེད་པ་ཡིན་ན་ཡང་དབྱངས་གསལ་དེ་རྩ་བའི་ད་མི་ཚང་མ་ལ་དངུལ་དགོས་ཀྱི་ཡོད་རེད། མི་ཚང་མ་ལ་ད་འགྲོ་ལམ་མ་ག་ནས་ད་དེ་ན་ཡོད་ཀྱི་མ་རེད། ཡིན་ནའི་ད་དབྱངས་གསལ་གྲུབ་དགོས་ཡས་ཀྱི་གལ་ཆེ་ཆུང་ག་འདྲ་ཡིན་མིན་དེའི་སྐོར་ལ་ཡང་དུས་ཚོད་ལྕོགས་གནང་ན་འགྲེལ་བཤད་གནང་རོགས་གནང་ཞུ། ཐུགས་རྗེ་གནང་། དབྱངས་གསལ་སྐོར་དེ་ཚོ་ང་ཚོ་འགྲེལ་བཤད་ཟེར་ཞུ་ཡས་བྱུང་ཡོད་མ་རེད། ད་དབྱངས་གསལ་དེ་ད་ས་ཏིང་ཤིང་རེ་ཞུ་ཡོད་ན་ཉི་མ་ང་ཚོ་ལོ་གཅིག་རྒྱ་གར་འགྲོ་གི་ན་ཡིན། རྒྱ་གར་འགྲོ་ཡིན་ན་ནི་སྐུ་ཞབས་ཚུར་ཤོག་དབྱངས་འབུམ་ཞིག་ཁྱེར་ཐུབ་ས་རེད་ཟ་ག་ལ། ད་ཁྱོད་དབྱངས་དེ་རྒྱལ་ཁབ་དབྱངས་འབུམ་རྒྱལ་ཁབ་ནང་འཛུལ་ཡོད་དེ་དབྱངས་འབུམ་སྒུག་བསྡད་རེད་རྩེད་མོ་རྩེ། རྩེད་མོ་རྩེ་ད་དབྱངས་འབུམ་ཟེར་དངོས་གནས་གལ་ཆེན་པོ་ནི་རེད་ར། ག་རེ་ཟེར་ན་ང་ཚོའི་ད་ནིའུ་ཡོག་ལ་ད་ལྟ་སྤྱི་ཁང་དེ་ལ་ག་ས་ཕུན་ཚོགས་སྡེ་བཞི་ཟེར་བ། ཕུན་ཚོགས་སྡེ་བཞི་ཟེར། ཕུན་ཚོགས་སྡེ་བཞི་ཟེར་དེ་སྔགས་ཀྱི་ཐོག་ལ་བཤད་ཡོང་དུས་ཙང་ནས་ང་ཚོའི་ལ་ལུས་རྟེན་ཕུན་སུམ་ཚོགས་པ་ཟེར། དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར། དེ་ནས་བསམ་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་ཟེར། དེ་འདྲ་ཕུན་སུམ་ཚོགས་པ་བཞི་དེ་ཡིན་གཅིག་མིན་གཅིག་ཚང་དགོས་ཡ་ཅིག་ང་ཚོའི་ལུས་རྟེན་འདི་ཆོས་ཅིག་ཉམས་ལེན་ལམ་དུ་ལྷོང་བ་ཅིག་དང་ཡང་དག་པ་ཡོང་ཡ་ལ་ཕུན་ཚོགས་སྡེ་བཞི་དེ་ཚང་དགོས་རེད་ཟེར་ར། ཕུན་ཚོགས་སྡེ་བཞི། དེ་ཡིན་དུས་ཙང་ནས་ད་ལོངས་སྤྱོད་ ལུས་ཕུན་སུམ་ཚོགས་པ་ཞིག་ང་ཚོ་ཡོད་དེ་ར། ད་དལ་བའི་རྟེན་ད་ཡིད་བཞིན་གྱི་ནོར་བུ་དང་ཡིད་བཞིན་གྱི་ནོར་བུ་དང་གང་ལྟར་ཅིག་དོ་མཉམ་དེ་གའི་ང་ཚོ་ལུས་རྟེན་ཕུན་སུམ་ཚོགས་པ་དེ་འདྲ་ཞིག་ཡོད་ར། ཡིན་ན་ཡང་ད་ལུས་རྟེན་ཕུན་སུམ་ཚོགས་པ་དེ་ལ་སྔགས་ཕྱོགས་ནས་ཕར་ཅིག་གསུངས་ཡོང་དུས་ཙ་ནས་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་དགོས་རེད། ད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡིན་ན་ལུས་རྟེན་ཕུན་སུམ་ཚོགས་པ་དེ་ཨ་ནི་ར་ད་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་སོར་ཅིག་ད་ཡིན་ནའི་བསམ་བཏང་སྟངས་གཅིག་ལ། ར་བསམ་བཏང་སྟངས་གཅིག་ལ། འོ་ད་པེ་ཤག་ཡོད་ན་ཨ་ནི་ད་ག་རེ་མེད་ནའི་འགྲིག་པའི་བཟོ་འདྲ་འདུག་ད་འདི་དཔེ་ནོར་འཁྲུལ་རེད་ད་རང་ཟེར་བ། ད་པེ་ཤག་ཡོད་ན་འོ་ད་ཁྱོན་ནས་གཞན་པ་ག་རེ་མེད་ནའི་མེད་ཟེར་བྱས། འོ་དེའི་སྐད་ཆ་བཤད་ཡོང་དུས་འོ་ད་ཕུན་སུམ་ཚོགས་པ་གཉིས་མ་གཏོགས་ཚང་གི་ཡོད་མ་རེད། ལུས་རྟེན་ཕུན་སུམ་ཚོགས་པ་ཡོད་རེད། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་རེད། ཡིན་ནའི་བསམ་པ་ཕུན་སུམ་ཚོགས་པ་མ་རེད། ཁྱོད་པེ་ཤག་གི་ཚེ་གཡོག་ཆགས་འགྲོ་རེད། ར། དེ་ནས་བཤད་ད་ཆོས་ཕུན་སུམ་ཚོགས་པ་ནི་དོ་སྣང་ག་པར་བྱེད། ར། བསམ་པ་ཕུན་སུམ་ཚོགས་པ་ཅིག་མེད་ན་ཆོས་ཕུན་སུམ་ཚོགས་པ་ཡོང་ཡ་ག་ཡོད་མ་རེད། ཆོས་ཨམ་ཅོག་ཁྲིད་ལས་ཅིག་མི་གིས་ཆོས་བླུག་ག་འགྲོ་བ་ནི་ཁོང་ཁྲོ་ཟ་ཡ་ཉེན་ཁ་རང་རེད། བསམ་པ་ཕུན་སུམ་ཚོགས་པ་དང་མེད་ན་ཆོས་ཕུན་སུམ་ཚོགས་པ་ཡོང་ཡ་མེད་པ་ཅིག་དེ་ཡིན་དུས་ཙ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་ཟེར་ནས་གལ་ཆེན་པོ་ཡིན་དུས་ཙ་ནས་ད་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ལོངས་སྤྱོད་ཡོད་པ་ཙམ་ད་འགྲིག་མི་འདུག་གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། ཁང་པ་གཅིག་བྱུང་ན་གཅིག་གཉིས། ཁང་པ་ཆེ་ཆུང་ལ་སོགས་པ་ད་གང་ལྟར་ཅིག་ད་ངས་དེ་ཞུ་དགོས་ཟེར་ན་ཁྱེད་རང་ཚོ་གིས་དེ་ཅིག་ད་འཁོར་བའི་གི་འགྲོ་སྟངས་ང་ཚོས་ཅིག་མི་གི་ཅིག་འདོད་པའི་གི་ཚད་དེ་ཅིག་མཐའ་ཡོད་མེད་ད་ང་རང་ཚང་མ་མཁྱེན་གྱི་རེད་ལ། དེ་ཡིན་དུས་ཙ་ནས་གསུང་ཡ་ཅིག་ལ་དེ་ཟེར་དང་ང་རང་ཚོའི་གི་འདོད་པ་ང་ཚོའི་གི་འདོད་པ་འདི་ལ་གཟུགས་རབ་ཅིག་ཡོད་རོགས་བྱས་ན་ཟེར། ང་ཚོའི་འདོད་པ་དེ་གཟུགས་རབ་ཅིག་ཡོད་རོགས་བྱས་ན་ད་ཅིག་དེ་ནང་ཅིག་བླུགས་ཨོ་ད་བླུགས་ས་མི་འདུག་ཟེར་བྱུང་གི་རོ། ད་གང་ས་ཆ་ད་བླུགས་ས་མི་འདུག་ད་ཕལ་ཆེར་དགོས་ཡ་མི་འདུག་ཟེར་གྱི་ཡོད་རེད། ཡིན་ནའི་ང་ཚོའི་འདོད་པ་དེ་ཅིག་སེམས་ཀྱི་གནས་སྟངས་ཤིག་སོང་ཙང་དེ་ལ་གཟུགས་མེད་པ་ཅིག་ཆགས། དེ་ཡིན་དུས་ད་འདོད་པ་དེ་ལ་གཟུགས་མེད་པ་ཆགས་ཡོང་དུས་ད་འདོད་པ་དེ་བསྐང་ཡ་ལ། འདོད་པ་དེ་བསྐང་ཡ་ལ་བསྐང་ཡ་གི་ནུས་པ་དེ་ང་རང་ཚོ་ལ་ཚད་ཡོད་མཁན་ཅིག་ཆགས་ནས་ད་དེ་ལྷག་ང་ད་བྱེད་ཐུབ་ཡ་མི་འདུག་ཟེར་ཞིང་། དེ་ཡིན་དུས་ཙ་ནས་ཅིག་འདོད་ཆུང་ཆོག་ཤེས་བྱས་ཆོག་ར། འོ་ད་འདོད་ཆུང་ཆོག་ཤེས་བྱས་དེ་ནོར་གྱི་ནང་ནས་གང་ལྟར་ཅིག་ནོར་གྱི་ད་མཆོག་ག་ས་ད་མཆོག་ཆགས་འགྲོ་རེད། དེ་ཡིན་དུས་ཙ་ནས་ཅིག་གཡང་ཟེར་དེ་དཔེར་ན་ལས་བཞིའི་སྒོ་ནས་ར། ད་ང་ཚོ་འདི་ནང་ད་དཔེར་ན་ལས་བཞིའི་ནང་ནས་དང་པོ་ཞི་བའི་ལས། དེ་ནས་རྒྱས་པའི་ལས། འོ་དེ་ནས་དབང་གི་ལས། འོ་ད་དབང་གི་ལས་ཀྱི་ཁབ་ལ་འོ་ད་ཕྱྭ་གཡང་། ཅིག་འདིར་ད་ཡང་ང་རང་ཚོས་ཅིག་ང་རྒྱུ་ཆེན་པོ་ཡོང་བ་ཤོག་མི་གཞན་པ་ལས་ང་རྒྱུ་ཆེ་བ་ཡོང་བ་ཤོག་ཟེར་དེ་བསམ་བློ་བཏང་བ་ཡིན་ན། དེ་ཡང་ཕྱྭ་གཡང་ཁུག་མ་ཁུག་དེ་གསུམ་རེད་ར། དེ་ཡིན་དུས་ཙ་ནས་ཅིག་རང་གཞན་རོགས་གསུམ་དེ་ཐམས་ཅད་གང་ལྟར་ཕུན་ཚོགས་སྡེ་བཞི་ཚང་དགོས་དུས་ཙ་ནས་ཨ་ནི་ང་རང་ཚོ་ཅིག་ཚང་མ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ང་ཚོ་སྐད་བཤད་དེ་ལ་བསམ་བློ་དེ་འདྲ་ཞིག་ཐོག་ནས་ཨ་ནི་ང་རང་ཚོ་དེ་གཡང་གསོལ་རུ་འདུག་ད་གཡང་གསོལ་དེ་ལ་བྱེད་སྟངས་མང་པོ་ཡོང་གི་རེད་པ། རྣམ་སྲས་གཡང་སྒྲུབ་དང་གོས་དཀར་གཡང་སྒྲུབ་དང་ཛམ་བྷ་ལ་གཡང་སྒྲུབ་ལ་སོགས་པ། ད་དེ་ཚོ་ཚང་མ་ཅིག་རྒྱུད་རྒྱ་གཞུང་ནང་སླེབས་ཡོང་དུས་རྫས་སྔགས་ཏིང་ངེ་འཛིན་གསུམ་ཟེར་གྱི་ཞིག་རེད། རྫས་སྔགས་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ར་ད་དཔེར་ན་ཅིག་གི་ད་གཡང་དེ་ཁ་ས་གཡང་སྒྲུབ་བྱས་པས་ན་རྫས་ཀྱི་ནུས་པ། རྫས་ཀྱི་ནུས་པ་ད་ང་རང་ཚོས་ད་ལྟ་དེ་གྲ་སྒྲིག་བྱས་བཞག་པ་ད་ཆ་ཚང་དེ་རེད་ར། དེ་ནས་སྔགས་ཀྱི་ནུས་པ་དེ་ང་ཚོས་འདོན་པ་འདོན་པའི་སྐབས་ལ་དེ་ནང་ལ་ཅིག་གཟུངས་སྔགས་མང་པོ་ཅིག་བགྲང་ཡ་ཡོད་རེད། ད་ཏིང་ངེ་འཛིན་གྱི་ནུས་པ་དེ་དང་ང་ཚོས་ཅིག་ད་འདོན་པ་འདོན་པའི་སྐབས་ལ་སོ་སོས་ཀྱི་ཅིག་སྒོམ་རྒྱབ་སྟངས་ཅིག་བསམ་བློ་བཏང་སྟངས་འདི་ལ་ཏིང་ངེ་འཛིན་གྱི་ནུས་པ་ཟེར། ད་ཏིང་ངེ་འཛིན་རྫས་བཅས་སྔགས་བཅས་ཏིང་ངེ་འཛིན་གྱི་འདི་གསུམ་གྱི་ནུས་པ་དེ་ཚང་ཡོང་དུས་ཙ་ནས་ང་རང་ཚོའི་གང་ལྟར་འདོད་པའི་དོན་འདི་གང་ལྟར་འགྲུབ་ཐུབ་ཡ་ཅིག་དེ་འདྲ་ཅིག་གསུངས་པ་དང་། རེད་ཟེར་རེད་ཟེར་རེད་པ་ཅིག་ཨ་ལས་འོང་བར་དོ་ཐོས་གྲོལ་དེ་ཀློག་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་གང་ཡིན་ཟེར་ན། ད་མི་གྲོངས་འགྲོ་མཁན་ཅིག་ཡིན་པ་ཡིན་ན། མི་གྲོངས་འགྲོ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ད་ལྟ་འབྱུང་བ་དཔེར་ན་ཅིག་ས་ཁམས་ཐིམ་པ་དང་དེ་འདྲའི་སྐབས་ལ་ཡང་དེ་རྣ་བའི་ཤེས་པ་དེ་ཉམས་ཡོད་མ་རེད། རེད་བ། དེ་ཡིན་དུས་ཙ་ནས་དེའི་སྐབས་ལ་ང་ཚོའི་དཔེར་ན་གྲོངས་མཁན་དེ་གའི་སོ་སོ་གི་ཅིག་བླ་མ་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་རེ་དེ་འདྲ་དེ་འདྲ་བཏང་ཐུབ་པ་ཡིན་ན། བཏང་ཐུབ་པ་ཡིན་ན་དེའི་སྐབས་ལ་ང་རང་ཚོའི་སེམས་དེ་དགེ་བའི་ཕྱོགས་ལ་འགྲོ་ཐུབ་ཡ་ཅིག་ར། སེམས་དགེ་བའི་ཕྱོགས་ལ་འགྲོ་ཡོང་དུས་ཙ་ནས་དཔེར་ན་དེ་འདྲ་ཡོང་གི་འདུག་ང་ཚོ་ཨ་ཕྲུག་ཁ་ཤས་ཡང་ད་སློབ་སྦྱོང་བྱེད་སྟངས་ཡག་པོ་བྱས། ཡིག་ཚད་བཏང་ག་ལ་མོ་དེ་ལ་དཔེ་དེ་ཡང་གང་བྱུང་མང་བྱུང་བྱས་བཏང་བྱུང་འདུག་དེ་ཡིན་དུས་ཁོ་ལོ་གང་འཚམ་དཀའ་ལས་བརྒྱབ་པ་ཡིན་ནའི་ཡང་ཡིག་ཚད་ལ་ཡང་བརྒྱ་ཆ་མ་ལོན་པ་བྱུང་འདུག་དེ་ནང་བཞིན་ང་ཚོ་མི་ཚེ་གང་འཚམ་ཡང་ཆོས་དགེ་བ་ཡག་པོ་བྱས་པ་ཡིན་ནའི་ཡང་ང་ཚོ་ཅིག་གི་རྣམ་ཤེས་ཅིག་གི་ལུས་རྟེན་དེ་ནས་འཕོ་ག་ལ་མོ་དེ་ལ། རྣམ་ཤེས་ལུས་རྟེན་དེ་ནས་འཕོ་ག་ལ་མོ་དེ་ལ་ཡང་ང་ཚོས་འཕོ་ག་ལ་མོ་ཟེར་ན་མཁྱེན་འདུག་རྣམ་ཤེས་དེ་ཁ་ད་རྣམ་ཤེས་དང་གཟུགས་པོ་གཉིས་ཁ་བྲལ་འགྲོ་ཡོད་དུས། ཁ་བྲལ་འགྲོ་ཡོད་པའི་དེའི་གནས་སྐབས་དེ་ལ་དེའི་གནས་སྐབས་དེ་ལ་ཨ་ནི་སེམས་ལ་ཨ་ནི་དགེ་བའི་བག་ཆགས་ཅིག་བཞག་ཐུབ་པ་ཡིན་ན། དགེ་བའི་བག་ཆགས་བཞག་ཐུབ་པ་ཡིན་ན། ང་ཚོས་སྐྱེ་བ་ནས་ཡོང་དུས་ཙ་ནས་སྐྱེ་བ་ག་པར་ལེན་གྱི་ཡོད་མེད་ར་སོ་སོ་གི་ལས་ཅིག་དཔེར་ན་དེ་ཟེར་བ་རེད། འཕེན་བྱེད་ཀྱི་ལས། འཕེན་བྱེད་ཀྱི་ལས་ཟེར་དུས་སྐྱེ་བ་བདེ་འགྲོ་ལ་འཕེན་གྱི་ཡོད་དང་སྐྱེ་བ་ངན་འགྲོ་ལ་འཕེན་གྱི་ཡོད་དེ་འཕེན་བྱེད་ཀྱི་ལས་ལ་རག་ལས་ཀྱི་རེད། འཕེན་བྱེད་མཁྱེན་སོང་། འཕེན་བྱེད་ཟེར་དུས་ང་ཚོའི་གི་རྣམ་ཤེས་དེ་ལུས་རྟེན་དེ་ནས་ཐོན། ལུས་རྟེན་དེ་ནས་ཐོན་ཡིན་ཏེ་ལུས་རྟེན་གཞན་པ་ཅིག་ནང་ལ་འཕེན་པར་བྱེད་པ། དེ་འཕེན་པར་བྱེད་པའི་ལས་དེ་ལ་ང་ཚོས་འཕེན་བྱེད་ཀྱི་ལས་ཟེར་གྱི་རེད། རེད་ས། འོ་ད་འཕེན་བྱེད་ཀྱི་ལས་དེ་དཔེར་ན་འཕེན་བྱེད་དགེ་བ་ཅིག་ད་འཕེན་བྱེད་དགེ་བའི་ལས་ཅིག་ལ་གསོས་བཏབ་ཟེར་དུས་ད་སེམས་ནང་ཅིག་སོ་སོའི་དེ་རྣམ་ཤེས་མ་ཅིག་འབྱུང་བ་ཐིམ་པའི་གནས་སྐབས་དེ་ལ་ཡང་རྒྱལ་བ་རིན་པོ་ཆེའི་གསུང་ཆོས་འདྲ་ཅིག་གོ། སོ་སོའི་རྩ་བའི་བླ་མའི་གསུང་ཆོས་འདྲ་ཅིག་གོ་འགྲོ་དུས་ལམ་སང་པའི་སེམས་པའི་དགེ་བའི་ཕྱོགས་ལ་ཕར་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་འཕེན་བྱེད་དགེ་བའི་ལས་དེ་ལ་ད་གསོས་བཏབ་ཐུབ་ཡ་ཅིག་སེམས་དེ་ལམ་སང་པའི་དགེ་བའི་ཕྱོགས་ལ་སེམས་ཐག་ཉེ་བོ་ཅིག་ད་དགེ་བའི་ཕྱོགས་ཟེར་བྱེད་དང་ཆོས་དང་མ་འབྲེལ་བའི་སྐད་བཤད་པ་ཡིན་ན་ནི་འབྲས་བུ་བདེ་བ་ཡོང་ཡ་གི་འབྲས་བུ་བདེ་བ་ཡོང་ཡ་གི་ད་རྒྱུ་ཅིག་ང་ཚོ་ཡོད་རེད། འབྲས་བུ་སྡུག་བསྔལ་མྱོང་ཡ་ཅིག་རྒྱུ་ཅིག་ང་ཚོ་ཡོད་རེད། ར། དེ་ཡིན་དུས་ཞིང་ཁའི་ནང་ལ་དཔེར་ན་ཨ་ཤོམ་སོན་ཅིག་བཏབ། ཨ་ནི་དེ་ལ་ཡང་ད་དུག་གི་སོན་ཅིག་བཏབ། ད་ཆུ་སོ་སོ་ལ་ཆུ་བུམ་པ་གང་ཙམ་མ་གཏོགས་ཡོད་མ་རེད། ར། ཆུ་བུམ་པ་གང་ཡོད་དུས་ཙ་ནས་ད་ཆུ་བུམ་པ་གང་དེ་དེར་བླུགས་ན་དུག་གི་ས་བོན་དེ་སྔོན་ལ་སྐྱེ་ཡོང་གི་རེད། ཆུ་བུམ་པ་གང་དེ་དེ་ཨ་ཤོམ་སྒང་བླུགས་བཞག་ན་ད་ང་ཚོ་གཞིས་ཆགས་སྐྱེས་ས་ཡིན་ཟེར་ཨ་ཤོམ་དེ་དཔེ་དང་པོ་ཁ་ཐུག་འོ་དེ་ཨ་ཤོམ་དེ་སྐྱེ་ཡོང་ར། ར། འོ་དེ་ནང་བཞིན་ད་བར་དོའི་གནས་སྐབས་སུ་ད་བར་དོ་ཐོས་གྲོལ་ལ་སོགས་པ་ཅིག་ད་ག་རེ་ནས་དགེ་བའི་གི་སེམས་ཅིག་ད་ལས་ཀ་བྱེད་ཐུབ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཐུབ་པ་ཡིན་ན། ད་འཕེན་བྱེད་དགེ་བའི་ལས་ལ་གསོས་བཏབ། འཕེན་བྱེད་དགེ་བའི་ལས་ལ་གསོས་བཏབ་པ་ཡིན་ན་དེའི་སྐབས་ལ་ཡང་མི་དགེ་བའི་ལས་ཡོད་པ་ཡིན་ནའི་ད་གནས་སྐབས་དེ་བཞིན་དུག་གི་ས་བོན་དེ་ཆུ་རག་ཡོད་མ་རེད། ཆུ་མ་རག་ཙང་ཨ་ནི་བཞག་བཞག་ན་ཡང་གཅིག་གི་རྡོག་རྫིས་རེ་བཏང་ད་རྩ་མེད་བཟོ་སྲིད་པ་རེད། ར། ཡིན་ནའི་ཆུ་དེ་དེ་རག་པ་ན་དེའི་ས་བོན་གཅིག་སྐྱེས། དེ་ལ་ཡང་ཡོན་ཏན་མྱུ་གུ་སྐྱེས། མེ་ཏོག་སྐྱེས་བྱས་ཏེ་ཨ་ནི་གང་ལས་དུ་བ་ཆགས་འགྲོ་འདུག་དེ་ཡིན་དུས་ཙ་ནས་བར་དོ་ཐོས་གྲོལ་ཀློག་ཐུབ་པ་ན་རབ་སུ་རབ་བྱས། དེ་ཀློག་མ་ཐུབ་ཡིན་ནའི་ཨ་ནི་བླ་མ་ཅིག་རྩ་ཆེ་བའི་གསུང་ཆོས་དེ་འདྲའི་ཨ་མཆོག་ལ་གོ་བ་ཅིག་བྱེད་ཐུབ་པ་ཡིན་ན་དཔེ་ཕན་ཐོགས་ཡོང་གི་རེད་དྲན་འདུག་ལགས་སོ། ཡོད་ཀྱི་ད་ཐ་མ་ཆུ་བྲིས་པའི་ཡོང་དུས་ཙམ་པ་འོད་གསལ་མ་བུ་འཕྲད་ཅིག་གནད་འགག་ཅིག་གསུང་གི་འདུག་བ་ལ། བྱེད་དུས་ད་འདི་སྣང་མཆེད་ཐོབ་གསུམ་འགག་བྱས་རང་བཞིན་80་འགག་པའི་རྗེས་ལ་སྟོང་པ་བཞི་སླེབས་བྱས། འདི་ནས་ད་ལྟ་རྒན་གྱིས་གསུང་བའི་ནང་བཞིན་བྱས་བྱས། དཔེར་ན་ད་གཉུག་སེམས་ཕྲ་མོ་འདི་དོན་དངོས་སུ་ཐོན་ཡོད་པའི་སྐབས་ལ་ཡང་ད་དེ་དུས་ངོ་འཕྲོད་པ་བྱས་པ་ཡིན་ན་ཐུགས་དམ་ལ་བཞུགས་ཀྱི་ཡོད་པ་དེ་ཅིག་བཀའ་གནང་སོང་ཨ། དེ་ཡིན་དུས་འོད་གསལ་མ་བུ་འཕྲད་པ་གསུང་ཡས་དེ་འོད་གསལ་དེའི་སྐབས་ཀྱི་དེ་མངོན་དུ་གྱུར་ཡོང་དུས་ཨ་ནི་ཐུགས་དམ་ད་ལྟ་དེ་མ་བུ་འཕྲད་པའི་སྐབས་ལ་ཐུགས་དམ་བཞུགས་གསུང་ཡས་དེ་ལ་གཅིག་པ་རེད་པས། ཡང་ད་ལྟ་གནས་སྟངས་གཞན་པ་ཆགས་ཀྱི་ཡོད་ན། གཅིག་པ་རེད། འོད་གསལ་མ་བུ་ཟེར་མིང་བཏགས་རེད། འོད་གསལ་མ་ཡི་འོད་གསལ། ཨ་ནི་བུ་ཡི་འོད་གསལ་ཟེར་མིང་བཏགས་རེད་ཨ། དེ་ཡིན་དུས་ད་ཅིང་ལས་ཀྱི་དབང་གིས་ཨ་ནི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁྲུལ་པའི་བག་ཆགས་ཐམས་ཅད་ཕར་འགག་འགག་ནས་ཨ་ནི་ཁོ་སེམས་ཀྱི་རང་བཞིན་ཕར་གྱུར་ནས་སྟོང་པ་ཉིད་ནས་འགག་སེམས་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་ད་ང་རང་ཚོ་ལ་ལས་ཀྱི་དབང་གིས་སྣང་། ད་ཉེ་དང་མ་ཉེ་དེ་ད་གཏན་འཁེལ་ཡོད་མ་རེད། ཡིན་ནའི་ཕར་ལས་ཀྱི་དབང་གིས་སྣང་བ་ཤོར་བ། ལས་ཀྱི་དབང་གིས་སྣང་བ་དེ་སྣང་བ་དེ་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་སྣང་གི་རེད། འོ་ད་སེམས་ཀྱི་གནས་ལུགས་ཇི་མ་ཇི་བཞིན་ལས་དབང་གིས་སྣང་བ་དེ་དེ་ལ་འོད་གསལ་མ་ཟེར། མ་ཡི་འོད་གསལ། མ་ཡི་འོད་གསལ་བྱས། ད་མ་ཡི་འོད་གསལ་ང་ཚོ་སྣང་རེད་དེ། ང་རང་ཚོས་དེའི་སྐབས་ལ་མྱོང་བ་ག་གེ་མེད་པ་ཡིན་ན། ད་སྣང་ལ་མ་ཉེ་བ་ཆགས་འགྲོ་གི་རེད། སྣང་བ་ཅིག་ལ་སོ་སོར་ཕན་ཐོགས་ག་གེ་མེད་མཁན་ཆགས། ད་ང་རང་ཚོ་ད་ལྟ་སྐྱེ་ཤི་བར་དོའི་གནས་སྐབས་སུ་ང་ཚོ་ད་ལྟའི་གནས་སྐབས། ད་ལྟའི་གནས་སྐབས་དེ་ལ་ང་རང་ཚོའི་སེམས་ལ་དཔྱད་པ་བྱས། སེམས་ཀྱི་གསལ་རིག་གི་ཆ་ག་འདྲ་རེད་འདུག་སེམས་ཀྱི་རང་བཞིན་ག་འདྲ་རེད་འདུག་སེམས་ཀྱི་གནས་ལུགས་ག་འདྲ་རེད་འདུག་འདུག་ཅེས་སོ་སོའི་ཅིག་རྒྱུས་ཡོད་ཆགས། རྒྱུས་ཡོད་ཆགས་པའི་སྐབས་རྒྱུས་ཡོད་ཆགས་པ་དེ་ལ་ད་སྟོང་པ་ཉིད་ཀྱི་དོན་སེམས་ཀྱི་གནས་ལུགས་ཅིག་སོ་སོའི་མ་མཐའ་ས་ལ་སེམས་ཀྱི་གནས་ལུགས་དོན་སྤྱིའི་ཚུལ་གྱིས་ཅིག་རྟོགས་ཐུབ་པ་ཡིན་ན་ཡང་དེ་འདྲའི་གི་ད་སོ་སོའི་གི་ཤེས་ཚད་ཤོར་བ། སེམས་ཀྱི་གནས་ལུགས་ག་ཚོད་ཅིག་ཤེས་པ། མ་མཐའ་ས་ལ་སེམས་ཀྱི་གནས་ལུགས་ཅིག་ཤེས་པ་དེ་གི་ཤེས་ཚད་དེ་བུ་ཡི་འོད་གསལ་ཟེར། བུ་ཡི་འོད་གསལ་བྱས། འོ་ད། སོ་སོའི་འཆི་བའི་གནས་སྐབས་དེ་ལ་སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་བག་ཆགས་དང་བཅས་པ་ལས་དབང་གིས་ཕར་འགག་ནས་སེམས་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་ད་སོ་སོ་ལ་སྣང་བ་དེ་མ་ཡི་འོད་གསལ་དེ་སྣང་བ་དང་སོ་སོ་ལ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་གི་ཤེས་ཚད་ཤོར་བ། ཤེས་ཚད་ཡོད་དེ་ད་ག་རང་དེ་དྲན་པ་བྱས་ནས་ད་སྒོམ་བརྒྱབ་བཞག་ཡོང་དུས་དེ་ལ་འོད་གསལ་མ་བུ་འཕྲད་པ་ཟེར། འོད་གསལ་མ་བུ་འཕྲད་པ་ཟེར། མ་ཡི་འོད་གསལ་དེ་ལས་དབང་གིས་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤར་བ་བྱས། དུབ་པའི་འོད་གསལ་དེ་སོ་སོས་ཀྱི་སློབ་སྦྱོང་བྱས་ནས་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་བྱས་ནས། འོ་དེ་ཤེས་པ་དེ་འཆི་བའི་གནས་སྐབས་སུ་ལས་དབང་གིས་ཤར་བ་དེ་གོ་སྐབས་དེ་འཕྲོ་བརླག་མ་བཏང་བྱས་ནས་ཟིན་ནས། འོ་ད་དེ་བར་དེ་ལ་དུས་ཚོད་ག་ཚོད་བར་དུ་སྒོམ་རྒྱབ་དང་མ་རྒྱབ་རྣལ་འབྱོར་པ་ཁོ་རང་གིས་འཕེན་པ་ག་ཚོད་བཏང་ཡོད་མེད། འཕེན་པ་བཏང་ཟེར་དུས་དེ་སྔོན་ལ་ཐག་བཅད་ཡོད་མེད་རེད། ད་ངས་དེ་སྐབས་ལ་ཡང་བདུན་ཕྲག་གཅིག་རིང་ལ་ད་ངས་སྒོམ་དེ་རྒྱབ་འདུག་ཟེར་བསམ་པ་ཡིན་དུས་བདུན་ཕྲག་གཅིག་རིང་ལ་དེ་ནས་ཡང་ནི་ཤིན་ཏུ་ཕྲ་བའི་རླུང་དེ་གཡོ་འགྲོ་རེད། གཡོ་ཟེར་དུས་ཤིན་ཏུ་ཕྲ་བའི་རླུང་དེ་ད་གང་ལྟར་ལས་ཀ་བྱེད། ཤིན་ཏུ་ཕྲ་བའི་རླུང་དེ་གཡོ་བ་དང་ད་སྲིད་པ་བར་དོ་རེད་འགྲོ་རེད། སྲིད་པ་བར་དོ་རེད། ད་སྲིད་པ་བར་དོའི་ལས་ཀ་དེ་ག་རེ་ཟེར་དུས་ད་སྐྱེ་བ་གསར་པ་འཚོལ་ཡ་རེད་ཡང་། སྐྱེ་བ་གསར་པ་འཚོལ་ཡ་ཅིག་ད་སྐྱེ་བ་གསར་པ་འཚོལ་ཟེར་ཁྱད་མཚར་པོ་འདུག་བསམ་བཏང་ཡིན་དུས་ང་ཚོ་ནམ་རྒྱུན་རྐུབ་བཀྱག་འཚོལ་མ་འཚོལ་སྐད་ཆ་དེ། དུས་རྒྱུན་སྣང་བ་ཟེར་ཡོང་དང་ཡིན་ནས་ད་མོ་ཊ་འཚང་ཁ་རྒྱག་ས་ཅིག་ན་སླེབས་ཚར་སོང་ན་ལམ་སང་རྐུབ་བཀྱག་འཚོལ་སོང་དགོས་དང་། འོ་དེའི་སོར་ཅིག་ང་ཚོས་ད་སྐྱེ་གནས་རྣམ་ཤེས་དེ་ད་ལུས་རྟེན་རགས་པ་དེ་ནས་འདོན། ད་དེ་ནས་བར་དོ་རིམ་པ་དེ་བརྒྱུད། དེ་ནས་ཤིན་ཏུ་ཕྲ་བའི་གི་རླུང་གི་རླུང་གཡོ་བ་དང་ད་ལམ་སང་ཅིག་བ་སང་ག་རྒྱག་ས་ལ་སླེབས་པའི་སོར་ད་ང་རྐུབ་བཀྱག་ག་ནས་ར་ཅིག་རག་གི་ན་བསམ་ས་ཅིག་དེ་འདྲའི་འཚོལ་དགོས་ཡ་ཅིག་དེ་ནས་ཤེས་ང་ཚོས་སྐྱེ་གནས་འཚོལ་དགོས་ཡ་ཅིག་འོ་ད་སྐྱེ་གནས་འཚོལ་ཡ་དེ་ད་གང་ལྟར་ཡང་ལས་དབང་གིས་ད་དཔེར་ན་ང་ཚོའི་བར་དོའི་གནས་སྐབས་སུ་ད་ཁ་ཤས་ཟེར་ན་ད་བར་དོ་དམྱལ་བ་འཕེན་བྱེད་ཀྱི་ཅིག་བར་དོ་ཞིག་གྲུབ་ཚར་སོང་ན་ཨ་ནི་དེ་ནས་གཡོ་ཡ་ཡོད་མ་རེད་ཟེར་ཡ་སྐད་ཅིག་བཤད་ཀྱི་དེ་ཡིན་ནས་སྔགས་ཕྱོགས་ནས་བཤད་དུས་དེ་ད་གང་ལྟར་ད་ནང་མི་ཤུལ་ལུས་ཀྱི་ནང་མི་ཚོས་ད་གང་ལྟར་ཅིག་ཆོས་དགེ་བ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ལ་ཁ་བསྒྱུར་ཡ་ཡོད་སོང་ཅེས་དེ་འདྲ་ཞིག་གསུངས་འདུག་ད་འོད་གསལ་མ་བུ་འཕྲད་སོང་། ད་དེ་རིང་འདིར་སྐད་མང་པོ་འཕྲད་རོགས་ཟེར། འོད་གསལ་མ་བུ་འཕྲད་པ་ཟེར། ཐུགས་དམ་ལ་ཡ་བཞུགས་པའི་སྐབས་ལ་ཡ་ཨ་ནི་ད་ཐུགས་དམ་གྲོལ་བ་དང་ཐུགས་དམ་བཞུགས་དུས་ད་ནི་རྒན་གྱིས་གསུང་ཡ་གཅིག་ལ་ཡ་ཨ་ནི་སེམས་ངོ་འཕྲོད་བྱས་སངས་རྒྱས་ཀྱི་ཡོད་པ་འདྲ་པོ་ཅིག་གིས་སངས་རྒྱས་པ་ལ་ཡ་ངོས་འཛིན་བྱས་འདྲ་པོ་ཅིག་དེ་གསུང་མཁན་འདྲ་པོ་བྱས་སོང་། དེ་འདྲ། འོ་ད་དེ་སངས་རྒྱས་ཀྱི་ས་ལ་ཆོས་སྐུ་དང་གཟུགས་སྐུ་གཉིས་ཡོང་གི་རེད་བ། ཆོས་སྐུ་དང་གཟུགས་སྐུ་རེད་བ། དེ་ཡིན་དུས་ཙང་ནས་ད་ད་ལྟ་དེ་ལ་སངས་རྒྱས་ལབ་ཐུབ་མ་རེད། གང་ཡིན་ཟེར་ན་གཟུགས་སྐུ་གྲུབ་ཡ་གི་ཨ་ནི་ཤིན་ཏུ་ཕྲ་བའི་རླུང་དེ་གཡོ་དགོས་རེད། ཤིན་ཏུ་ཕྲ་བའི་རླུང་དེ་གཡོས་ནས་ཨ་ནི་དག་པའི་སྒྱུ་མའི་སྐུ་ལྡང་། དག་པའི་སྒྱུ་མའི་སྐུ་ལྡང་བྱས་ནས་ད་དག་པའི་སྒྱུ་མའི་སྐུ་དེ་སློབ་པ་མཐའ་ཡས་དོན་གྱི་འོད་གསལ་ངོ་བོར་འགྲོ། དེ་ནས་སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་བག་ཆགས་དེ་ད་སོ་སོ་གི་མྱོང་བའི་ཐོག་ད་གང་ལ་སྤང་དགོས་ཡ་ཅིག་ད་ད་ཅིང་འོད་གསལ་མ་བུ་འཕྲད་པའི་གནས་སྐབས་དེ་ལ་སྣང་མཆེད་ཐོབ་གསུམ་གྱི་ད་ཤེས་སྒྲིབ་དེ། ཤེས་སྒྲིབ་དེ་གནས་སྐབས་རེ་ལ་ཅིག་ལོག་ལ་མ་སོང་ལོག་སད་པའི་བཟོ་ཞིག་རེད་མ་གཏོགས་ཅིག་གི་པར་འདི་ཡང་རྒྱུ་པར་ཡོང་གི་རེད་བ། དེ་ཡིན་དུས་ཙང་དེ་ལས་དབང་གིས་འགག་པ་རེད་མ་གཏོགས་ཨ་ནི་སོ་སོའི་གི་ཨ་ནི་སྒོམ་སྟོབས་ཀྱིས་འགག་པ་རེད་ཟེར་ན། སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་བག་ཆགས་དེ་ལས་དབང་གིས་ཁྱོག་ཚུལ་ནས་འགག་པ་རེད་མ་གཏོགས་སོ་སོ་སྒོམ་པའི་སྟོབས་ཀྱིས་འགག་པ་མ་རེད། རེད་བ། ད་སངས་རྒྱས་པ་ལ་སྒོམ་པའི་སྟོབས་ཀྱིས་སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་བག་ཆགས་དེ་འགག་དགོས་པ་རེད། སྒོམ་པའི་སྟོབས་ཀྱིས་འགག་པ་དང་ད་དེ་ནས་ཨ་ནི་ག་ས་སློབ་པ་མཐའ་ཡས་དོན་གྱི་འོད་གསལ་ལས་འོད་གསལ་དེ་ནས་རླུང་གཡོས་པ་དང་སངས་རྒྱས། རེད་བ། རིམ་པ་བཞི་པའི་དོན་གྱི་འོད་གསལ་ལས་རླུང་གཡོས་པ་དང་དག་པའི་སྒྱུ་མའི་སྐུ། དེ་འདྲ་ཅིག་བཤད་དོ། ད་དག་པའི་སྒྱུ་མའི་སྐུ་ཟེར་དུས་སངས་རྒྱས་ཀྱི་གཟུགས་སྐུའི་རྒྱུ་ཅིག་ཞིག་རེད། དེ་བྱས་ན་གོ་གོ་ནང་ཡ། དེ་རིང་འདི་གནད་འགག་ཞིག་བྱས་ཙང་རྩ་བའི་ནང་ལ་དངོས་གྲུབ་ལགས་ནས་བཀའ་འདྲི་ཞུ་མཁན་ཡོད་རེད་ཆགས་སོང་། ད་ཕྱིན་ཅིག་ཞུ་འདོད་ཡོད། ད་ཐུགས་དམ་བཞུགས་སྐབས་ཀྱི་ཡ། ཉི་མ་གཅིག་རེ་ཟུང་ནས་ཟླ་བ་ཁ་ཤས་བར་དུ་བཞུགས་པའི་རྣམ་སྨིན་སྣ་ཚོགས། དེ་ཡང་སྐྱབས་གནས་དགེ་འདུན་པ་བླ་སྤྲུལ་དེ་མིན་གྱི་མི་ཕལ་པ་དཀྱུས་མ་དེ་འདྲ་ལས་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་མང་ཆེ་གིས་ད་ཐུགས་དམ་བཞུགས་མཁན་ཚོ་གི་ད་མདུན་ལམ་འདྲ་བོ་དེ་ཐར་པ་ད་ཡང་ཐར་པ་ལ་མང་པོ་ཡོད་རེད་བ། གོ་གནས་འདྲ་བོ་ཞིག་མ་སོང་ནས་ཉི་མ་གཅིག་གཉིས་བསྡད་མཁན་དང་ཟླ་བ་མང་པོ་བཞུགས་མཁན་ཚོས་མ་འོངས་པའི་གོ་གནས་སྐྱེ་བ་ལེན་སྟངས་ག་འདྲ་ཆགས་པ་རེད་བསམ་པ་དེ་བསམ་བློ་ཞུ་གི་ཡོད། དེ་ཞུ་དགོས་རྒྱུ་མཚན་གཏོང་བ་ཡིན། ང་རང་ཨ་མ་ལགས་མི་ཕལ་པ་རེད། དཀྱུས་མ་རེད། མི་ཚེ་ཕྱེད་ཀ་ཙམ་བཙན་བྱོལ་ཚོགས་པའི་ནང་སྐྱེས་པ་རེད། ག་གེ་མར་མི་དཀྱུས་མ་རེད། ཉི་མ་གསུམ་ཙམ་ཐུགས་དམ་བཞུགས་པ་རེད། ཧ་ལས་པའི་གནས་ཚུལ་བྱུང་སོང་། ཨ་ནི་རིན་པོ་ཆེ་བཀའ་བློན་མ་ནས་བར་ལ་ངས་དེ་ཞུ་འདོད་བྱུང་། མང་ཚོགས་རེད་ད། ད་ང་ཚོ་ཕ་མ་ཁ་བྲལ་ནས་སློབ་གྲྭའི་སྐབས་ལ་ཡང་དགུན་དུས་སུ་ཟླ་བ་གཅིག་གཉིས་ཐུག་པ་ཡོད་རེད། སློབ་གྲྭ་ཐོན་ལས་ཀ་བྱས་ནས་ལས་དབང་གིས་དུས་ཚོད་མང་པོ་བཏང་ཡ་རག་ཡོད་མ་རེད་ཕ་མ་མཉམ་དུ། ད་ཡ་ད་ཅི་མི་ཚེ་ནང་ལ་ཡ་གཉིད་ཁུག་པའི་གནས་ཚུལ་ནང་བཞིན་རེད། ཕ་མ་མཉམ་དུ་བསྡད་ཡ་རྩ་བ་ནས་བྱུང་ཡོད་མ་རེད། ཡིན་ནའི་ངས་ཚང་མ་མཁྱེན་རྟོགས་བྱེད་ཚོད་ག་དུས་ཐུག་ག་ཕྱིན་པ་ཡིན་ནའི་ཨ་ནི་ཨ་མ་དམ་པ་དེ་སྐད་ཆ་བཤད་ཉུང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 ་ལ། སྐད་ཆ་བཤད་མི་དགོས། དྲི་བ་བཏང་མི་དགོས། བཙན་དོན་ཅང་མི་མང་པོ་ཞུ་མཁན་ཅིག་ཚོར་བ་ཞེ་པོ་ཅིག་རྗེས་སུ་ང་ལ་ཡ། ཕར་དྲི་བ་གཅིག་དང་ལན་བརྒྱབ་ཙམ་མ་གཏོགས་དེ་ལས་ལྷག་ཙམ་སོང་མ་རེད། ད་རྗེས་ལ་ཡ་ང་རང་འདི་བ་སླེབས་ཙང་དངོས་སུ་ཡོད་མ་རེད་དེ། གཞི་ནས་ལོ་མང་པོ་ཕྱི་ལོགས་ཀྱི་བསམ་བློ་བཏང་ཡོང་བ་ལས་འོ་ད་རྟགས་མཚན་འདྲ་བོ་དེ་དངོས་སུ་བྱུང་འདུག་ལ། ང་རང་མི་རིགས་མི་མི་ནང་གི་ག་གོ་གོ་མ་དང་གང་མེད་གར་ཅི་གནང་མིན་བསམ་སྐབས་དེ་འདྲ་བསམ་གྱི་འདུག་བ། དེ་གནད་འགག་ཞུ་ཡོད། འོ་དེ་ཚོ་སྐོར་ལ་ཡ་སྐད་ཆ་གསུང་རང་ཞུ། རེད། རང་ཆོས་བྱེད་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། གང་ལྟར་ཅིག་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། མ་གཏོགས་ཅིག་ལུས་ཀྱི་ཅིག་ཁ་དོག་བསྒྱུར་བ་དང་རྣམ་འགྱུར་ཡག་པོ་བསྟན་པ་དང་དེ་ཙམ་ལ་སངས་རྒྱས་བསྟན་པ་ཡིན་གསུངས་མི་འདུག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། དེ་འདི་ཙ་ནས་ཅིག་སེམས་འདུལ་འགྲོ་དུས་ཙ་ནས་སེམས་འདུལ་ཐུབ་པ་ཡིན་ན་འོ་ད་ལུས་དང་ངག་དེ་ཚོ་ཚང་མ་འདུལ་བ་དེ་རང་ཤུགས་ཡོང་གི་ཟེར་ནས། ད་ལུས་འདུལ་ངག་འདུལ་སེམས་མ་འདུལ་མཁན་ཡོང་གི་ད་ག་འདྲ། ཁ་ཤས་ད་ཕྱག་འཚལ་ན་ག་ཚོད་རེད། ཕྱག་མཆོད་འབུལ་བྱས་ན་ཁ་ཤས་གཙོ་བོ་སེམས་རེད་བ་ཟེར་བྱས། གཙོ་བོ་སེམས་རེད་བ་ཟེར་དུས་ཨ་ནི་གང་ལྟར་ལུས་དང་སེམས་འདུལ་ཐུབ་ཀྱི་ཡོད། ཡིན་ནའི་ལུས་དང་ངག་འདུལ་ཐུབ་མེད་ཟེར་ཚོ་ཤེས་འདྲ་འཁོར་དུ་ད་མཚམས་མཚམས་ད་འདུལ་དགོས་ཡ་དེ་སེམས་རེད། ད་སེམས་དེ་འདུལ་ཐུབ་པ་ཡིན་ན་འོ་ད་ལུས་དང་ངག་གཉིས་ཨ་ལས་སེམས་འདུལ་བ་དེའི་སྟོབས་ཀྱིས་ཨ་འདི་ལུས་ངག་གི་མི་དགེ་བ་ཁ་ཤས་དགེ་བ་ལ་འགྲོ་ཡ་ཡོད་གསུངས་པ་རེད། སེམས་འདུལ་བ་དེའི་སྟོབས་ཀྱིས། ར། དེ་ཡིན་དུས་ཙང་ནས་ད་གང་ལྟར་ངེད་ཀྱི་ད་ལོ་རྒྱུས་ཤིག་གོ་སོང་། ད་ནི་ཁྱེད་རང་ལས་དེ་འབྲེལ་བ་འདུག་རྒྱུ་བུ་དེ་གྲྭ་པ་བྱས། ཨ་ནི་གྲྭ་པ་བྱས། ཨ་ནི་ཨ་མ་ར་ད་བུ་དེ་གཉིས་ཨ་མའི་རྩར་ད་གུང་སེང་ཡང་སེ་ཡང་སེ་ཡང་སེ་ཡོང་། ད་ཡིན་ནའི་བུ་དེ་གིས་ཨ་མའི་གི་ད་ཅིག་སྒོ་གསུམ་གྱི་སྤྱོད་པ་དེ་ལ་ཡི་རང་ལེན། ཡི་རང་སྐྱེ་འདུག་ད་ཅིག་rejoice དང་rejoice དཔེ་ཅིག་དེ་ལ་དཔེ་སེམས་པ་རང་ཤོར་ནས་ཨ་མ་གི་དཔེ་ཆ་ནི་ཞེ་དྲག་གི་ལྟ་གི་ཡོད་མ་རེད། ཉམས་ལེན་ནི་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་སྐད་ཆ་བཤད་སྟངས་དང་བསྡད་སྟངས་དང་དེ་ཚོ་དངོས་གནས་ཧ་ལས་ཤག་ག་འདྲ་རེ་བྱུང་གི་ན། ད་ཡིན་ནའི་ཨ་མ་ལ་འདྲ་ག་འདྲ་བྱེད་ཀྱི་ཡོད་ཡང་སྐད་ཆ་མ་དྲི། ཁོ་རང་གྲྭ་པ་སོང་ཙང་ཨ་མ་སྐད་ཆ་མ་དྲི་བ་བྱས། ད་ནི་སྒྲུང་འདི་ཚོ་ཨ་མ་ཁྱེད་ཚོ་ཨ་མ་ག་རེ་བྱེད་ཀྱི་ན་དྲིས་ནས། ཞོགས་ཀས་ནི་ཁོ་རང་མ་ལངས་གོང་ནས་ཨ་མ་ལངས་ཚར་ཟེར། ཨ་མས་ཁ་འདོན་བྱས་བསྡད་དེ། ད་ཁྱེད་ཚོ་ཁ་འདོན་ནི་ནམ་རྒྱུན་གཅིག་པ་རེད། ཨ་མས་ཉམས་ལེན་དམིགས་བསལ་ག་འདྲ་རེ་བྱེད་ཀྱི་ན་དྲན། ད་དགོང་དག་གཅིག་ཁྱོན་ནས་མ་ཉལ་ནས་ནི་ལྟ་བསྡད་དོ། ཉལ་ཏོག་ཏོག་བྱས། ཨ་ནི་ཨ་མ་མ་ཉལ། ཨ་མ་ཉལ་དུས་ཨ་ནི་ག་ལེ་ཨ་མ་ཁོ་རང་གཉིད་ཁུག་ཚར། ཁུག་ཚར་ནས་དེ་འདྲ་བྱས་ན་ཨ་མ་ཡར་ལངས། ཨ་མ་ཡར་ལངས་པ་དང་ཨ་མས་གི་དུས་སུ་ཁ་ལ་ཅིག་གཞུས་རེད་ཟེར། གོ་མྱོང་ཡ་རེད། ཁ་རིན་པོ་ཆེ་ཟེར་ས། ངེད་ཀྱི་ལུས་རིན་པོ་ཆེ་སྐྱིད་པོ་ཅིག་བཞག་རོགས་བྱེད་ཨ་གསུངས་ཟེར། གནད་འགག་དེ་ཅི་རེད་ག་འདྲ། གང་ལྟར་ཁ་ཟེར་དུས་དངོས་གནས་དེ་བསམ་བཏང་དུས་ཁ་ནས་བཤད་པ་རེད་མ་གཏོགས་གཏིང་ནས་ད་ཅི་ལ་ཅི་ཐོག་དེ་འདྲ་རང་ལབ་ཡ་མི་འདུག་ད། ཁ་ནས་སྐད་ཆ་སྡུག་ཅག་དེ་དཔེར་ན་ཟེར་དུས་རྒྱ་མཚོའི་གཏིང་ལ་རྡོ་ཅིག་གཡུགས་པ་ཡིན་ན། དེ་བཏོན་ཡག་གི་བཏོན་ཐུབ་པ་སྲིད་པ་རེད་ཟེར་རོ། ཐབས་ཤེས་བྱས་ནས་རྒྱ་མཚོའི་གཏིང་ལ་གཡུགས་བཞག་ཡོད་རྡོ་དེ་བཏོན་ཡག་གི་སྲིད་པ་རེད་དེ། ཡིན་ན་ཁ་ནས་གཅིག་བཏོན་ཚར་སོང་ན་བཏོན་ཡག་ཡོད་མ་རེད་ཟེར་བ། ད་གོང་ད་ག་ཚོད་ལབ་ནས་ཅིག་སེམས་ལ་རྒྱབ་ས་རྒྱུ་དེ་ག་དུས་ནས་དེ་རིག་རོ། དེ་ཡིན་དུས་ཁ་ནས་ད་གང་ལྟར་ཅིག་གི་རབ་སོང་རབ་ཏུ་བྱུང་ན་ཅིག་ངག་གི་མི་དགེ་བ་བཞི་དེ་ཚོ་ཧ་གོ་བ་བྱས་ནས་ད་དེ་དངོས་གནས་དྲང་གནས་ཅིག་སྲོག་ལ་ཐུག་ནས་ད་མི་ལབ་བསམ་བསམ་ཅིག་སོ་སོ་དམ་བཅའ་རུ་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ཆོས་ཁ་ཡོད་ལག་ཡོད་ཆགས་ཡོད་རེད། ད་དེང་སང་རེ་བྱས་ན་ཁ་སང་ད་ལྟ་དབྱིན་ཇི་གི་ཚིག་དེ་འདྲ་ཁ་ཤས་ཡོང་གི་འདུག་ཨང་། བྱས་ཙང་ཚིག་དེ་སོ་སོའི་ཁ་ནས་མ་ཐོན་པའི་སྔོན་ལ་ཨ་ནི་རྒྱལ་སྒོ་གསུམ་སྒོ་གསུམ་བརྒྱུད་ནས་འདོན་ཐུབ་པ་བྱེད། ཚིག་དེ་ཁ་ནས་མ་ཐོན་སྔོན་ལ་སྒོ་གསུམ་བརྒྱུད་བྱས་ནས་ཨ་ནི་འགྲོ་ཐུབ་པ་བྱེད་མ་གཏོགས་གོ་ལོག་ཚིག་གི་རེད། སྒོ་གསུམ་དེ་ག་རེ་རེད་ཟེར་དུས་དང་པོ་དེ་དྲང་པོ་རེད་འདོད་ལྟ་མཁན་གྱི་སྒོ་གཅིག་བྱས་གཅིག་གཅིག་ཡིན། ཡིན་གཅིག་མིན་གཅིག་བཤད་དགོས་ན་འདོད་ལྟ་མཁན་སྒོ་གཅིག་བྱས་ར། སྒོ་གཅིག་བྱས། དེ་ནས་བཤད་དགོས་ཡ་འདོད་ལྟ་མཁན་གཅིག་དྲང་པོ་རེད་འདོད་ལྟ་མཁན་གཅིག་བྱས། དེ་གང་གཅིག་ཏུ་བྲལ་བ་ཟེར་ཁ་སང་ཐོབ་དེ་ཆེ་མཐོང་སོང་། ད་དེ་ང་རང་ཚོས་ཅིག་ངག་གི་མི་དགེ་བ་བཞི་ལས་ད་ད་ལྟ་ཁ་ཡོད་ལག་ཡོད་རེད་ཡང་ད་ལྟ་དེ། གྲུབ་འབྲས་འདོད་དེ་བཤད་ནས་དགོས་པ་འདོད་གཅིག་བྱས། ད་དེ་དེ་ར་དགོས་པ་རང་ར། དེ་གོང་ན་གཅིག་དེ་ང་དྲན་གྱི་འདུག་ཁ་སང་ཐོབ་དེ་ང་དེ་འདྲ་ཞིག་མཐོང་སོང་། དཔེ་ཡག་པོ་འདུག་སྒོ་གསུམ་བརྒྱུད་ནས་ཁྱེད་རང་གི་ཚིག་དེ་ཨ་ནི་ཁ་ནས་མར་འདོན་པ་བྱེད་ཟེར་ཅིག་འོ་དེ་ཡིན་དུས་ཙ་ནས་ཅིག་ད་ད་ཅི་ཞུས་པ་ནང་བཞིན་ལུས་ངག་ཡིད་གསུམ་གྱི་སྤྱོད་པའི་ནང་གཙོ་བོ་དེ་གང་ལྟར་ཅིག་འོ་དེ་སེམས་འདུལ་སེམས་འདུལ་དེ་གལ་ཆེ་ཤོས་ཅིག་རེད་བ། སངས་རྒྱས་ཀྱི་བཀའ་ཐོག་མ་ཁོ་རང་ཐོག་མ་ཟེར་ནས་མི་འདུག་གང་ལྟར་ཡོངས་གྲགས་ཁོ་རང་ རང་གི་སེམས་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་བ་དེ་ཡང་། ངས་བཀའ་འདྲི་གཅིག་ཞུ་ཡས་ཡོད། དེ་ད་ལྟ་ང་ཚོ་རྣམ་ཤེས་ཟེར་གྱི་ཡོད་རེད་བ། དེ་རྣམ་ཤེས་དེ་ད་ལྟ་ང་ཚོའི་ལུས་སྟེང་ལ་ཡོད་པའི་ཤེས་པ་དེ་དང་དེ་གཉིས་བར་དུ་འབྲེལ་བ་ག་རེ་ཡོད་རེད། གཅིག་པ་རེད་པས་ཐ་དད་རེད། དེ་ནས་དཔེར་ན་འཆི་བའི་སྐབས་ལ་ཡང་རྣམ་ཤེས་འཕོ་གི་ཡོད་ཟེར་གྱི་ཡོད་རེད་བ། རྣམ་ཤེས་འཕོས་འགྲོ་གི་རེད་ཟེར་དེ། ལུས་རྟེན་དེ་ནི་སྐབས་དེ་དུས་ད་གང་ལྟར་མི་གྲོངས་ཚར་བའི་རྗེས་ལ་ཡ་ཕུང་མེ་སྲེག་བཏང་ནས་རེད། ས་སྦས་བཏང་ནས་གང་ལྟར་མེད་པར་ཕྱིན་པ་རེད་བ། འདིའི་རྣམ་ཤེས་དེ་རྗེས་མ་འཕོས་པའི་སྐབས་ལ་ཡ། འཕོས་དེ་ག་རེ་འཕོས་ཀྱི་ཡོད་རེད། ག་འདྲས་འཕོས་ཀྱི་ཡོད་རེད། འདི་ཞིག་བཀའ་འདྲི་ཞུ་ཡིན། ད་ལྟ་རྣམ་ཤེས་དེ་གསུམ་ཞིག་རེད། ནམ་རྒྱུན་རྣམ་ཤེས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་ཞེས། ད་ད་ལྟ་ང་རང་ཚོ་ད་ག་འདྲ་བསམ་བློ་བཏང་ཡག་གི་ནུས་པ་ཞིག་འདུག་ཨ། ནུས་པ་དེ་རྣམ་ཤེས་རགས་པ་བྱས། ད་སྣང་མཆེད་ཐོབ་གསུམ་དང་གཉིད་ལམ་ནང་གི་ཤེས་པ་ལ་སོགས་པ་དེ་ཚོ་ཚང་མ་རྣམ་ཤེས་ཕྲ་བ་ཟེར། ཕྲ་བ་བྱས། ཨ་ནི་རྟོག་པ་བྱས། རྣམ་རྟོག་ཚོགས་དེ་ཚོ་རྣམ་ཤེས་རགས་པ་ལས་རྣམ་ཤེས་ཕྲ་བ་ལ་རྟོག་ཚོགས་དེ་ཉུང་བ་ཡོད་རེད། ཉུང་བ་བྱས། དཔེར་ན་ང་ཚོ་རྨི་ལམ་ནང་ལ་སྔོན་ཆད་རྣམ་ཤེས་ཀྱི་འཁྲུལ་སྣང་རེད་བ། རྣམ་ཤེས་འཁྲུལ་སྣང་རེད་དེ། ཡིན་ནའི་རྣམ་རྟོག་རིགས་དེ་ཉུང་ཉུང་ཞེ་པོ་ཡོད་པ་ཡིན་ཙང་། གཉིད་ལམ་ནང་ལ་ཅིག་ཤར་བསྡད་པ་དེ་ཚང་མངོན་སུམ་ལ་ཤར་ཡོང་འདུག་མངོན་སུམ་ལ་ཤར་ཡ་དེ་གང་ཟེར་ན་རྟོག་པའི་ཚོགས་དེ་ཚོ་ཏོག་ཙམ་ཉུང་བ་ཡོད་ཙང་ཅིག་འཁྲུལ་སྣང་དེ་ཚོ་དཔེ་མངོན་སུམ་སུམ་ལ་ཤར་ཡོད་ཅིག་ད་དེ་ནས་རྣམ་ཤེས་ཤིན་ཏུ་ཕྲ་བ་ཟེར་དུས་འོ་ད་ད་གིན་ཞུས་པ་ནང་བཞིན་ཅིག་རང་གཉིས་སྣང་འཁྲུལ་པའི་བག་ཆགས་ཟེར་ན། ད་བག་ཆགས་ཟེར་ན་ལབ་ཐུབ་མི་འདུག་སྟེ། རང་བཞིན་80་རྟོག་པ། རང་བཞིན་80་རྟོག་པ་དེ་ཨ་ནི་གནས་སྐབས་དེ་ལ་དཔེ་ཁྱོན་ནས་དེ་ནས་དཔེ་བཀག་པའི་གི་གནས་སྐབས་དེའི་རིང་ད་ཤིན་ཏུ་ཕྲ་བའི་སེམས་ཟེར་ཅིག་ད་ལུས་རྟེན་དེ་ནས་ལུས་རྟེན་ད་བར་དོ་ལ་ཡང་འཕོ་འགྲོ་མཁན་དེ་ཤིན་ཏུ་ཕྲ་བའི་སེམས་དེ་རེད་ཨང་། ཤིན་ཏུ་ཕྲ་བའི་སེམས། ད་སེམས་ཟེར་དུས་གང་ལྟར་གསལ་ཞིང་རིག་པ་གོ་ཞིག་ཤེས་པའི་མཚན་ཉིད་ཡིན་དུས་ད་ལྟ་ཁྱེད་གསུངས་པ་ནང་བཞིན། རྣམ་ཤེས་ར། རྣམ་ཤེས་དང་ཡང་ཡིད་ཀྱི་ཤེས་པ་གཉིས་ཏོག་ཙམ་ཁྱད་པར་ཅིག་རེད། ཡང་ནི་ཡེ་ཤེས་ལབ་དུས་ཁག་རེད་ད་ར། ཡེ་ནས་ཤེས་པ་ལབ་དུས་ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་དེ་ལ་ཡེ་ནས་ཤེས་པ་བྱས། ད་ལྟ་ཡིད་ཀྱི་ཤེས་པ་དང་རྣམ་ཤེས་དེ་ཚོ་ད་གང་ལྟར་ཡུལ་རྟོགས་ཐུབ་ཡག་གི་གང་ལྟར་ཅིག་ནུས་པ་ཅིག་ད་དེ་ཚན་རིག་གི་ཅིག་བརྟག་དཔྱད་རེ་བྱས་ནས་ཅིག་རྙེད་ཀྱི་རེད་བསམ། ཅིག་ཁ་སང་རྒན་ང་གཉིས་ག་འདྲ་ཅིག་རྙེད་སྲིད་པ་རེད་གསུངས་ཏེ། ག་འདྲ་བྱས་ན་ཧ་གོ་མི་འདུག་ག་རྣམ་ཤེས་ཟེར་དེ་ད་འཕྲུལ་ཆས་གཞན་པ་ཅིག་གིས་བརྟག་དཔྱད་བྱས་ན་བྱེད་སྲིད་པ་རེད། ཡིན་ན་ང་རང་ཚོའི་མིག་གི་ཤེས་པ་གིས་རྣམ་ཤེས་ཅིག་མཐོང་ཡས་ཀྱི་དུས་ཚོད་ཅིག་དང་ང་རང་ངོས་ནས་ད་ལྟ་ཤར་གྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་རྣམ་ཤེས་ཁོ་རང་མིག་གི་ཤེས་པའི་གི་ཡུལ་རེད་ཁྱོན་དྲན་གྱི་མི་འདུག་ཁོ་ཅིག་ནུས་པ་ཆགས་བསྡད་རོགས། དཔེར་ན་ང་ཚོ་གློག་རེ་བྱིན་པ་ཡིན་ནའི་གློག་ཅིག་རྐྱེན་ཅིག་དང་འཕྲད་ཡོང་དུས་ད་གློག་འདུག་ཟེར་བ་རོ། ཡིན་ནའི་ད་རྐྱེན་དེ་གློག་དེ་ཚ་གློག་གི་གློག་རེད། དེ་གྲང་གློག་གློག་རེད་ཟེར་མི་འདུག་གློག་སྤྱིར་བཏང་ཁོ་ལ་གློག་ཅིག་ནུས་པ་ཅིག་སླེབས་ཡོང་གི་རེད། ད་ནུས་པ་དེ་འཁྱག་སྒམ་ནང་འཛུལ་འགྲོ་དུས་ནི་དཔེ་ཁྱོན་འཁྱག་པ་བཟོས་བཞག་གི་རེད། ཐབ་ནང་འཛུལ་འགྲོ་དུས་ནི་མེ་བཟོས་བཞག་གི་རེད། ད་ཡིན་ནའི་དེ་ནུས་པ་དེ་ང་ཚོ་མཐོང་ཡས་གང་ཡང་མི་འདུག་དེ་ཡིན་ནའི་རྐྱེན་ཅིག་དང་འཕྲད་ཡོང་དུས་ཁོ་ནུས་པ་དེ་ང་ཚོ་མཐོང་ཡ་ཡོད་མཁན་ཅིག་དང་མྱོང་ཡ་ཡོད་མཁན་ཆགས་འགྲོ་གི་རེད། དེ་ཡིན་དུས་ཙ་ནས་རྣམ་ཤེས་ཁོ་རང་ལ་ཁོ་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཟེར་དུས་ཡུལ་དེ་ཨ་ནི་ནུས་པ་དེ་ལ་གསལ་བ་བྱས། གསལ་བ་བྱས། གསལ་བ་ནང་བཞིན་ཅིག་གིས་ཨ་ནི་སོ་སོ་གིས་ཧ་གོ་བ་ཅིག་འོ་དེ་འདྲའི་ནུས་པ་ཅིག་ལ་ད་གང་ལྟར་རྣམ་ཤེས་ཟེར་ཅིག་དཔེར་ན་ང་ཚོ་ཤེལ་སྒོ་རུ་བྱས་ན་དེ་ནང་ལ་གཟུགས་བརྙན་གསལ་པོ་རེད། རེད་བ། ཤེལ་སྒོ་འདུག་སེ་བལྟས་པ་ན་དེ་ནང་མེ་ཏོག་གསལ་གྱི་ཡོད་རེད་དེ། ཡིན་ནའི་ཤེལ་སྒོ་དེ་གས་དེ་མེ་ལོང་རེད་ཤག་བསམ་པ་རིག་གི་རེད་པས་ཟེར་ན། རིག་མ་རེད་བ། ཤེལ་སྒོ་དེ་རིག་མ་རེད་བ། ཡིན་ནའི་ང་ཚོ་རྣམ་ཤེས་ལ་མེ་ཏོག་དེ་ཤར་གྱི་ཡོད་རེད། ཤར་བ་ནང་བཞིན་ང་རང་ཚོའི་གི་སེམས་ཀྱིས་དེ་མེ་ཏོག་རེད་རིག་གོ་རེད། འོ་དེ་ཤེས་པ་ད་ཤེས་པ་དེ་ལ་གང་ལྟར་གསལ་བ་ཙམ་མ་ཟད་རིག་པ་ཅིག་ལན་འདི་རེད་ཟེར། བཀའ་འདྲི་གཉིས་པ་འདི། བཀའ་འདྲི་གཉིས་པ་འདི་རེད། ངས་ད་ད་ལྟ་ང་ཚོ་དཔེར་ན་མི་གྲོངས་པའི་སྐབས་ལ་ཡང་ད་རྣམ་ཤེས་འཕོ་གི་ཡོད་རེད་ཟེར་བྱས། ལུས་རྟེན་འདི་ནས་སྐྱེ་བ་ཕྱི་མ་རྣམ་ཤེས་འཕོ་གི་ཡོད་རེད་གསུང་གི་ཡོད་རེད་བ། དུས་ཙམ་ནས་ལུས་རྟེན་འདི་འཆི་བའི་སྐབས་ལ་ཡང་ཆ་ཚང་ད་ག་འདྲ་མེ་སྲེག་བཏང་གི་ཡིན་ན་ག་འདྲ་མེད་པ་ཆགས་ནས་ད་ག་འདྲ་མཐོང་ཡ་མེད་པ་ཆགས་འགྲོ་གི་རེད་བ། དུས་ཙམ་ནས་ད་འཕོས་འགྲོ་ཡའི་རྣམ་ཤེས་འདི་ག་འདྲས་འཕོས་པའི་རྣམ་ཤེས་འདི་ག་རེ་ག་འདྲས་ད་ང་ཚོ་ངོས་བཟུང་དགོས་ནས་ག་འདྲས་ངོས་བཟུང་དགོས་རེད་འཕོ་ཡས་དེ། དྲི་བ་ག་རེ་གནང་དགོས་ཞུ་དང་། ད་རྣམ་ཤེས་འཕོས་ཟེར་དུས་ད་དེ་འདྲས་ཅིག་འཕོས་ཀྱི་འདུག་ཟེར་དེ་ལ། དཔེར་ན་ག་ཚོད་ང་ཚོས་དེ་ཟེར་རེད། ད་དཔེར་ན་འདི་འདྲ་བོ་ཞིག་ངས་ཁྱོད་ལ་ད་ལྟ་ཊེག་སི་ཅིག་བཏང་པར་ཅིག་བསྐུར། རྣམ་རྒྱལ་ལགས་རྒྱ་གར་བཞུགས་ར། རྒྱ་གར་བཞུགས། ངས་དེ་ནས་པར་ཅིག་བཏང་། དེ་ནས་ངས་དེ་ནས་སེན་ཌི་ལབ་པ་དང་། ད་ངས་ཀྱིས་ད་དེ་བ་ལས་དེ་བ་ལས་ང་འགྲེལ་བཤད་རྒྱག་གི་མི་འདུག་ཨ་ནི། ཁོ་རང་གི་ནུས་པ་དེ་གས་དེ་ནས་ལྟ་ བཏང་བ་དང་ཕ་གིར་སླེབས་ཚར་ད་ག་འདྲ། དེ་ནང་བཞིན་ང་ཚོའི་དེ་དཔེ་ཆ་ནང་ལ་དེ་ཡོང་གི་རེད། རྣམ་ཤེས་འཕོ་དུས་ཨ་ནི་སྤྱི་བོ་ནས་འཕོས་པ། ད་དཔེར་ན་ལས་བཟང་བ་བྱས་ན་རྣམ་ཤེས་སྤྱི་བོ་ནས་འཕོས་པ་དང་། ལས་ངན་པ་ཡིན་ན་རྣམ་ཤེས་ཀྱི་རྐང་མཐིལ་ནས་འཕོ་བ་དེ་འདྲ་མང་པོ་སྲིད་ཡོད། ཤེས་དེ་ནི་རྟགས་གསལ་དངོས་གནས་ཁོ་རང་བཏང་ཡོང་དུས་ཙང་ནས་ཅིག་དེ་འདྲའི་འཕོ་སྟངས་དེ་སྐད་བཤད་དུས་རྣམ་ཤེས་དེ་ལ་གཟུགས་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཁྱོན་མ་ཡིན་པ་ག་རྣམ་ཤེས་ད་ལྟ་ང་ཚོ་ང་དེ་འདྲ་རྣམ་རྒྱལ་དང་དེ་ནས་བཞུགས་ས་དགོངས་པ་བཞེས་དང་། ཐོབ་སྟེ་རྣམ་ཤེས་ཕ་གིར་སླེབས་སོང་། ད་རྣམ་ཤེས་དེ་ག་འདྲས་འགྲོ་རེད་ཟེར་དུས་ག་འདྲས་གསུང་ག་ངའི་རྣམ་ཤེས་འདུག་སེ་འགྲོ་ཡིན་ཟེར་ཞུ་ཁག་པོ་འདུག་དེ་རྣམ་ཤེས་ཀྱི་བྱ་བ་ཟེར་འདི་དེ་དྲན་པ་དང་རྣམ་ཤེས་དེ་སླེབས་དེ་རེད། དེ་ནས་ང་ཚོ་ཤིན་ཏུ་ཕྲ་བའི་རྣམ་ཤེས་ནས་རླུང་གཡོས་ལབ་ཡོང་དུས་ག་ན་རྣམ་ཤེས་དེ་གི་ཅིག་རྣམ་ཤེས་དེ་ལ་འཁྲུག་ཐེབས་པ་འདྲ་ཞིག་གང་ལྟར། རྣམ་ཤེས་འཁྲུག་ཐེབས་པ་ད་ག་རང་། འཁྲུག་ཐེབས་པ་ད་ག་རང་གང་ལྟར་ཅིག་འདི་ད་བར་དོ་ཡིན་ན་ཁ་ས་དེ་ཐུགས་དམ་ཡིན་ན་ཐུགས་དམ་དེ་དྭངས་འགྲོ་རེད། རྣམ་ཤེས་ལ་འཁྲུག་ཐེབས་པ་ད་ག་རང་། འོ་དེ་ཡིན་དུས་ཙང་དེ་ཅིག་དེ་ཞུ་ཡ་ཐོབ་དེ་དེ་ཞིག་དྲན་སོང་། ཐུགས་དམ་གྱི་གནས་སྐབས་ལ་ཡང་གཟུགས་པོ་ལ་འགུལ་སྐྱོད་བཏང་བ་ཡིན་ན་ཐུགས་དམ་གྲོལ་གྱི་རེད་ཟེར་ཞིག་དེ་འདྲའི་བཤད་སྲོལ་ཅིག་ཡེ་མ་ཡོད་རེད། ཡོད་དེ་དེ་ང་ད་ལྟ་གྲྭ་ཚང་ལ་བསྡད་པའི་སྐབས་ལ་ད་ལྟ་ཨེམ་ཆི་གཉིས་ཕེབས་ནས་ཨ་ནི་སྐུ་གཟུགས་ལ་ད་གང་ལྟར་གློག་ཨ་འདྲ་གར་དགོས་འདུག་དེ་བ་ཡང་འདྲ་གར་དགོས་དུས་ད་དེ་ཡང་ནས་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཡོད་པའི་ཐོག་ནས་མར་བཏང་གནང་རྒྱུ་རེད། ཁོ་རང་ཚོས་དེ་ད་བ་དེ་ཚོ་གར་ན་འགྲིག་རེད། ད་དེ་གར་ན་ང་ཚོ་སྐད་ཆ་དྲིས་ཡ་མེད་མིན་གཟིམ་ཆུང་ནས་བཀའ་ཕེབས་ཡོད་རེད། ད་ག་རེ་གནང་དགོས་ན་གནང་བཞག་རོགས་ཅེས་ཞུས། ཞུས་ཡོང་དུས་ཙ་ནས་ད་གང་ལྟར་གློག་ག་རེ་ཡག་དེ་ཆ་ཚང་འདི་ད་སྐུ་གཟུགས་ལ་ཐུག་དེ་ཡིན་པ་རེད་བ། རེད་དེ་ཉི་མ་14ནས་ཡང་བསྐྱར་15 16 17 18 19 20 21ཡང་བསྐྱར་ཉི་མ་བདུན། ཐུགས་དམ་ཆེས་གྲོལ་མ་སོང་། ཐུགས་དམ་མ་གྲོལ་དུས་ད་གྲྭ་པ་ཚོས་ཁྱེད་ཚོ་ད་ག་རེ་ཟེར་ཨའོ་ད་རྒན་ཁོ་རང་འཕེན་པ་བཏང་དུས་དེ་དུས་གྲྭ་པ་ཚོ་མང་པོ་ཅིག་གསུང་ཆོས་ལ་ཕེབས། གསུང་ཆོས་ལ་ཕེབས་དུས་ཙ་ནས་ད་ཕན་ཆད་གྲྭ་པ་ཚོ་ཚུར་མ་ཕེབས་ཀྱི་བར་དུ་ད་གི་སྨོན་ལམ་འདོན་ཡ་དང་བསང་དུད་ས་རྒྱུད་འདོན་ཡ་སོགས་པ་དེ་འདྲས་ཀྱི་ཅིག་ཐུགས་ཀྱི་རེ་བ་རབ་བྱས་བྱས་ནས་ཕན་ཆད་གྲྭ་པ་ཚོ་མ་ཕེབས་བར་དུ་ཕན་ཆད་ད་ཐུགས་དམ་མ་གྲོལ་དགོངས་པ་བཞེས་ཡིན་གྱི་རེད་བཀའ་མོལ་འདྲ་བྱུང་དུས་ཏག་ཏག་རེད། གསུང་ཆོས་གྲོལ་ནས་གྲྭ་པ་ཕེབས་འགོ་བཙུགས་པ་དང་ནི་སྐུ་གཟུགས་ལ་དྲི་མ་ག་ཡ་འགོ་བཙུགས་སོང་། དེ་འཕེན་པ་བཏང་ཟེར་དེ་འོང་དེ་འདྲ་བྱུང་འདུག་འོ་ད་འཕོ་སྟངས་ནི་འོ་ད་དེ་སོ་སོ་སོའི་དྲན་པ་ད་ག་རང་ནས་ཅིག་འདུག་ཟེར་འགྲོ་བའི་གི་གནས་རིམ་རྩ་ནས་མེད་པ་ཅིག་རྣམ་ཤེས་ཁོ་རང་ནུས་པ་གིས་དྲན་པ་དང་དེར་སླེབས་བསྡད་མཁན་ཅིག་ར་ཅིག་རེད་ཟེར་ནས། ང་དེ་ང་ཚོ་ཚང་མ་ལ་ཆེད་དུ་བཀའ་འདྲི་ཞུ་དགོས་བསམ་སོང་། དགེ་བཤེས་ལགས་ལུང་བསྟན། ང་ཚོ་ཚང་མ་སྤྱིར་བཏང་མི་གི་གཤིས་ཀ་འདྲ་བོ་ཅིག་རེད་བ་ལ། ག་རེ་ཟེར་ན་ཤི་ཡ་སྐོར་དང་ཅིག་ན་ཡ་སྐོར་ལ་བཤད་ཡོང་དུས་ཚང་མ་སྐྱིད་པོ་མེད་འགྱོ་འདྲ་བོ་ཞིག་ཞེད་བསྡད་འགྱོ་སོང་འདྲ་ཅིག་དེ་འདྲ་ཡོང་བསྡད་ཡོད་རེད་བ་ལ། ཡིན་ན་ཡང་ང་རང་ཚོ་ཚང་མ་ན་ཡ་གཏན་འཁེལ་བ་རེད། ཤི་ཡ་གཏན་འཁེལ་བ་རེད། ག་ཚོད་མ་གཏོགས་ག་ཚོད་བཤད་པ་ཡིན་ན་ཡང་མི་གི་ཚེ་ཚད་དེ་ལོ་100སོང་གི་རེད་བ། ད་100ལས་ལྷག་དེ་ངས་རེ་ཟུང་ཡོད་རེད་དེ་གང་ལྟར་མང་ཆེ་བ་100ནང་ལོགས་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཤི་ཡ་དེ་ངོས་ལེན་མ་བྱེད་རང་བྱེད་རེད། བྱེད་སྙིང་མ་འདོད་ན་ཡང་བྱེད་དགོས་ཀྱི་ཡོད་རེད། ན་ཡ་དེ་ངོས་ལེན་བྱེད་སྙིང་མ་འདོད་ན་ཡང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་གིན་རྒན་གྱིས་གསུངས་འདི་ང་ཚོ་ཤི་དུས་ཙམ་པ་ནས་བློ་བདེ་པོ་བྱས་ནས་ཤི་བ་ཡིན་ན་ཁྱད་པར་ཆེན་པོ་ཡོད་པ་ཅིག་དེ་གསུང་གི་ཡོད་རེད་བ་ལ། ཡིན་ན་ཡང་ང་ཚོ་མང་ཆེ་བ་ཅིག་ཤི་ཡ་ལ་ཞེ་པོ་ཞེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བློ་བདེ་པོ་ཐོག་ནས་ཤི་ཡ་གི་ཐབས་ཤེས་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་བསམ་བློ་བཏང་དགོས་རེད། ངས་རྒན་ལ་ང་ཚོ་ཐུན་མོང་བཀའ་འདྲི་ཅིག་ཞུ་ཡ་ཡིན། ཨ་ནི་རྒན་ང་ཆུ་ཚིག་ཞུ་ཆོག་ད་ལྟ་རྒན་རྣམ་རྒྱལ་ལགས་ཀྱིས་དྲི་བ་བརྗོད་རོགས་ལ། ང་ཚོ་རྣམ་ཤེས་འཕོ་སྟངས་སྐོར་དེ། རྣམ་ཤེས་འཕོ་སྟངས་སྐོར་དེ་ལ། རྒན་གྱིས་གསལ་པོ་གསུངས་ཚར་སོང་། ངས་ཀྱི་བསམ་ཚུལ་རོ་གཅིག་བྱས་པ་ཡིན་ན། ང་ཚོ་གི་ལས་ཀྱི་དབང་གིས་ང་ཚོ་སྐྱེ་བ་ལེན་པ་རེད་བ་ལ། འཕེན་བྱེད་ཀྱི་ལས་ཀྱི་དབང་གིས་སྐྱེ་བ་ལེན་པ་བྱས། འཕེན་བྱེད་ཀྱི་ལས་ཀྱི་དབང་གིས་ང་ཚོ་ཚེ་འདི་ལ་མི་གི་སྐྱེ་བ་ལེན་པ་ཡིན་པ་སོང་ཙང་འཕེན་བྱེད་ཀྱི་ལས་ད་ག་རང་གི་དབང་གིས་ང་ཚོ་དུས་མ་ཡིན་པའི་འཆི་བ་ཅིག་ཡོང་གི་རེད་བ་ལ། དུས་མ་ཡིན་པའི་འཆི་བ་ཅིག་ཡོང་པ་ཡིན་ན་ནི་ཁོ་གཟུགས་པོ་འཕྲོ་བརླག་བཏང་རྗེས་རྣམ་ཤེས་སྤུན་ཀྱག་བཟོ་འདྲ་ཆགས་ཀྱི་རེད་བ་ལ། དེ་མ་ཡིན་པ་བྱས་འཕེན་བྱེད་ཀྱི་ལས་ཀྱི་ནུས་པས་ཀྱི་ཚེ་ལོ་90འཕེན་ཡོད་ན་འདྲ། 80འཕེན་ཡོད་ན་འདྲ་རེད་བ་ལ། དུས་ཚོད་ཞིག་ཏག་ཏག་འཕེན་ཡོད་རེད་བ། དུས་ཚོད་ཏག་ཏག་འཕེན་དུས་ད་ག་རང་གནས་ཐུབ་ཀྱི་ཡོད་ན་དེ་ནས་ནི་འགྲོ་དགོས་ཡ་དེ་དུས་ཚོད་རེད། ད་ཁོ་རང་གི་ཨིན་ཇི་ཁ་ལ་མ་སོང་ན་ཝེ་ལི་ཌེ་ཊི། འགྲོ་དགོས་དགོས་ད་དེ་མ་གཏོགས་ཐབས་ཤེས་གང་ཡང་ཡོད་མ་རེད། དེ་དུས་ཚོད་དེ་རྫོགས་ཚར་དུས་ཙམ་པ་ནས་དོན་ཡ་རེད། ཁོ་རང་རང་བཞིན་གྱིས་འདུག་ཟེར་ནས། མ་གཏོགས་གཅིག་གིས་ག་རེ་ཟེར་བ་རེད། འདི་ནས་ཡང་འབུད་རྒྱག་བཏང་ཡོང་གི་བསམ་ན་འདི་འདྲའི་བསམ་བློ་བཏང་ཡ་མེད་ཡིན་ས་རེད་བསམ། འདི་ད་ག་ཞུ། རེད། ད་ད་ལྟ་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་ཅིག་ཡོད་རེད། རྫོགས་བྱེད་ཀྱི་ལས་ཟེར་དེ་འཕེན་བྱེད་ཀྱི་ལས་ཀྱི་སྐྱེ་བ། དཔེར་ན་འཕེན་བྱེད་ཀྱི་ལས་དེ་མི་དགེ་བ། རྫོགས་བྱེད་དགེ་བ་ཡིན་མཁན། འཕེན་བྱེད་མི་དགེ་བ་ཡིན་མཁན། རྫོགས་བྱེད་དགེ་བ་ཡིན་མཁན། དེ་དཔེ་དེ་ད་ལྟ་དཔེར་ན་འཕེན་བྱེད་དེ་མི་དགེ་བ་ཡིན་མཁན། རྫོགས་བྱེད་དགེ་བ་ཡིན་མཁན་ཁ་ཤས་དཔེ་བཞག་སྟེ་ཨ་རིའི་མི་ཚང་ཆེན་པོ་འདི་ཚོ་ཁྱི་དེ་འདྲ་བྱེད་ཀྱི་འདུག་ད་འཕེན་བྱེད་ཀྱི་ལས་དེ་དུད་འགྲོ་གི་ལས་རེད་བ། ཡིན་ནའི་རྫོགས་བྱེད་དེ་སྐྱིད་ཤང་ཅན་དེ་དེར་ག་ད་མི་ཚང་ཆེན་པོ་བྱེད་ན་དེ་རྫོགས་བྱེད་དགེ་བ་ཡིན་མཁན་ཆགས་བསྡད་མཁན། འོ་དེ་འདྲའི་འཕེན་བྱེད་དང་རྫོགས་བྱེད་དབྱེ་བ་དེ་འདྲ་བྱུང་དགོས་ཟེར། ད་འདི་ནས་ད་ལྟ་ཞུ་ཡ་གཅིག་ལའང་འདི་ཞིག་དྲན་སོང་། ཚེ་ཟེར་ཡ་དང་ཞིག་ལ་སོང་བ་ནང་བཞིན་གཅིག་གིས་ང་ཚོ་ཤི་བ་དེ་ལ་བསོད་ནམས་ཟད་ནས་ཤི་བ། ཚེ་རྫོགས་ནས་ཤི་བ། དབང་ཐང་ཉམས་ནས་ཤི་ཡ་ཅིག་འོ་དེའི་ལྟས་ཚང་མ་ཡང་ང་ཚོ་ཅིག་མི་གི་ཅིག་ག་ཟེར་ང་ཚོ་མ་སོང་བཤད་ན་ཉན་གྱི་འདུག་བཀོད་པ་འགྲོ་གི་འདུག་བསམ་བསམ་ཞིག་ཐོག་ནས་ཡང་སོ་སོའི་ཅིག་དབང་ཆ་ཅིག་བེད་སྤྱོད་དབང་ཤུགས་ཆེན་པོ་བྱེད་ཡ་དབང་ཐང་ཆེན་པོ་ལ་བྱེད་ཡ་དེ་ཚོ་ཡང་བསམ་ཙང་ཚེ་ཡོད་པ་བྱས་བསོད་ནམས་ཡོད་པ་ཡིན་ནའི་དབང་ཐང་ཉམས་ནས་ཡང་གྲོངས་འགྲོ་ཡ་དེ་འདྲ་ཅིག་ཡོང་གི་འདུག་དེ་འདྲ་ས་ནས་སྤྱི་ཚོགས་ཁོར་ཡུག་ཁོ་རང་ནང་ལས་ཅིག་གི་འཆམ་པོ་དང་ཞི་འཆམ་པོ་ཡོང་ཡ་ལ་ག་འདྲ་མ་འདྲ་ཅིག་སོ་སོ་གི་དེ་དབང་ཆ་བེད་སྤྱོད་བཏང་བའི་གནས་སྐབས་དེ་ལ་ཕན་ཚུན་ཚང་མ་ལ་བསམ་ཤེས་ཡོད་པའི་ཐོག་ནས་ཡང་ཅིག་དེ་འདྲའི་འོ་ད་འདི་དག་སེ་ཞོར་འཕྲོས་ཙམ་ཡིན་འོ། ད་ནི་ཁྱེད་དྲི་བ། གཅིག་པོ་ཅིག་ག་འདྲ་ཞིག་ ཨ་ལེ་འོ། འོ་ཁྱེད་ཀྱི་དྲི་བ་དེ་མ་ལ་ཅིག་ང་ལ་གཞན་པ་བཤད་ནས་ཁོང་དང་། འོ་ད་དེ་ནམ་རྒྱུན་དེ་ཤེས་པ་ང་ཚོ་ཤི་ཡ་ལ་ཞེད་དགོས་རེད་ཟེར་རོ་གི། འཆི་བ་ལ་འཇིགས་དགོས་ཟེར། འཆི་དུས་མ་འཇིགས་དགོས་ཟེར། ར་འཆི་བའི་དུས་ཚོད་ལ་མ་ཤི་བ་ཞིག་དགོས་རེད། མ་ཤི་བའི་དུས་ཚོད་ལ་ཞེད་དགོས་རེད། མ་ཤི་བའི་དུས་ཚོད་ལ་ཅི་ཨ་ལེ་ག་རེ་ཨ་ལེ་རེད་ཟེར་དེ་གིན་དེ་འོ་ད་ཤི་དུས་འོ་མ་དེ་གི་ཞེད་དེ་གི་ཟེར་རོ། དེ་འདི་ས་ནས་མ་ཤི་བའི་གནས་སྐབས་དེ་ལ་ད་མི་སུ་ཡིན་ནའི་ཁོ་ཅིག་སྤུ་གུ་རེ་བྱས་ན་ཁོ་ཡིག་ཚད་མ་བཏང་བའི་གནས་སྐབས་དེ་ལ་ཡིག་ཚད་བཏང་ཡ་ལ་དངངས་སྐྲག་ཡོད་པ་ཡིན་ན་ཁོས་གྲ་སྒྲིག་ཅིག་བྱེད་ཀྱི་རེད། ག་རེ་ཧ་ལས་རྒྱུ་རེད་ཟེར་ལབ་ཡོང་དུས་ཨ་ནི་ཡིག་ཚད་བཏང་བའི་དུས་ཚོད་དེ་ལ་ཨ་ནི་བརྒྱ་ཆ་མ་ལོན་པ་བྱུང་འདུག་དོ། དེ་ནས་ཅི་ང་ཚོ་ཐང་ཐང་ཡོད་པའི་སྐབས་ལ་འོ་ད་ཆོས་བྱེད་དེ་རེད་ད། ཁྱེད་ཕལ་ཆེར་དགོངས་པ་དེ་རེད་ཤག་ཚང་མ་ལ་ཞུ་ཡས་དེ་འོང་། གང་ལྟར་ང་རང་ཚོ་ཆོས་བྱེད་ཡ་དང་ཤི་ཡ་གི་གྲ་སྒྲིག་བྱེད་ཡ་དེ་ཐང་ཐང་ཡོད་པ་དང་ཤི་ཡ་གི་ཉེན་ཁ་མེད་པ་དང་དྲག་དྲག་དེ་ཚོ་ཕར་ཚུར་སྟ་རེ་རྩེ་བསྡད་པའི་དུས་སྐབས་དེ་མ་ཡིན་པ་བྱས། ད་དྲག་དྲག་གི་ཚིག་གཅིག་མ་ལབ་བྱས་དྲག་དྲག་ཁོ་རང་ཚོ་ཕར་སྟ་རེ་ཚུར་སྟ་རེ་རྩེ་ནད་པ་དེ་ལ་ཅིག་ག་འདྲ་རེ་ལབ་དགོས་ན་དེ་འོ་ད་དེ་དུས་ཞེད་བསྡད་པ་ན་འོ་ད་ཞེ་སྡང་འདི་དཔེ་ལྐུགས་པའི་ཞེ་སྡང་སོགས་ཆགས་འགྲོ་བ། དེ་ཡིན་དུས་ཙ་ནས་གསོན་པའི་གནས་སྐབས་ལ་སོ་སོའི་ཅིག་མ་ཎི་ཚིག་གཅིག་བགྲངས་པ་ཡིན་ནའི་རོ། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཐུབ་པ་ཅིག་ཐོག་ནས་ཨ་ནི་མ་ཎི་བགྲངས། ཨ་ནི་ཅིག་གང་འདྲ་མ་འདྲ་ཅིག་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར་ཅིག་སོ་སོས་ཅིག་སྐད་ཆ་བཤད་པ་ཡིན་ནའི་འདྲ། བསམ་བློ་ཞིག་བཏང་བ་ཡིན་ནའི་འདྲ། ལུས་ཀྱི་འགུལ་སྐྱོད་ཞིག་བཏང་བ་ཡིན་ནའི་འདྲ། གང་འདྲ་མ་འདྲ་ངས་དེ་དྲན་པས་ཟིན་དུ་ཟིན་མི་འདུག་ད་དྲན་པས་ཟིན་མ་ཟིན་ཟེར་དེ་ཅིག་དགེ་བའི་ཕྱོགས་སུ་འགྲོ་བ་དེ་དྲན་པ་བྱས། དགེ་བའི་ཕྱོགས་སུ་མ་འགྲོ་བ་ཅིག་མི་དགེ་བའི་ཕྱོགས་སུ་འགྲོ་གི་ཡིན་ན་ཤེས་བཞིན་གྱིས་ཧ་གོ་བ་བྱས། ཧ་གོ་བ་དང་ཐུགས་སེམས་འགྲོ་བ་ཡིན་ན་ཆོས་ཀྱི་ཉམས་ལེན་གྱི་གང་ལྟར་ཡང་དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། སོ་སོ་གིས་ག་རེ་བྱེད་ཀྱི་ཡོད་པ་སོ་སོ་གིས་ཤེས་ཐུབ་པ་ཅིག་སོ་སོས་ག་རེ་བྱེད་ཡོད་པ་སོ་སོ་གིས་ཤེས་ཐུབ་པ། ང་ཚོ་ལ་དཀའ་ངལ་ཚང་མ་སོ་སོ་ག་རེ་ཡོད་པ་དེ་སོ་སོས་མ་ཤེས་པ་བྱས། མ་ཤེས་པ་དེ་ཡིན་ནའི་ཤེས་ཀྱི་ཡོད་དྲན། གོ་ལོག་ཁོ་ར་དེ་བརྩིས་ཏེ་ང་ཚོ། དེ་ཡིན་དུས་ཙ་ནས་གང་ལྟར་གསོན་པའི་གནས་སྐབས་གཟུགས་པོ་ཐང་བའི་དུས་སྐབས་དེ་ལ་ཨ་ནི་སྒོ་གསུམ་གྱི་དགེ་བ་དེ་ག་སྒོ་གསུམ་གྱི་སྤྱོད་པ་དེ་ཆོས་དང་འབྲེལ་གང་ཐུབ་ཅི་ཐུབ་ཅིག་བྱེད་ཐུབ་པ་ཡིན་ན། འོ་ད་འཆི་བའི་གནས་སྐབས་སུ་འཆི་བ་རབ་ཕོད་པ་ལ་ག་ས་ཅི་ཡོད་དགའ་ཞིང་ག་ད་དགའ་ཞིང་སྤྲོ་བཞིན་དུ་འཆི་ཐུབ་མཁན་དེ་ཆོས་པ་རབ། ཤི་ཁ་ལ་མོ་དེ་ལ་མ་འཚེར་བ་དེ་ཨ་ནི་ཆོས་པ་འབྲིང་། རོ། ཨ་ནི་ད་གང་ལྟར་འཆི་དུས་འགྱོད་པ་ཡོད་མཁན་དེ་ཡང་དེ་འབྲིང་འདུག་ཐ་མ་དེ་འབྲིང་འདུག་ད་གང་ལྟར་འདི་རེད། གང་ལྟར་ཆོས་པ་རབ་འཆི་བ་ལ་ཨ་ནི་ད་གང་ལྟར་ཅིག་བུ་ཕ་ཁྱིམ་དུ་འགྲོ་བ་ནང་བཞིན་ཅིག་སྤུ་གུ་ཅིག་སོ་སོ་གི་ཕ་མའི་རྩ་ལ་གུང་སེང་འགྲོ་བའི་བཟོ་འདྲ་ཅིག་འཆི་བའི་གནས་སྐབས་སུ་ཨ་ནི་རྟོགས་པ་ཡིན་ན་དེ་འདྲ་བྱུང་དགོས་ཟེར་རེད་ཨང་། ང་བཀའ་འདྲི་ཆུང་ཆུང་ཞིག་ཞུ་ཡ་ལ་ཡ། ངས་འདི་ཚིག་ངོ་མ་དེ་དྲན་གྱི་མི་འདུག་ད་ལྟ་ང་ཚོ་གསོན་པའི་སྐབས་ཡིན་ན་ཡང་འཆི་བ་འཆི་གི་ཡོད་པ་འདྲ་བོ་དེ་ད་ཉམས་ལེན་ཡང་སེ་བྱེད་དགོས་ཡ་འདྲ་བོ་ཅིག་གསུང་གི་འདུག་བ་ལ། དེ་བྱེད་སྟངས་འདྲ་བོ་དེ་སྐོར་ལ་ཡ་ཚིག་ཏོག་གསུང་ན་གསུང་ན་ཐུབ་ན། དེ་ད་ལྟའི་ང་ཚོ་ད་ལྟ་རྗེས་མ་གི་དེ་ནང་ནས་དེ་ཏོག་ཙམ་ཅིག་བཤད་དགོས་ཐུག་ས་རེད་དྲན་གྱི་འདུག་ག་ཟེ་འདི་ཡང་གསང་སྔགས་ང་རང་ཚོ་ཅིག་མ་ཎི་ཚིག་ཅིག་བགྲང་བ་ཡིན་ནའི་ད་ག་ཟེ་ཁ་ནང་མ་ཎི་པདྨེ་ཧཱུྃ་ཅིག་བགྲང་བ་ཡིན་ན་ཡག་པོ་དེ་རེད་རེད་བ། ཡིན་ནའི་ད་དེའི་སྐབས་ལ་སོ་སོའི་གི་ཅིག་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཅིག་ཡོད་པའི་ཐོག་ནས་བགྲང་ཐུབ་ཡ་དང་། ཨ་ནི་སྤྱན་རས་གཟིགས་མ་བསྒོམས་པའི་གནས་སྐབས་དེ་ལ་ང་ད་ག་ད་སྟོང་སྦྱང་བྱེད་ཐུབ་ཡ་ཅིག་ད་ཡིན་ན་ད་ལྟ་ཁྱེད་རང་དེ་ཞུས་བཞག་ན་སྐྱོན་མི་འདུག་ད་ ད་གང་ལྟར་དེ་ལ་ད་འཆི་རིམ་འདི་ད་དཔེར་ན་ཆོ་ག་བཏང་མཁན་དཔེར་ན་འཇིགས་བྱེད་ཀྱི་བདག་བསྐྱེད་འདོན་ཡ་དང་གསང་བ་འདུས་པའི་བདག་བསྐྱེད་དེ་འདྲའི་ཁ་འདོན་ཡོད་ན་དེ་ནང་ལ་དེ་ཚོ་སླེབས་ཡོང་གི་རེད། རེད་བ། དེ་ཡིན་དུས་ཙང་ནས་ཅིག་རབ་བྱུང་རབ་ཏུ་བྱུང་ན། ད་དཔེ་མདོ་དང་སྔགས་གཉིས་ཀ་ད་དཔེ་ཐུན་མོང་རེད། ད་ཤི་ཡ་ཅིག་སྒོམ་དགོས་ཡ་དེ། རེད་བ། ད་ཅི་ང་ཚོ་འཆི་རིམ་ཟེར་དུས་ཅིག་ས་ཆུ་ལ་ཐིམ་པ་དང་ཆུ་མེ་ལ་ཐིམ་མེ་རླུང་རླུང་རྣམ་ཤེས་ཐིམ་ཡ་དེ་ཚོ། འདི་དང་ཐིམ་རིམ་བསམ་བློ་དེ་བཏང་ཨ་ནི་ཡི་གེ་ཧཱུྃ་གི་ངོ་བོ་སོ་སོའི་ལུས་དེ་བསམ་བཏང་། བསམ་བཏང་དེ་ནི་ག་ལེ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 ་གང་ལྟར་ཧཱུྃ་གི་ཞབས་ཀྱུ་ཨུ་ནི་ཧ་ལ་དེ་ཧ་ནི་ཧ་ཡི་གོ་བ་གོ་བ་ད་ཚེ་ལ་ད་ཚེ་ཐིག་ལེ་ཐིག་ལེ་ནཱ་ད་ལ་ཐིམ་ཟེར་དུས་ད་ང་ཟེར་ད་ལྟ་ང་རྒྱལ་བཞག་ཟེར་ང་ཚོ་ཕུང་པོ་དེ་དེ་ང་ཟེར་ཅིག་འདུག་སེ་སླེབས་ཡོང་གི་རེད་བ། ད་ཡིན་ནའི་སྒོམ་གྱི་འཆི་རིམ་ཇི་ལྟ་བ་བཞིན་དུ་སྒོམ་ཡོང་དུས་ཙང་ནས་སོ་སོའི་ལུས་དེ་ཕར་ཐིམ་ནས་ཐ་མ་དེ་ནི་ཡི་གེ་ཧཱུྃ་གི་ངོ་བོ་ལ་བསམ་བཏང་། ཧཱུྃ་དེ་ཞབས་ཀྱུ་ནས་ཡར་ཐིམ། ཐ་མ་ཐ་མ་དེ་ཧཱུྃ་གི་ནཱ་ད་ཟེར་དུས། གློག་འཁྱུག་པ་འདྲ་བ་ཅིག་ད་གློག་འཁྱུག་པ་འདྲ་བའི་སྣང་བ་ཅིག་འོད་ཀྱི་རང་བཞིན་དེ་འདྲའི་ཅིག་ལ་ནི་སོ་སོའི་སེམས་དེ་དེ་ཏོག་ཙམ་གནད་འགག་ཏུ་དེ་ཏོག་ཙམ་ཞུགས་ཐུབ་པ་ཡིན་ན། ད་དེ་ནས་གློག་གི་གློག་ད་འོད་འཁྱུག་པའི་རྣམ་པ་དེ་འདྲའི་ཅིག་ལ་ད་ང་ཟེར་དེ་འདི་མ་གཏོགས་བསམ་བློ་གཞན་གང་མ་འཁོར་བ་ཅིག་ད་གློག་འཁྱུག་པ་དེ་ང་ཡིན། ང་ད་ལྟ་གློག་འཁྱུག་པའི་གནས་སྐབས་དེ་ག་ཡིན་བསམ་པ་ཞིག་ད་གློག་འཁྱུག་པ་དེ་གློག་དེ་ཕྲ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 ་སྐྲ་ཡི་རྩེ་མོ་བརྒྱ་སྟོང་གི་ཆ་ཡིས་ལས་ར། ད་ཕྲ་མོ་ཞིག་ཅི་པར་བཅུག་ད་དེ་དུས་རིམ་ཆགས་འགྲོ་རེད། དེ་འདྲའི་ཅིག་ན་ནི་དཔེ་ད་གང་ལྟར་འོད་ཀྱི་རང་བཞིན་ད་དཔེ་ཡལ་སོང་བསམ་པ་ཅིག་ཡལ་སོང་བསམ་པ་དེ་འདྲའི་ཅིག་ངང་ན་ནི་ད་གང་ལྟར་མ་ལྟར་དེ་གི་སྒོམ་རིམ་འདི་ག་རེ་ཕན་གྱི་རེད་ཟེར་དུས་ང་ཚོའི་རྣམ་རྟོག་དེ་མ། སེམས་གང་ལྟར་ཅིག་གི་རང་དབང་མེད་པ་ཅིག་གཡོ་འགྲོ་མཁན་ཚང་མ་རྣམ་རྟོག་གི་གང་ལྟར་ཅིག་ད་མེག་ནེཊ་གི་ལྕགས་ཀྱི་འཁྲིས་ལ་བཞག་པའི་བཟོ་འདྲ་ཅིག་མེག་ནེཊ་འགུལ་སྐྱོད་ནི་ལྕགས་འགུལ་སྐྱོད་བཏང་ཡོང་གི་རེད་བ། དེ་ནང་བཞིན་ང་ཚོ་སེམས་ཡུལ་ལ་གཡོ་བ་བྱེད་ཚང་མ་སེམས་བྱུང་སེམས་དཔའ་ཡིན་འདྲ་ཅིག་རྣམ་རྟོག་དེ་གི་གང་ལྟར་འཕྲོ་བསྡད་ཡ་ཅིག་དེ་ད་ད་ལྟ་དེ་དུས་རིམ་དེ་གི་ད་རྣམ་རྟོག་དེ་བསྡུ་ཡ་ལ་དཔེ་ཁྱད་པར་ཡོང་དགོས་ཟེར་རེད་ཨང་། ད་གང་ལྟར་འོད་ཀྱི་རང་བཞིན་དེ་དཔེ་ཁོ་རང་ད་དཔེ་ཁོ་ཡལ་སོང་བསམ་པ་ཅིག་འོ་དེ་འདྲ་ཅིག་ད་དེ་ད་དུས་དུས་རེ་ཅིག་མཚམས་མཚམས་ཞལ་འདོན་གནང་གི་ཡོད་ན་ནི་ནཱ་ད་ནཱ་ད་དཔེ་འོད་ཀྱི་རང་བཞིན་དེའི་ཐོག་ལ་ཐུགས་བསམ་དེ་སེམས་ནས་ཞུགས་ཐུབ་པ་ཡིན་ན་ར་ཞུགས། དེ་ནས་ཨ་ནི་འདི་དཔེ་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་དུས་ད་དེ་དཔེ་ཡལ་སོང་བསམ་པ་ཅིག་ངོ་ནས་ཨ་ནི་ད་ང་འཛིན་ཟེར་ནས་ང་ཟེར་དེ་གི་ཤུགས་དེ་ཨ་ནི་གནས་སྐབས་རིང་ལ་ད་ཅིང་རང་བཞིན་བརྒྱད་ཅུ་ཀུན་རྟོག་དེ་འགག་པ་ནང་བཞིན་ཨ་ནི་གནས་སྐབས་དེ་ལ་རྣམ་རྟོག་ཁྱོན་ནས་ཅིག་སོ་སོའི་འཁྱུག་ཚུལ་ལ་རྣམ་རྟོག་དེ་གྲོལ་བའི་སྣང་བ་ཅིག་ཡོང་ཐུབ་རེད་ར། འོ་འདི་ཏོག་ཙམ་ཕན་ཡོད་ས་རེད་ཨང་། དགེ་བཤེས་ལགས། དགེ་བཤེས་ལགས་ད་གིན་གསུང་ཡས་དེ་ལ། སྐྱེ་གནས་བར་དོ་ལས། གཉིད་ལམ་བར་དོ་དེ་ལ་བར་ཆད་དེ་ཚོ་ཉུང་བ་ཡོད་རེད། དགེ་བཤེས་ལགས་ད་གིན་གསུངས་ཡིན་པ། རྨི་ལམ་གྱི་བར་དོ། གཉིད་ལམ་གྱི་བར་དོ་དེ་བར་ཆད་ཉུང་བ་ཡོད་རེད། དེ་འདྲ་ཞིག་གསུངས་ཡིན་པ། རྨི་ལམ་གྱི་འོད་གསལ་བསྐྱངས་ན་ཟེར་བ་དང་། ཡོད་རེད། རྨི་ལམ་གྱི་འོད་གསལ་བསྐྱངས་ཡ་ཆོག་ར། ལའོ། དེ་རྨི་ལམ་གྱི་བར་དོའི་གནས་སྐབས་སུ་ཡང་། ནམ་རྒྱུན་ང་ཚོས་རྨི་ལམ་དེ་འདྲ་མི་འདྲ་བསྟན་དགོས་རེད་བ། འདྲ་མི་འདྲ་བསྟན། དེའི་ནས་ནི་གཉིད་ཁུག་དུས་ནི་སོ་སོ་གི་ལའོ། པ་ཅིག་རྟགས་དེ་ཚོ་ཚང་ང་ཚོ་གཉིད་ཁུག་དུས་སྣང་བ་དཀར་ལམ་པ་སྐྱེ་བ་སྔ་མ་ཚང་མ་ཤར་གྱི་ཡོད་ཟེར་བ་རེད། དོ་སྣང་བྱས་ན། དེ་ནི་ཁྱུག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 ་ཤར། ད་དེའི་སྐབས་ལ་ནི་སྣང་བ་དཀར་ལམ་པ་ཤར་བ་ལ་དྲན་པ་བྱེད། སྐྱེ་བ་སྔ་མ་ཤར་བ་དྲན་པ་བྱེད། དྲན་པ་བྱས་ཡོང་དུས་ཨ་ནི་གཉིད་ལམ་ད་ང་ཚོ་གཉིད་ལམ་དང་གླང་པོ་ཆེ་ཡོད་ཅེས་གཉིད་ལམ་རེ་བཏང་བ་ཡིན་ན་འོ་ད་དེ་མ་བཏང་བའི་བར་དེ་ལ། བར་དེ་ལ་ཨ་ནི་ཡང་སེམས་པའི་དྭངས་པའི་ཆ་ཅིག་ཤར་དགོས་ཟེར། འོ་དེ་འདྲའི་སྐབས་ལ་ཡང་དེ་ལ་ཡང་སེམས་གཏད་ནས་ཡང་བསྡད་ཐུབ་པ་ཡིན་ན་ཡང་གཉིད་ལམ་གྱི་འོད་གསལ་ཟེར་ཅིག་དེའི་སྐབས་ལ་ད་རྣམ་རྟོག་རགས་པ་མང་པོ་ཞེ་པོ་ཅིག་འགག་འགྲོ་གི་རེད། འགག་འགྲོ་དུས་ཙ་ནས་རྣམ་རྟོག་འགག་པ་དེ་གི་རྐྱེན་བྱས་ནས་དཔེར་ན་ང་ཚོ་མིག་ཤེས་པའི་ཅིག་གི་ཐལ་ལ་ལྟར་མང་པོ་འགོས་བསྡད་རྒྱུ་ཨེ་འདྲས་ལྟ་བ་ཡིན་ན་གསལ་པོ་མཐོང་མ་རེད་བ། ཡང་ཐོབ་དེ་ཆགས་པ་རེད་དང་ར་ཚ་བ་དང་ཐལ་ལ་ཚང་མ་བ་དག་ཚ་ས་ཐོབ་དེ་དང་དེ་ཡང་ག་ད་ཅིག་མང་མང་གཏོང་ཡང་མང་པོ་ཅིག་དང་མཐོང་ཡ་བྱུང་གི་འདུག་བ། དེ་འདྲའི་གོ་སྐབས་སུ་དེ་འདྲའི་ཅིག་རྣམ་རྟོག་པ་འགག་འགྲོ་ཡ་ཡོང་གི་ཟེར་ཡོང་། འདི་སྦྱོང་བརྡར་གང་འདྲ་ཞིག་བ་དེ་གང་ལ། ད་སྦྱོང་བརྡར་ད་ཅིང་ཞུས་ནས་བྱུང་བ་ད་གཉིད་ཁུག་པའི་གནས་སུ་ད་ག་ཟེར་ཅིག་མ་རིག་བདེ་བ་མ་ཡིན་པ་ཅིག་གཉིད་ཁུག་པའི་གནས་སྐབས་སུ་ད་གང་ལྟར་རྨི་ལམ་གྱི་ད་བ་དང་དཀར་ལམ་པ་དམར་ལམ་པ་ཅིག་ནག་ལམ་པ་ཟེར་དུས་ཚང་མ་རིམ་པ་བཞིན་ཅིག་ཤར་དགོས་རེད། དཔེར་ན་ང་ཚོ་ཧབ་ཆི་ཞིག་བརྒྱབ་པའི་སྐབས་ལ་དུས་ཚོད་ཁྱུག་ཙམ་རིང་ཤར་དགོས་ཟེར་བ། དེ་ནས་ཅིག་གཉིད་སྐབས་ལ་དེ་ལས་རིང་ང་ཡོང་དགོས་རེད། དེའི་སྐབས་ལ་ད་གང་ལྟར་ཐོབ་དེ་དྲན་པ་ཐོབ་པ་སོ་སོ་དང་པོ་ནས་ཚང་མ་ཡོང་བསྡད་ཟེར་བ། ད་གཉིད་ཀྱི་རྣལ་འབྱོར་སྐྱོང་མཁན་ཅིག་ཡིན་ན། རྣལ་འབྱོར་སྐྱོང་མཁན་ཅིག་ཡིན་ན་ད་དེ་ཚོ་ཐིམ་རིམ་དེ་ཚོ་སླེབས་ཡོང་གི་རེད་གསུངས་འདུག་ཐིམ་རིམ་དེ་ཚོ་སླེབས་ཡོང་དུས་ཙམ་ཐིམ་རིམ་དེ་ཚོ་ལ་སེམས་པ་གཏད། སེམས་པ་གཏད་ཟེར་དུས་ཧ་གོ་བ་བྱེད། ཧ་གོ་བ་བྱེད་དུས་ད་དཀར་ལམ་པ་ཧ་གོ་རེད། དེའི་རྗེས་ལ་ནི་དམར་ལམ་པ་ཧ་གོ་ཡ་གི་ད་གང་ལྟར་གོ་སྐབས་ཡག་ཡོང་གི་རེད། ར་དང་པོ་ཁོ་རང་ནི་སྣང་མེད་དང་དེ་རྗེས་མ་དེ་ཚོ་རེ་བ་རྒྱག་ཡ་མེད་མཁན་ཅིག་ རྒན་ལགས་ཐུགས་རྗེ་གནང་། ཨ་ནི་བཀའ་སློབ་ཟབ་རྒྱས་གནང་སོང་། དྲི་བ་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡིན། ད་ང་ཚོ་ཉིན་གུང་རྒྱབ་ལོགས་ལ་ཡང་རྒན་ལགས་ཏོག་ཙམ་ཅིག་གསང་སྔགས་སྐོར་ལ་ཡང་ཏོག་ཙམ་ཅིག་གསུང་རོགས་ཞུས་ཡོད། ཨ་ནི་ད་ལྟ་ཉིན་གུང་ཞལ་ལག་ཡིན་ས་རེད།